ཨོ་ལགས་སོ། ད་དེ་ནས་རྒྱ་ཆེ་བའི་རོང་ཟོམ་བརྙན་འཕྲིན་གྱི་གཟིགས་མོ་བ་ཚང་མ་ལ། དེ་ནས་ཐོག་མར་འཚམས་འདྲི་གི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། དེ་དང་མཉམ་དུ་དེ་ནས་ད་དེ་རིང་ཡིན་ན་ང་ཚོ་རོང་ཟོམ་བརྙན་འཕྲིན་གྱི་ནང་ནས་དམིགས་བསལ་གྱི་ཅིག་ལེ་ཚན་ཅིག་ཡང་རྣམ་པ་ཚོ་ལ་མཚམས་སྦྱོར་ཞུ་གི་ཡིན། དེ་རིང་ཡང་ངའི་ལེ་ཚན་འདི་ལ་དམིགས་བསལ་ཞུ་དགོས་པའི་རྒྱུ་མཚན་གཅིག་དེ། ད་ལྟའི་བར་དུ་ཡིན་ན་ད་ཅིག་བརྙན་འཕྲིན་གྱི་ལེ་ཚན་འདིའི་ནང་ལ་དཔལ་ལྡན་རྒྱལ་བ་ཇོ་ནང་པའི་ཕྱོགས་ནས་དེ་ནས་ཅིག་མཁས་པ་དང་སྐྱེས་བུ་དམ་པ་དེ་འདྲ་གདན་འདྲེན་ཞུས་ནས། ད་རྒྱལ་བ་ཇོ་ནང་པའི་ཅིག་བསྟན་པའི་གི་ཅིག་བྱུང་རབས་དང་ལྟ་གྲུབ་ལ་སོགས་པའི་ཕྱོགས་ལ་གླེང་མོལ་བྱེད་ཡག་གི་གོ་སྐབས་དེ་བྱུང་ཡོད་མ་རེད། ཨ་ནི་དེ་རིང་ང་ཚོ་ད་འཕགས་ཡུལ་དེ་ནས་ཇོ་ནང་མ་དགོན་རྟག་བརྟན་ཕུན་ཚོགས་ཆོས་གླིང་གི་དེ་ནས་མཁན་ཟུར་ཀུན་དགའ་མཚམས་སྐྱོང་རིན་པོ་ཆེ་མཆོག་དེ་ནས་མཁན་ཟུར་རིན་པོ་ཆེ་མཆོག་གདན་འདྲེན་ཞུས་ནས། དེ་ནས་ང་ཚོ་གི་མཉམ་དུ་དེ་གི་དེ་ཞིབ་ཅིང་ཕྲ་བའི་སྒོ་ནས་གླེང་མོལ་ཞུ་གི་ཡིན། ནི་རྣམ་པ་ཚང་མོ་དེ་ནང་བཞིན་བྱས་ནས་ཞིབ་ཏུ་གསན་རོགས་ཅིག་ཞུ་གི་ཡོད། ང་རང་འདྲ་བོ་ཡིན་ན་ད་ནམ་རྒྱུན་རོང་ཟོམ་བརྙན་འཕྲིན་འདིའི་ཆེད་དུ་ཡང་དཀའ་ལས་གང་ལ་གང་འཚམ་རྒྱབ་དགོས་པའི་ཁུལ་ཡིན། དེ་རིང་འདྲ་བོ་ཡིན་ན་ཡང་ང་ཚོ་ས་ལ་ད་ལྟ་སྤྲུལ་སྐུ་འཇིགས་མེད་མཁྱེན་བརྩེ་རིན་པོ་ཆེ་སིད་ནི་ལ་ཕེབས་ནས། ད་ཕྱི་དྲོ་ང་ཚོ་གི་ཅིག་དམིགས་བསལ་གྱི་ཅིག་བཀའ་སློབ་དེ་འདྲའི་གི་མཛད་རིམ་གོ་སྒྲིག་བྱས། དེ་ཚང་མ་ཚར་ཅ་ལག་དེ་ཚོ་བསྡུ་གསོག་བརྒྱབ་ནས་སིད་ནི་གི་མཚན་མོ་ཆུ་ཚོད་11་གི་སྟེང་ནས། ཨ་ནི་དེ་གི་འབྲོག་པ་ནང་བཞིན་བྱས་ནས་རྩམ་པ་ཞིག་ཟ་ནས། དེ་ནས་མཁན་རིན་པོ་ཆེ་ལ་དུས་ཚོད་ཀྱི་དེ་གི་བཟོས་པ་ནང་བཞིན་བྱས་ནས་ད་ལྟ་མཚན་མོ་ཆུ་ཚོད་12་ཀྱི་ཐོག་ལ་ལེ་ཚན་འདི་འགོ་འཛུགས་བྱས་ནས་དེ་གི་བརྙན་ལེན་གི་ཡོད། དེ་འདྲ་ཡིན་དུས་ང་ཚོ་གི་དཀའ་ལས་བརྒྱབ་པ་ནང་བཞིན་ཅིག་རྣམ་པ་ཚང་མས་ཀྱང་གདེང་འཇོག་དང་སོ་སོ་གི་ཡང་ཅིག་འདིའི་ནང་ནས་ཅིག་ལག་ཆ་དང་སློབ་སྦྱོང་གང་ཤེས་གི་ཡོད་པ་དེ་དུས་ཐོག་ནས་ཤེས་རོགས་བྱེད་ཟེར་རྒྱུ་དེ་ང་རང་གི་དེ་རིང་དམིགས་བསལ་གྱི་འབོད་སྐུལ་ཞུ་གི་ཡོད། ཐོག་མར་མཁན་ཟུར་རིན་པོ་ཆེ་མཆོག་ལ་བཀྲ་ཤིས་བདེ་ལེགས་ཞུ་གི་ཡོད་ལགས། ཨོ་ལགས་སོ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། དེ་ནས་ད་དེ་རིང་ང་ཚོ་གི་གཙོ་བོ་ཞུ་ཡ་དེ་དཔལ་ལྡན་རྒྱལ་བ་ཇོ་ནང་པ་ཟེར་བ་དེ། ད་རྩ་བའི་ཆ་ནས་ང་རང་ཡིན་ན་ཇོ་ནང་པའི་གཞུང་ལུགས་ལ་སློབ་སྦྱོང་མང་པོ་དེ་འདྲ་སྤྱིར་བཏང་གི་མ་མྱོང་། ད་ཡིན་ན་སྔོན་ཆད་ཅིག་ཐུའུ་བཀྭན་གྲུབ་མཐའ་ལ་སོགས་པའི་ནང་ནས་དེ་ནས་ཇོ་ནང་པའི་སྐོར་གྱི་དེ་གི་ལོ་རྒྱུས་དེ་འདྲ་མང་པོ་བྱུང་ཡོད་པ་དེ་འདྲའི་ཡང་མཇལ་མྱོང་། དེ་ནང་བཞིན་ཅིག་བྱས་ནས་སྔོན་ཆད་དེ་གི་ཇོ་ནང་རྗེ་བཙུན་ཏཱ་ར་ནཱ་ཐ་གི་རྗེ་བཙུན་སྒྲོལ་མའི་འགྲེལ་པ་དེ་ཚོ་ཆུང་ཆུང་ནས་དཔེ་མང་པོ་དང་། དེ་བཞིན་དུ་ནི་ད་རི་ཆོས་ལ་སོགས་པ་དེ་ཚོའི་རིགས་དེ་ཇོ་ནང་གི་གསུང་རབ་གལ་ཆེན་དེ་ཚོ་སྤྱིར་བཏང་གི་གང་ལ་གང་འཚམ་ལྟ་ཀློག་ཞུས་མྱོང་། དེ་ནང་བཞིན་ཅིག་ད་དཔེར་ན་རྗེ་ངག་དབང་ཡོན་ཏན་བཟང་པོ་ལ་སོགས་པ་ཉེ་རབས་ཀྱི་དེ་གི་བླ་མ་སྐྱེས་བུ་དམ་པ་དེ་ཚོ་གི་ཡང་རྣམ་ཐར་དང་ལོ་རྒྱུས་དང་དེ་ཚོ་ཅིག་གོ་བ་ཙམ་དུ་མ་ཟད་སོ་སེམས་ཀྱི་སྟེང་ནས་ཡང་དད་གུས་དང་དེ་འདྲའི་གང་ལ་གང་འཚམ་ཞུ་གི་ཡོད། ད་ཡིན་ན་ཡང་དེ་ཞུས་པ་ཙམ་རེད་མ་གཏོགས་ཡང་དོན་གྱི་ཐོག་ནས་དེ་ལ་ཅིག་དམིགས་བསལ་གྱི་ཅིག་སློབ་སྦྱོང་འདྲ་བོ་དང་དེ་འདྲའི་གང་ཡང་དམིགས་བསལ་གྱི་ཞུས་ཡོད་མ་རེད་ཟེར་ཞུ་གི་ཡོད། དེ་འདྲ་ཡིན་དུས་ད་དེ་རིང་ངས་འདི་ལ་དམིགས་བསལ་གྱི་ཞུ་ཡ་དེ་ཐོག་མར་དེ་ནས་ད་ཅིག་རྗེ་ཡུ་མོ་པ་མི་བསྐྱོད་རྡོ་རྗེ་ནས་བཟུང་སྟེ་ད་རྒྱལ་བ་ཇོ་ནང་པ་ཟེར་བ་ཞིག་ཡོད་རེད་པ་ལགས། དེའི་བྱུང་རབས་དེ་དང་ག་དུས་བྱུང་ཡིན་དེ་ཅིག་གསུང་རོགས། ལགས་སོ། ད་དེ་རིང་ཁམས་པོ་རྫ་ཚེ་རིང་བཀྲ་ཤིས་ཁོང་དང་མཉམ་དུ་དུས་སུ་རོང་ཟོམ་བརྙན་འཕྲིན་ཁང་གི་ནང་ལོགས་ལ་དུས་སུ་རྒྱལ་བ་ཇོ་ནང་བ་དང་འབྲེལ་བའི་བགྲོ་གླེང་དུས་སུ་གོ་སྒྲིག་གནང་བ་དེ་ལ་ནི་གཙོ་སྒྲིག་པ་ཚང་མ་ལ་བཀྲ་ཤིས་བདེ་ལེགས་དང་གསན་གཟིགས་གནང་མཁན་ཚང་མ་ལ་འོ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དེ་ནས་ད་ང་ད་ལྟ་ཁྱེད་ཀྱི་གོང་དུ་གསུངས་པ་ནང་བཞིན། ད་ང་ཚོའི་སྤྱི་ཡོངས་ཀྱི་ཆ་ནས་རྒྱལ་བ་ཇོ་ནང་པ་གི་བྱུང་རིམ་གྱི་རིམ་པ་དེ་རྒྱལ་བ་ཇོ་ནང་པའི་ད་ཆོས་འབྱུང་དེ་ཚོ་དང་ནི་གཞི་བཞག་ནས་དུས་སུ་བྱས་ནས་སྐད་ཆ་བཤད་པ་ཡིན་ན། ཇོ་ནང་པ་གི་ཐོག་མའི་འབྱུང་ཁུངས་དེ། དུས་རབས་12་པའི་ད་ལོ་རབས་93། དེ་འདྲའི་ཅིག་ནས་མར་གནས་ཚུལ་དར་བ་དེ་འདྲའི་ཆགས་ཀྱི་ཡོད་རེད། དེ་གང་ཡིན་ཞུས་པ་ཡིན་ན། ཐོག་མར་ཇོ་ནང་པའི་ཨ་ནི་ཇོ་ནང་གོང་མ་རྣམ་གསུམ་ཟེར་དུས་སུ་ཞུ་གི་ཡོད་རེད། ཇོ་ནང་གོང་མ་རྣམ་གསུམ་དེ་གཅིག་དེ་ཀུན་སྤངས་ཐུགས་རྗེ་བརྩོན་འགྲུས་དང་། དེ་ནས་བྱང་སེམས་རྒྱལ་བ་ཡེ་ཤེས། མཁས་བཙུན་ཡོན་ཏན་རྒྱ་མཚོ་གསུམ་པོ་དེ་ཇོ་ནང་བའི་ཐོག་མའི་བླ་མ་རྣམ་གསུམ་དུ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཐོག་མར་ཀུན་སྤངས་ཐུགས་རྗེ་བརྩོན་འགྲུས་ཁོང་དུས་རབས་12་པའི་ལོ་རབས་93་དེ་འདྲའི་ཅིག་གི་སྐབས་ལ་ཁོང་དགུང་ལོ་56་དེ་འདྲའི་ཅིག་ཆགས་བསྡད་ཡོད་རེད། དེའི་སྐབས་ལ་ཁོང་གིས་དང་པོ་ནི་ཅིག་ད་གསན་བསམ་སློབ་སྦྱོང་དེ་ཚོ་ཚང་མ་དེ་ནི་གྲྭ་སྐོར་དེ་ཚོ་ཚང་མ་ལེགས་པར་གྲུབ་ནས་ནི་སློབ་སྦྱོང་དེ་ཚོ་ཆ་ཚང་དེ་ཚོ་བྱས། དེ་མ་ཟད་ཀྱི་སྟེང་ནས་ཨ་ནི་ཅིག་ངག་གི་ཕྱོགས་ནས་ཡང་སློབ་སྦྱོང་མང་པོ་གནང་ནས། དེའི་ནང་ནས་ཀྱང་དུས་འཁོར་གྱི་ཨ་ནི་ཅིག་སྦྱོར་དྲུག་དང་འབྲེལ་བའི་སྐོར་ལ་ཁོང་གི་མན་ངག་དེ་ཚོ་མང་པོ་དེ་ཚོ་བྱས་ནས་སྦྱངས་ནས། ལྷག་པར་དུ་ཨ་ནི་བོད་གངས་རིའི་ལྗོངས་ན་དུས་འཁོར་གྱི་མན་ངག་དེ་21 22དེ་འདྲའི་མང་དར་ཡོད་རེད། དེའི་ནང་ནས་ཀྱང་ཨ་ནི་ཟུར་བསྡུས་པ་ཡིན་ན་དུས་འཁོར་གྱི་མན་ངག་17དུས་སུ་བྱས་ནས་ཨ་ནི་བརྒྱུད་པ་17དུ་ཅིག་རྩལ་བཏོན་ནས་ཡ་འདྲ་བོ་དེ་འདྲའི་གསུང་གི་ཡོད་རེད། དེ་གི་ཨ་ནི་ཅིག་མན་ངག་17དེ་ཆ་ཚང་བ་དེ་ཀུན་སྤངས་བརྩོན་འགྲུས་ཐུགས་རྗེ་བརྩོན་འགྲུས་ལ་ཆ་ཚང་མངའ་གི་ཡོད་པ་དེ་འདྲའི་ཅིག་རེད་ཤག་དེ་འདྲ་ཡིན་ཙང་ཀུན་སྤངས་ཐུགས་རྗེ་བརྩོན་འགྲུས་དེ་དེའི་སྐབས་ལ་དུས་འཁོར་གྱི་མངའ་བདག་ཆེན་པོ་ཅིག་ཆགས་བསྡད་ཡོད་རེད། དེང་སང་ཡིན་ན་ད་རབ་འགྲོ་ཟེར་ཡ་གི་དུས་འཁོར་གྱི་བརྒྱུད་རིམ་གྱི་ཁྲོད་ནས་ད་གལ་ཆེ་ཤོས་ཀྱི་དབང་ལུང་མན་ངག་ཆ་ཚང་དེ་ད་ཡ་མན་ངག་གི་བརྒྱུད་པ་དེ་ཀུན་སྤངས་ཐུགས་རྗེ་བརྩོན་འགྲུས་ལ་ཡ་གཏུགས་བསྡད་པ་དེ་འདྲ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་ཙང་ཀུན་སྤངས་ཐུགས་རྗེ་བརྩོན་འགྲུས་ཀྱི་སྐབས་དེ་དུས་དེ་འདྲའི་གི་ད་དུས་འཁོར་གྱི་ཨ་ནི་ཉམས་ལེན་པ་ཆེན་པོ་ཅིག་དགུང་ལོ་56གི་སྒང་ལ་ཨ་ནི་ཅིག་ད་ང་ཚོ་གཙང་གི་ཕྱོགས་ལ་ཇོ་མོ་ནགས་མ་རྒྱལ་མོ་གི་གནས་རི། དེ་གནས་རི་ཅིག་ཡོད་རེད། དེ་གི་གནས་རི་དེ་ན་ཇོ་མོ་ནགས་མ་རྒྱལ་མོས་ཀྱང་ཡང་ནས་ཡང་དུ་ཨ་ནི་དུས་སུ་ཀུན་སྤངས་ཐུགས་རྗེ་བརྩོན་འགྲུས་ལ་མཚན་ལམ་གྱི་ཚུལ་དུ་གདན་འདྲེན་ཞུ་བ་དང་། གཉིས་ནས་དེ་ན་བཞུགས་པའི་མཚམས་པ་བ་30ལྷག་ཅིག་དེའི་སྐབས་ལ་རང་རང་གི་ཉམས་ལེན་བྱས་ནས་དེ་འདྲའི་གི་ཉམས་ལེན་བྱེད་ས་གི་གནས་རི་ཅིག་ད་དེའི་སྐབས་ལ་ཆགས་བཞག་འདུག་ཇོ་ནང་རི་ཁྲོད་ཆེན་མོ་ཟེར་ཡ་དེ། དེ་འདྲའི་གི་ཨ་ནི་ཅིག་གནས་རི་དེ་ན་ཀུན་སྤངས་ཐུགས་རྗེ་བརྩོན་འགྲུས་དེ་ཡང་དེའི་གི་མཚམས་པ་བ་30ལྷག་ཅིག་ཡོད་པ་དེ་ཚོ་གིས་ཡང་གདན་འདྲེན་ཞུས། དེ་འདྲའི་ལ་བརྟེན་ནས་ཀུན་སྤངས་ཐུགས་རྗེ་བརྩོན་འགྲུས་དགུང་ལོ་56གི་སྒང་ལ་ཇོ་མོ་ནགས་མ་རྒྱལ་མོའི་གནས་རི་དེ་ན་ཡང་ཅིག་གི་ཕེབས་ནས། གནས་དེ་ནས་ཀུན་སྤངས་ཐུགས་རྗེ་བརྩོན་འགྲུས་ད་ང་ཚོ་ལོ་21གི་བར་ཨ་འདྲའི་ཅིག་ལ་ཨ་ནི་དུས་འཁོར་གྱི་ཉམས་ལེན་དུས་སུ་བྱས་ནས་མན་ངག་17ཁོང་རིགས་མངའ་བ་ཆ་ཚང་དེ་ཨ་ནི་སློབ་མ་ཚོ་མར་ཁྲིད་དུས་སུ་བྱས་གནང་ནས། ད་དེ་འདྲའི་ནང་ནས་མཚམས་རེ་སློབ་མ་ཨ་ནི་ཅིག་600རེ་དུས་ཐོག་གཅིག་ཏུ་ཨ་ནི་དུས་འཁོར་གྱི་སྦྱོར་དྲུག་ལ་སོགས་པའི་མན་ངག་དེ་ཚོ་གནང་མ་ཟད་ཀྱི། ལྷག་པར་དུ་དུས་འཁོར་འགྲེལ་ཆེན་དྲི་མེད་འོད་ལ་སོགས་པའི་སྒང་ནས་ཨ་ནི་ཅིག་དུས་འཁོར་དང་འབྲེལ་བའི་ཉམས་ལེན་དེ་ཚོ་བཤད་ཁྲིད་གནང་། དེ་འདྲའི་བྱེད་དུས་ཚང་མ་ལ་ཀུན་སྤངས་ཐུགས་རྗེ་བརྩོན་འགྲུས་དེ་གནས་དེ་ནས་ཇོ་མོ་ནགས་མ་རྒྱལ་མོའི་གནས་རི་གནས་དེ་ནས་ཨ་ནི་དུས་འཁོར་གྱི་སྦྱོར་དྲུག་དེ་ཉམས་ལེན་གཙོར་འདོན་བྱས་ནས་དུས་སུ་ཅིག་ཉམས་ལེན་བྱས་ནས་ཨ་ནི་སློབ་མ་ཧ་ཅང་མང་པོ་ཆགས་པའི་སྐབས་དེ་ནས། གནས་དེ་ན་གནས་མིང་དེ་ལ་ཇོ་མོ་ནགས་མ་རྒྱལ་མོའི་གནས་རི་ཟེར་གི་ཡོད་པ་ཡིན་ཙང་། གནས་དེ་ནས་སྦྱོར་དྲུག་ཉམས་ལེན་ཤུགས་ཆེན་པོ་གནང་བ་ཡིན་ཙང་། དེ་འདྲའི་གི་བརྒྱུད་པ་དེ་ཉིད་རིམ་གྱིས་མར་རི་གི་ད་གནས་རི་དེ་ནས་མར་རིམ་གྱིས་སློབ་མ་ཚོ་མར་ཆད་ནས་བོད་གངས་རིའི་ལྗོངས་ན་མར་དར་གོ་དུས་སྐབས་ལ་དེའི་གི་བརྒྱུད་པ་དེ་ལ་ཨ་ནི་ཇོ་ནང་པ་ཇོ་ནང་པ་ལབ་ནས་སྦྱོར་དྲུག་གི་ཉམས་ལེན་གྱི་རྒྱུན་འཛིན་གནས་དེ་གི་གནས་མིང་ལ་ཨ་ནི་ཇོ་མོ་ནགས་མ་རྒྱལ་མོ་ཞེས་པའི་གནས་དེ་གི་གནས་མིང་ཆོས་བརྒྱུད་ལ་ཐོགས་ནས་སྐབས་དེ་དུས་དེ་ནས་བཟུང་སྟེ་སྦྱོར་དྲུག་གི་ཉམས་ལེན་བྱེད་མཁན་དེ་ལ་ཇོ་ནང་པ་ཇོ་ནང་པ་ཟེར་དུས་སུ་བྱས་ནས་མར་དར་གོ་བ་དེ་འདྲ་ཅིག་རེད་ཤག་ལགས་སོ། འོ་དེ་འདྲའི་ཞིག་གི་འབྱུང་ཁུངས་དང་པོ་དེ་ཡོང་ས་དེ་དེ་འདྲའི་ཅིག་དེ་ནས་རིམ་གྱིས་མར་ཁོང་རང་གི་དགུང་ལོ་21བར་དུ་དུས་སུ་ཐུགས་འགན་བཞེས། དེའི་ཕྱིས་སུ་ཁོང་གི་སློབ་མ་བྱང་སེམས་རྒྱལ་བ་ཡེ་ཤེས། བྱང་སེམས་རྒྱལ་བ་ཡེ་ཤེས་དེ་ཡང་ཨ་ནི་ཅིག་བཀའ་བརྒྱུད་ཕྱོགས་ཀྱི་ཐོག་མ་ཀརྨ་པཀྵི་གི་སློབ་མ་དུས་སུ་ཡིན་བསྡད་པ། ཁོང་གི་ཚ་བོ་ཡིན་བསྡད་པ། དེ་འདྲའི་ཅིག་ཕྱིས་སུ་ཀུན་སྤངས་ཐུགས་རྗེ་བརྩོན་འགྲུས་སློབ་མ་གི་ཚུལ་དུ་ཡང་གནང་ནས། ཨ་ནི་དེ་འདྲའི་ཅིག་ནས་དེ་ནས་བཟུང་སྟེ་བཀའ་བརྒྱུད་དང་ཇོ་ནང་བར་ཡང་འབྲེལ་བ་ཆགས་ནས། ཨ་ནི་བྱང་སེམས་རྒྱལ་བ་ཡེ་ཤེས་དེ་སྤྱིར་བཏང་གི་ཡ་ཀུན་སྤངས་ཐུགས་རྗེ་བརྩོན་འགྲུས་ཀྱི་སློབ་མ་ཆགས་པའི་སྐབས་ནས་ཨ་ནི་ད་བཀའ་བརྒྱུད་ཕྱོགས་ཀྱི་ཉམས་ལེན་ན་ཆ་ཚང་ཡོད་དེ་ནི། ཕྱིས་སུ་ཀུན་སྤངས་ཐུགས་རྗེ་བརྩོན་འགྲུས་ཀྱི་ཇོ་ནང་གི་དབང་ལུང་མན་ངག་བརྒྱུད་པ་ཆ་ཚང་གནང་ནས། དེ་ནས་བཟུང་སྟེ་བཀའ་བརྒྱུད་དང་ཇོ་ནང་གཉིས་ཀྱི་བར་འབྲེལ་བ་ཐོག་མ་དུས་སུ་བྱས་ནས་ཚུགས། དེ་ནས་བཟུང་སྟེ་བྱང་སེམས་རྒྱལ་བ་ཡེ་ཤེས། བྱང་སེམས་རྒྱལ་བ་ཡེ་ཤེས་ཀྱི་དབང་ལུང་མན་ངག་གི་གདམས་པ་ཆ་ཚང་བུམ་པ་གང་བྱོའི་ཚུལ་དུ་ད་མཁས་བཙུན་ཡོན་ཏན་རྒྱ་མཚོ་ལ་གནང་། དེ་ནས་མཁས་བཙུན་ཡོན་ཏན་རྒྱ་མཚོ་དེ་གིས་གང་ཡོད་པ་མན་ངག་ཆ་ཚང་ཀུན་མཁྱེན་དོལ་པོ་སངས་རྒྱས་ལ་མར་གནང་ནས། དེ་ནས་བཟུང་སྟེ་གདན་རབས་བཞི་པ་ཀུན་མཁྱེན་དོལ་པོ་པ་ཟེར་ཡ་དེ་མཚན་ཉིད་ཡོངས་སུ་གྲགས་བསྡད་པ་གི་གནས་རིམ་དེ་འདྲའི་ཟིག་བསྟན་ནས། དེ་ནས་རིམ་གྱིས་རིམ་གྱིས་མར་ཡོང་ནས་ལོ་རབས་16ད་དུས་རབས་16གི་བར་ན་ནི་ཏཱ་ར་ནཱ་ཐ་15དང་16གི་བར་ནི་རྗེ་བཙུན་ཏཱ་ར་ནཱ་ཐ་ལ་སོགས་པ་བརྒྱུད། དེ་ནས་རིམ་གྱིས་བོད་ཁམས་ཡོངས་སུ་ད་ཇོ་ནང་པ་ཟེར་ཡ་གི་དུས་སུ་ཁྱབ་སོང་བ་གི་བྱུང་རིམ་དེ་བོད་གངས་རིའི་ལྗོངས་པ་སྤྱི་དང་ཡོང་སྟངས་ཀྱི་རིམ་པ་དེ་དེ་འདྲའི་ཅིག་རེད་ཤག་ལ། ལགས་སོ། དེ་ནི་ངས་དེ་ཅིག་དྲི་བ་དྲི་བསམ་སོང་། དེ་གི་ད་ཁྱེད་ཀྱི་ཇོ་མོ་ནགས་རྒྱལ་གཡབ་མོ་ཟེར་ཟེར་ང་ཚོ་གི་ད་ལྟ་མ་དང་དེ་འདྲ་གཏོང་ཡོང་དུས་དེ་ཇོ་མོ་ནགས་རྒྱལ་ཟེར་བའི་མིང་དེ་སྤྱིར་བཏང་གི་སྔོན་ཆད་མང་པོ་ཡོང་གི་འདུག་བ་ལ། དེ་འདྲ་ལགས་སོ་ལགས། ད་ལྟ་དེ་འདྲ་བོ་ཡིན་ན་དེ་གི་ད་ཁོང་ག་བ་ལ་གཏོགས་ཀྱི་ཡོད་རེད་ལགས། ཟེར་གི་ས་ཆ་ག་བ་གི་ཕྱོགས་ལ་ཡོད་རེད་དེ། ཨོ་ད་ལྟ་དེ་གི་ས་ཆ་དེ་ང་ཚོ་གཙང་གི་ཕྱོགས་ལ་གཏོགས་ཀྱི་ཡོད་རེད་ལགས་སོ། གཙང་། གཙང་གི་ཕྱོགས་ལ་དུས་སུ་གཏོགས་ཀྱི་ཡོད་རེད་ལ། ཚོ་གཙང་ལ་ད་ནི་ང་ཚོ་ནི་ཇོ་ནང་སྤྱིར་བཏང་གི་གཙང་གི་དེ་ཕྱོགས་ལ་ནི་ཇོ་མོ་གླང་མའི་རྒྱལ་རོང་གནས་རི་དེ་ན་ནི་ཇོ་ནང་རི་ཁྲོད་ཆེན་མོ་དེ་ཇོ་ནང་དགོན་པ་དེ་བརྒྱབ། དེའི་གི་འདབས་དེ་ལ་ཏཱ་ར་ནཱ་ཐ་གི་ཇོ་ནང་རྟག་བརྟན་དམ་ཆོས་གླིང་ངེས་དོན་དགའ་བའི་ཚལ་ཟེར་དགོན་པ་དེ་ཕྱིས་སུ་ཏཱ་ར་ནཱ་ཐའི་དགོན་པ་བརྒྱབ། དེ་ནས་ཡིན་ན་ལུང་པའི་ཕུག་ལ་ད་ནི་གཙང་གི་དེ་འདི་གི་ཇོ་མོ་གླང་མའི་རྒྱལ་རོང་གནས་རི་དེ་ལུང་པའི་ཕུག་དེ་ལ་ད་ཇོ་ནང་རི་ཁྲོད་ཆེན་མོ་ཟེར་རྒྱག་བསྡད་པ་རེད། དེ་དུས་གཙང་གི་ཕྱོགས་ལ་གཏོགས་ཀྱི་ཡོད་རེད་ལ། ལགས་སོ། དེ་འདྲ་ཡིན་ན་དཔེར་ན་ད་ལྟ་དོལ་པོ་གི་ཕྱོགས་ལ་ཡོད་པའི་ད་དེ་གི་དཔེར་ན་སྐུ་འབུམ་མཐོང་གྲོལ་ཆེན་མོ་ཕལ་ཆེར་ཡོད་ས་གི་ཕྱོགས་གི་དེ་གི་ཕྱོགས་དེ་ཡང་དེ་གི་ཇོ་ནང་པའི་གདན་ས་དང་རྩ་བའི་གདན་ས་ཅིག་རེད། ད་ག་འདྲ་རེད། དེ་ཅིག་གསུང་རོགས་ལ། རེད་རེད། ལགས་སོ། ད་ལྟ་ཇོ་ནང་གི་ཨ་ནི་ཅིག་མཐོང་གྲོལ་ཆེན་མོ་དེ་ཡིན། དེ་སྤྱིར་བཏང་གི་ཨ་ནི་ཅིག་ད་ཀུན་མཁྱེན་དོལ་པོ་སངས་རྒྱས་དེ་ཁོང་རིགས་དོལ་པོ་གི་ཕྱོགས་ནས་ཡིན་ཟིག་གི་ཁོ་ཐོག་མར་ཡིན་ཟིག་གི་འཁྲུངས་ཡ་ཅིག་རེད་ལ། ཁོང་རིགས་གི་དེ་ནས་སྐྱེས་ནས་དེ་ནས་དོལ་པོ་གི་ཕྱོགས་ལ་ཁོང་རིགས་དགུང་ལོ་19་ཙམ་བར་དུ་དོལ་པོ་གི་ཕྱོགས་ནས་ཁོ་སློབ་སྦྱོང་ཅིག་བྱས་ནས། ཐོག་མར་ཀུན་མཁྱེན་དོལ་པོ་པ་ངོས་ནས་ཡིན་ན་ཐོག་མར་ཨ་ནི་སྐྱིར་སྟོང་དགོན་པ་ཟེར་དོལ་པོ་གི་ཕྱོགས་ནས་ས་སྐྱ་གི་སྐྱིར་སྟོང་དགོན་པ་དེའི་ནང་ནས་སློབ་སྦྱོང་བྱས་ནས་ལོ་19་བར་དུ་སྦྱངས། ཕྱིས་སུ་ལོ་21་ནས་མར་འདི་ད་ལྟ་ས་སྐྱ་གི་ཕྱོགས་ལ་མར་ཡོང་། ཨ་ནི་དེ་ནས་སློབ་སྦྱོང་བྱས། དེ་ནས་དགུང་ལོ་31་བར་དུ་ད་ལྟ་ས་སྐྱ་ཕྱོགས་ནས་སློབ་སྦྱོང་བྱས་ནས་དགུང་ལོ་31་གི་སྐབས་ལ་ཡ་ཨ་ནི་ཇོ་ནང་རི་ཁྲོད་ཆེན་མོ་ལ་དུས་སུ་བྱས་ནས་ཡར་ཕེབས་ནས་དེ་འདྲའི་གི་གནང་བཞག་པ་དེ་འདྲ་ཅིག་དེ་འདྲ་ཡིན་ཙང་ང་ཚོ་ནམ་རྒྱུན་གི་ཨ་ནི་ཅིག་དོལ་པོ་གི་ཕྱོགས་ཟེར་དེ་ཀུན་མཁྱེན་དོལ་པོ་སངས་རྒྱས་ནས་ཨ་ནི་ཅིག་དོལ་པོ་དང་དེ་གཉིས་བར་ཕན་ཚུན་གི་མཛའ་བརྩེ་དང་ཟེར་ནས་དང་ཨ་ནི་དེ་འདྲའི་གི་གསལ་བོ་ཆགས་སོང་བ་ཨ་འདྲ་ཅིག་རེད་མ་གཏོགས། སྤྱིར་བཏང་གི་ཇོ་ནང་གི་ད་ནི་མཐོང་གྲོལ་ཆེན་མོ་རྒྱག་ས་དེ་གཙང་རང་གི་ད་ལྟ་ཇོ་ནང་རི་ཁྲོད་ཆེན་མོ་ཟེར་ཡ་དེ་ཇོ་ནང་གི་མ་དགོན་ཐོག་མར་འཛུགས་ས། སྐུ་འབུམ་ཐུགས་རྗེ་བརྩོན་འགྲུས་དགོན་པ་འཛུགས་ས་དེ་ན་ཇོ་ནང་མཐོང་གྲོལ་ཆེན་མོ་དེ་ད་ག་རང་དེ་ན་ཕྱིས་སུ་ཀུན་མཁྱེན་དོལ་པོ་སངས་རྒྱས་ཀྱིས་དེའི་མཐོང་གྲོལ་ཆེན་མོ་དེ་བཞེངས་པ་རེད། ཇོ་ནང་མཐོང་གྲོལ་ཆེན་མོ་དེ་རྒྱུ་མཚན་གང་རེད། ཀུན་མཁྱེན་དོལ་པོ་སངས་རྒྱས་ཀྱི་རྩ་བའི་བླ་མ་དེ་ད་ལྟ་མཁས་བཙུན་ཡོན་ཏན་རྒྱ་མཚོ་ཆགས་དེ། མཁས་བཙུན་ཡོན་ཏན་རྒྱ་མཚོ་ནི་སྐུ་གྲོངས་ནས་དེའི་གི་ད་ང་ཚོའི་སྐུ་གདུང་གི་ཚུལ་དུ་ཇོ་ནང་མཐོང་གྲོལ་ཆེན་མོ་དེ་བཞེངས་པ་འདི་རེད་ཤག་ཨོ་ལགས་སོ་ལགས་སོ། ད་གནས་ཚུལ་མང་པོ་ཞིག་དེ་ང་ཚོ་གི་ནམ་རྒྱུན་ཡིན་ན་དོལ་པོ་སངས་རྒྱས་དང་ཏཱ་ར་ནཱ་ཐ་གཉིས་ཀ་དེ་སྐད་གྲགས་ཆེན་པོ་ཡིན་ཙང་། དེ་གཉིས་ཀ་གི་ལོ་རྒྱུས་ཆ་ཞིག་དེ་མར་ཙང་གཞན་པ་གི་བརྒྱུད་པ་ཞིབ་ཆ་ཕྲ་བ་དེ་ཚོ་ཡང་མང་པོ་ཅིག་དེ་ཡག་པོ་ཅིག་དེ་འདྲའི་གི་སྣང་ལ་མ་ངེས་པ་ཆགས་འགྲོ་གི་ཡོད་རེད། ང་རང་ཡིན་ན་ད་གང་ཡིན། ཡིན་ན་ཡང་ངས་འདི་ནས་ཅིག་ད་ཡུ་མོ་པ་མི་བསྐྱོད་རྡོ་རྗེ་ཟེར་བ་ཞིག་ཡང་དེ་གི་ཇོ་ནང་དང་འབྲེལ་བའི་ཐོག་ནས་ཡོང་གི་འདུག་བ། དེ་མཚམས་ག་འདྲ་ཞིག་ནས་ཡོད་རེད། དེ་དང་འབྲེལ་བ་དེ་ག་འདྲ་རེད། ལགས་སོ། དེ་ང་ཚོས་ད་སྤྱིར་བཏང་གི་ནི་ད་ང་ཞེ་དྲག་ཞེ་དྲག་ཞིབ་ཆེན་པོ་ད་ཤེས་གི་མ་རེད། ཡིན་ན་ཡང་སྤྱི་ཡོངས་ཀྱི་ཆ་ནས་ངས་ཅིག་ཇོ་ནང་གི་ལོ་རྒྱུས་དེ་ཚོ་གི་ནི་ལོ་རྒྱུས་དང་དེ་ཚོ་ཕར་མཇལ་དགོས་དུས་ཚང་མ་ལ། ད་སྤྱིར་བཏང་གི་ནི་ཡུ་མོ་མི་བསྐྱོད་རྡོ་རྗེ་དེ་ཇོ་ནང་གི་ཕྱོགས་ནས་བཤད་པ་ཡིན་ན་ཇོ་ནང་དེ་ལ་ད་བརྒྱུད་པ་གཉིས་ཡོད་རེད། མདོ་ཡི་ཡིན་ཚུལ་གྱི་བརྒྱུད་པ་གཅིག་དང་ནི་སྔགས་ཀྱི་བརྒྱུད་པ་གཉིས་ཡོད་རེད། ད་མདོ་ཡི་བརྒྱུད་པ་དེ་འཁོར་ལོ་ཐ་མའི་བརྒྱུད་འཛིན་གཙོ་བོ་བྱས་ནས་ཡོང་བསྡད་ཀྱི་བརྒྱུད་པ་གཅིག་བྱས། དེ་ནས་སྔགས་ཀྱི་ཕྱོགས་ནས་སྤྱིར་བཏང་སྔགས་བླ་མེད། བླ་མེད་ཀྱི་ནང་ནས་དཔལ་དུས་ཀྱི་འཁོར་ལོའི་ནས་སྦྱོར་བ་ཡན་ལག་དྲུག་གི་བརྒྱུད་པ་དེའི་མར་བརྒྱུད་འཛིན་བྱས་ནས་བརྒྱུད་པ་གཉིས་དེ་དུས་སུ་བྱས་ནས་མར་མདོ་སྔགས་གཉིས་ཀྱི་བརྒྱུད་པ་ཡོང་བསྡད་ཚང་མ་ལ། ཇོ་ནང་ཕྱོགས་ཀྱི་ལོ་རྒྱུས་ཆ་ཚང་གི་ནང་ཕར་ལྟ་དགོས་དུས་ཚང་མ་ལ་ཨ་ནི་ཡུ་མོ་མི་བསྐྱོད་རྡོ་རྗེ་དེ་སྦྱོར་དྲུག་གི་བླ་མའི་བརྒྱུད་པའི་ནང་ལོགས་ལ་གལ་ཆེན་པོ་དུས་སུ་བྱས་ནས་ང་ཚོ་བརྩི་གི་ཡོད་རེད་མ་གཏོགས། སྤྱིར་བཏང་གི་བྱུང་རབས་ཀྱི་ལོ་རྒྱུས་ཀྱི་ཇོ་ནང་གི་བྱུང་རབས་ཀྱི་ལོ་རྒྱུས་ཀྱི་ནང་ནས་ཐོག་མ་ཇོ་ནང་གི་ལོ་རྒྱུས་ཀྱི་ཁྲོད་ན་བརྩི་གི་ཡོད་མ་རེད། དེ་ཡིན་དུས་ཀྱི་ད་ནི་ཀུན་སྤངས་ཐུགས་རྗེ་བརྩོན་འགྲུས་དེ་བརྩིས་བསྡད་པ་དེ་འདྲ་ཆགས་བསྡད་ཡོད་རེད། ལགས་སོ་ལགས་སོ་ལགས། དེ་འདྲ་ཡིན་ན་ད་ལོ་རྒྱུས་ཀྱི་སྤྱིར་བཏང་ད་གདན་རབས་ལྟ་བུའི་གི་ཚུལ་དུ་མ་བརྩིས་པ་ཡིན་ན་གཙོ་བོ་དེ་ད་ཁོང་སུ་གི་བླ་མ་ཆགས་ཀྱི་ཡོད་རེད། དེ་སྦྱོར་དྲུག་གི་ངོས་ནས་ཞུས་ན། ཨ་ལེ། སྦྱོར་དྲུག་གི་ངོས་ནས་བཤད་པ་ཡིན་ན་ད་ང་ཚོ་ད་ལྟ་ཡུ་མོ་མི་བསྐྱོད་རྡོ་རྗེ་དེ་ད་ང་ཚོའི་གི་པའི་སྦྱོར་དྲུག་གི་བླ་མའི་བརྒྱུད་པ་གི་ནང་ནས་ཨ་ནི་གཙོ་བོ་ཅིག་ཆགས་ཀྱི་ཡོད་རེད། ད་ང་ཚོ་ད་ལྟ་སྦྱོར་དྲུག་གི་བླ་མ་བརྒྱུད་པ་དེ་ཕར་བརྩི་ཡོང་དུས་ཚང་མ་ལ་ཨ་ནི་ཅིག་རིམ་གྱིས་ཡར་ཨ་ནི་ཀུན་སྤངས་ཐུགས་རྗེ་བརྩོན་འགྲུས་ནས་ཡར་བརྒྱུད་དུས་ཨ་ནི་ཡུ་མོ་མི་བསྐྱོད་རྡོ་རྗེ་ལ་ཕར་ཨ་ནི་བརྒྱུད་དགོས་པ་གི་གནས་སྟངས་དེ་འདྲ་ཆགས་ཀྱི་ཡོད་རེད། དེའི་སྦྱོར་དྲུག་གི་ཁུངས་དེ་ཕར་དེད་དུས་ཚང་མ་ལ་ཨ་ནི་ཡུ་མོ་མི་བསྐྱོད་རྡོ་རྗེ་ལ་སྦྱོར་དྲུག་ནས་མར་བརྒྱུད་པ་དེ་དུས་སུ་ཅིག་ནས་ཆགས་ཀྱི་ཡོད་རེད་ལ། ལགས་སོ། དེ་ནས་ད་སྤྱིར་བཏང་གི་ཇོ་ནང་ཟེར་ཡོང་དུས་གི་ང་རང་གི་ཡང་ཅིག་ད་ཕལ་ཆེར་རགས་རིམ་གི་གོ་བ་ཡིན་ན་ཕྱོགས་གཉིས་ཀྱི་སྒོ་ནས་ཡང་ཇོ་ནང་ཟེར་བ་དེ་དམིགས་བསལ་ཞིག་ཆགས་འདུག་ད་གང་ཟག་གི་ངོས་ནས་བསམ་བློ་བཏང་ན་ད་ཀུན་མཁྱེན་དོལ་པོ་སངས་རྒྱས་དང་ནི་དེ་ནི་ཀུན་མཁྱེན་ཏཱ་ར་ནཱ་ཐ་གཉིས་ཀ་དེ་ཁོ་ད་དེང་སང་བཤད་སྟངས་ཡིན་ན་ཚབ་མཚོན་རང་བཞིན་གྱི་མི་སྣ་འདྲ་བོ་ཞིག་ཆགས་འདུག་བ། ལོ་རྒྱུས་ཀྱི། རེད་རེད། རེད། དེ་ནས་ད་བཀའ་དང་གདམས་ངག་གི་ངོས་ནས་བསམ་བློ་བཏང་བ་ཡིན་ན་སྔགས་ཀྱི་ཕྱོགས་ནས་དུས་ཀྱི་འཁོར་ལོ་དང་མདོ་ཡི་ཕྱོགས་སུ་ད་ལྟ་ཞུ་བ་ལྟར་དུ་རེད། དེ་གི་ཅིག་བཀའ་ཐ་མ་བདེ་བར་གཤེགས་པའི་སྙིང་པོ་གི་དེ་གི་ད་དེ་གི་དཔེར་ན་ རྒྱུད་བླ་མ་གི་དགོངས་དོན་ལྟར་དུ་དེ་དེའི་གི་རྩ་དོན་བྱས་པའི་དེ་གི་གཞན་སྟོང་གི་ལྟ་གྲུབ་གཉིས་ཀ་ཟེར་འོང་དུས། ད་དེ་གཉིས་ཀ་དེ་ཇོ་ནང་པ་གི་དམིགས་བསལ་གི་ཁོ་རང་ཚབ་མཚོན་རྣམ་པ་འདྲ་བོ་རེད་འདུག་བ། དེ་འདྲ་ཡིན་དུས་གི་ད་ཅིག་ད་རིང་ངས་དྲི་ཡ་དེ་ད་ཅིག་ཡང་རྒྱས་པ་གི་སྒོ་ནས་གསུང་ཐུབ་གི་ཡང་མ་རེད་ལ། ང་ཚོ་གསུང་ཡ་ད་དུས་ཚོད་ད་དེ་འདྲ་ཡང་ཡོད་མ་རེད་དེ། ཡིན་ན་ཡང་དཔེར་ན་ཀུན་མཁྱེན་དོལ་པོ་སངས་རྒྱས་ཀྱི་ད་ཅིག་མཛད་པ་གཙོ་བོ་འདྲ་བོ་དེ་ད་ཅིག་རྩ་ཆེ་ཤོས་འདྲ་བོ་ཅིག་ག་འདྲ་བསྐྱངས་ཡོད་རེད་ཟེར། དཔེར་ན་དོན་ཚན་གཉིས་འདྲ་གསུམ་འདྲ་དེ་འདྲ་ཅིག་གསུང་བ་ཡིན་ན་ག་འདྲ་རེད། དེ་ཞིག་ཞུ་གི་ཡོད། ལགས་སོ། རེད་རེད། ད་ཁྱེད་ཀྱིས་ད་ལྟ་གསུང་བ་ནང་བཞིན་རེད་ཤག་ད་སྤྱིར་བཏང་གི་ང་ཚོས་ནམ་རྒྱུན་གྱི་མདོ་དོན་མཐར་ཐུག་གཞན་སྟོང་དབུ་མ་དང་། རྒྱུད་དོན་མཐར་ཐུག་རྡོ་རྗེ་རྣལ་འབྱོར་གཉིས། ལྟ་སྒོམ་འབྲེལ་བའི་ལམ་གྱི་གནད་བཟུང་ནས། ཆོས་ཀུན་མཐའ་དག་གསལ་བར་བྱེད་པར་ཤོག་ཟེར། ནང་བཞིན་གྱི་སྟེང་ནས་ད་ལྟ་བ་དེ་ད་ལྟ་ང་ཚོ་གཞན་སྟོང་ལབ་ན་རེད། ད་ནི་འཁོར་ལོ་ཐ་མའི་བརྗོད་བྱ་གཙོ་བོ་བདེ་བར་གཤེགས་པའི་སྙིང་པོ་ལབ་ན་དེ་རེད། དེ་ནས་ཡིན་ཙང་གི་གཉིས་པ་དེ་ད་དུས་འཁོར་སྦྱོར་བ་ཡན་ལག་དྲུག་ད་དེ་གཉིས་ཀྱི་རྒྱུན་འཛིན་གཙོ་བོ་དེ་ཆགས་བསྡད་པ་རེད། ད་ཕ་ཕུགས་འདྲ་བོ་བལྟས་པ་ཡིན་ན་ཇོ་ནང་པ་གི་ད་ལྟ་གི་དུས་སུ་ཇོ་ནང་པ་གི་རྒྱུན་འཛིན་བྱས་བསྡད་ཡ་གི་ད་ཕྱོགས་དེ་ཁོ་རང་ཇོ་ནང་པ་ལ་ཅིག་ད་ཅིག་བོད་གངས་རིའི་ལྗོངས་ལབ་ན་རེད། སྤྱིར་བཏང་གི་སྣང་བའི་ཡིན་ཙང་གི་ཆོས་གི་ནང་ལོགས་ནས་ཅིག་རྒྱུན་འཛིན་འདྲ་བོ་ད་ཅིག་ཁོང་རང་ཚོ་ཡང་ཅིག་གལ་ཆེན་པོ་དང་ཅིག་མ་ཉམས་རྒྱུན་འཛིན་འདྲ་བོ་བྱས་ཏེ། གཙོ་བོ་དེ་མདོ་གི་ཕྱོགས་ཀྱི་འཁོར་ལོ་ཐ་མའི་བརྗོད་བྱ་གཙོ་བོ་བདེ་བར་གཤེགས་པའི་སྙིང་པོ་དེ་གཙོ་བོ་རྩལ་འདོན་བྱས་ནས། ད་ལྟ་ཇོ་ནང་གི་ཕྱོགས་ཀྱི་གཞུང་ལུགས་མང་ཆེ་ཤོས་དེ་འབྲེལ་བསྡད་པ་དེ་འདྲ་ཅིག་རེད་ཤག་དེ་ནས་གཉིས་པ་དེ་སྔགས་ཀྱི་ཕྱོགས་ནས་སྦྱོར་བ་ཡན་ལག་དྲུག་དེ་གཙོ་བོ་གཙོར་འདོན་བྱས་ནས། དེ་ཡང་ཅིག་བཤད་སྒྲུབ་ཉམས་གསུམ་གྱི་ཐོག་ནས་ད་ཅིག་རྩལ་འདོན་འདྲ་བོ་བྱས་ནས། དེ་འདྲའི་གི་རྒྱུན་འཛིན་པ་ཅིག་ལ་ཇོ་ནང་པ་ལབ་ནས་དུས་སུ་འཛིན་བསྡད་པ་དེ་འདྲ་ཅིག་རེད་ཤག་དེ་ཡིན་དུས་ཚང་མ་ལ་ད་དེའི་གི་རྒྱུན་འཛིན་པ་གི་ནང་ནས་ཆེས་སྐད་གྲགས་ཆེ་ཤོས་དེ་ཁྱེད་ཀྱིས་གསུངས་པ་ནང་བཞིན་དེ་ཀུན་མཁྱེན་དོལ་པོ་སངས་རྒྱས་དུས་སུ་བྱས་ནས་སྐད་གྲགས་ཆེ་བ་ཡིན་ཙང་། ཇོ་ནང་ཟེར་དུས་ཚང་མ་ལ་ཀུན་མཁྱེན་དོལ་པོ་པ་གི་མཚན་ཉིད་དང་རྗེས་འབྲེལ་ཡོད་བསྡད་པ་དེ་འདྲ་ཞིག་ཆགས་པ་རེད་མ་གཏོགས། ཀུན་མཁྱེན་དོལ་པོ་པའི་སྒང་ལ་ཕྱི་ནང་ད་ལྟ་གོང་དུ་ཞུས་པ་ཀུན་སྤངས་ཐུགས་རྗེ་བརྩོན་འགྲུས་དང་། བྱང་སེམས་རྒྱལ་བ་ཡེ་ཤེས། མཁས་བཙུན་ཡོན་ཏན་རྒྱ་མཚོ་གསུམ་པོ་དེ་གོང་མའི་ནང་ཁོང་རིགས་གདན་རབས་བཞི་པ་འདྲ་བོ་རེད། ད་ཀུན་མཁྱེན་དོལ་པོ་སངས་རྒྱས་ཀྱི་སྐབས་ལ་དེ་འདྲའི་ཅིག་ཆགས་དགོས་པ་དེ་རྒྱུ་མཚན་ག་རེ་རེད་ལབ་པ་ཡིན་ན། ཀུན་མཁྱེན་དོལ་པོ་སངས་རྒྱས་ཀྱི་སྐབས་ལ་ཨ་ནི་ཅིག་ད་ད་ལྟ་གི་ཁྱེད་ཀྱིས་གསུངས་པ་ནང་བཞིན་གྱི་ཨ་ནི་ཅིག་འཁོར་ལོ་ཐ་མའི་བརྗོད་བྱ་གི་གཙོ་བོ་བདེ་བར་གཤེགས་པའི་སྙིང་པོའམ། ཡང་ན་གཞི་བདེ་བར་གཤེགས་པའི་སྙིང་པོ་ཟེར་ནས། ད་གཤིས་ལུགས་ཀྱི་ཡེ་ཤེས་དེ་ཉིད་ད་གཞན་ཀུན་རྫོབ་ཀྱི་སྟོང་པའི་ད་སྟོང་པ་གི་དེ་འདྲའི་གི་ཨ་ནི་གཞན་སྟོང་ཟེར་ཏེ། དེ་འདྲའི་གི་ཨ་ནི་ཅིག་གཤིས་ལུགས་ཀྱི་ཡེ་ཤེས་དེ་ཉིད་གཞན་ཀུན་རྫོབ་ཀྱི་སྟོང་པ་གི་དེ་འདྲའི་གི་སྟོང་ཉིད་ཀྱི་གཞན་སྟོང་ཟེར་ན་རེད། དེ་འདྲའི་གི་ཡེ་ཤེས་གདོད་མའི་ཡིན་ཙང་གི་ཡེ་ཤེས་ཨ་ནི་མ་བཅོས་ལྷུན་གྲུབ་ཀྱི་ཡེ་ཤེས་དེ་ཉིད་བདེ་བར་གཤེགས་པའི་སྙིང་པོ་ལབ་ན། དེ་འདྲའི་དེ་ད་གཙོ་བོ་རྩལ་འདོན་འདྲ་བོ་བྱས་ནས་ཁོང་གི་དཔེ་སྐབས་ལ་དཔེར་ན་ཡིན་ཙང་གི་ཅིག་ཁོང་གི་བཀའ་བསྡུ་བཞི་པ་ཟེར་ཡ་དེ་འདྲའི་རྩོམ་ནས་ཡིན་ཙང་གི་དེའི་སྐབས་ཀྱི་བརྗོད་བྱ་དེ་ཚོ་ཡིན་ཙང་གི་དེ་འདྲའི་རྩོམ་པ་དང་། ལྷག་པར་དུ་ཨ་ནི་ཅིག་རི་ཆོས་ངེས་དོན་རྒྱ་མཚོ་དེ་ཡིན་ཙང་གི་བརྩམས་ནས་བཟུང་སྟེ་མཁས་པ་མང་པོ་གི་དེ་ལ་ཨ་ནི་ཅིག་ད་ཅིག་དེའི་སྐབས་ལ་ཡིན་ཙང་གི་དེ་འདྲའི་གི་རྩོམ་དགོས་དུས་ཚང་མ་ལ་ཨ་ནི་ཅིག་དགག་བཞག་འདྲ་བོ་དེ་འདྲའི་ཡོང་བ་དང་། དེ་དང་འབྲེལ་བའི་སྒང་ནས་ཁོང་གི་དེ་ལ་ཨ་ནི་རིམ་གྱིས་ཡིན་ཙང་གི་ལན་དེ་ཚོ་ཨ་ནི་དེ་འདྲའི་གི་སྐོར་ལ་ཡིན་ཙང་གི་མང་པོ་ཡིན་ཙང་གི་དེ་ཚོ་གཞུང་དེ་ཚོ་བརྩམས་ནས། དེ་ནས་ལྷག་པར་དུ་ཨ་ནི་ཅིག་དཔེར་ན། མངོན་རྟོགས་རྒྱན་དེ་ཡང་མངོན་རྟོགས་རྒྱན་གྱི་འགྲེལ་པ་དེ་ཡང་མདོ་སྦྱར་མ་ཟེར་ནས་ནི་མངོན་རྟོགས་ཕལ་ཆེར་མདོ་ལུགས་མ་ཟེར་ཅིག་གི་དེ་འདྲའི་གི་བརྩམས་ནས། དེ་འདྲའི་གི་བརྩམས་པ་དང་། ལྷག་པར་དུ་ནི་ཅིག་གི་བྱམས་ཆོས་སྡེ་ལྔ་གི་དགོངས་པ་དེ་དུས་སུ་བྱས་ནས་གཅིག་ཏུ་བརྗོད་བྱ་གཅིག་གི་ཚུལ་དུ་ནི་དུས་སུ་བྱས་ནས་བརྩམས་ནས། དེ་འདྲའི་གི་གནས་སྟངས་དེ་ཚོ་ཆགས་དགོས་དུས་ཚང་མ་ལ་ནི་ཅིག་མདོ་ཡི་ཕྱོགས་ཀྱི་ཡིན་ཙང་གི་རྒྱབ་རྟེན་གྱི་ལུང་དང་ད་ཅིག་རིགས་པ་ལ་སོགས་དེ་འདྲའི་གི་བཏང་དགོས་དུས་ནི་དེའི་སྐབས་ལ་ནི་མང་པོ་ཟིག་གི་དོགས་ཉེན་འདྲ་བོ་བཅངས་ནས། ནི་དེ་ནས་རིམ་གྱིས་རིམ་གྱིས་བགྲོ་གླེང་མང་པོ་མཛད་ནས། དེ་ནས་ཐ་མ་ཀུན་མཁྱེན་དོལ་པོ་པ་གིས་ནི་དེ་འདྲའི་གི་བརྒྱུད་པ་རྩོད་པ་སྤེལ་ནས། དེ་ནས་བཟུང་སྟེ་ཀུན་མཁྱེན་དོལ་པོ་པ་ཟེར་དེ་དམིགས་བསལ་གྱི་ཅིག་འཁོར་ལོ་ཐ་མའི་རྒྱུན་འཛིན་པ་གཙོ་བོ་ཟིག་ཡིན་པ་དང་། ནི་ད་ལྟ་གོང་དུ་སྤྱིར་བཏང་གི་ང་ཚོ་ནི་ཅིག་གཞན་སྟོང་པ་གི་རྒྱུན་འཛིན་དེ་ཀུན་མཁྱེན་དོལ་པོ་པ་གཅིག་པོ་ད་མ་རེད། ཡིན་ན་ཡང་ནི་ཅིག་གཞན་སྟོང་པ་གི་ནང་ནས་ནི་རྒྱུན་འཛིན་པ་གི་ནང་ནས་ཡང་རྒྱུན་འཛིན་པ་གཙོ་བོ་འདྲ་བོ་ཅིག་དེ་ཚོ་ཆགས་སོང་བ། དེ་འདྲ་ཅིག་ཆགས་ཡོད་ས་རེད། དེ་ནས་གཉིས་པ་དེ་ནི་ཅིག་སྔགས་ཀྱི་ཕྱོགས་ན་ཡང་ད་ལྷག་པར་དུ་སྔགས་ཀྱི་ཕྱོགས་ནས་ཁོང་གི་ད་ཅིག་འགྲེལ་ཆེན་དྲི་མེད་འོད་དེའི་ཡིན་ཙང་གི་དང་དེ་དེའི་སྒང་ནས་ནི་བཤད་སྒྲུབ་ལ་སོགས་པ་མང་པོ་གནང་ནས། དེ་ལ་ཡིན་ཙང་གི་ནི་མཆན་ལ་སོགས་པ་དུས་སུ་ཕྱོགས་བརྒྱ་རིའི་བཀོད་པ་ལ་སོགས་པ་དེ་ལ་ཡིན་ཙང་གི་ནི་རམ་འདེགས་བྱེད་ཡ་དང་། དེ་འདྲའི་གི་སྟེང་ནས་ནི་ཅིག་ལྷག་པར་དུ་ནི་ཅིག་དུས་འཁོར་སྦྱོར་དྲུག་དེ་གི་ཡིན་ཙང་གི་སྐོར་ནས་ཡིན་ཙང་གི་རྩལ་འདོན་གི་དེ་འདྲའི་གི་ནི་ཅིག་གསུང་དེ་ཚོ་མང་པོ་གནང་། དེ་འདྲ་བྱས་ནས་ནི་ད་ཁོང་གིས་ལྷག་པར་དུ་ནི་ཅིག་ད་རིམ་གྱིས་རིམ་གྱིས་ཡར་དགུང་ལོ་བགྲེས་པའི་སྐབས་ལ་ནི་རྟོགས་པ་དང་ཉམས་ལེན་དེ་ཚོ་ཤུགས་ཆེན་པོ་སོང་ནས། དེ་འདྲའི་གི་སྐབས་ལ་ནི་ཕྱིས་སུ་ནི་ཅིག་ལྷ་ས་གི་ད་ཅིག་ང་ཚོ་ལྷ་སའི་མི་སྣ་ཇོ་ཁང་གི་དེའི་ཅིག་འགྲམ་དུ་སོང་ནས་ནི་ཅིག་ཟླ་བ་6-7་ལ་དུས་འཁོར་གི་དབང་ཆེན་དེ་འདྲའི་མང་པོ་གནང་ནས་ནི་དེ་འདྲའི་བྱས་ནས་ནི་ཆོས་ལུགས་རིས་མེད་ཀྱི་མཚམས་ཅིག་ལ་ཕར་ནི་ཅིག་ཉམས་ལེན་པ་ཆེན་པོ་ཅིག་ལ་བརྩིས་ནས་རིམ་གྱིས་ནི་དོལ་པོ་སངས་རྒྱས་ཟེར་ནས་ནི་ཚང་མས་ཅིག་གདན་འདྲེན་ཞུས་ནས་ནི་ཅིག་ཉམས་ལེན་པ་ཆེན་པོ་ཅིག་དུས་སུ་བྱས་ནས་ནི་བརྩིས་ནས་དེ་ནས་རིམ་གྱིས་རིམ་གྱིས་ཀུན་མཁྱེན་དོལ་པོ་པ་དང་སྤྱིར་བཏང་མཁས་པའི་ཡོན་ཏན་མདོ་སྔགས་གཉིས་ཀྱི་སྒང་ནས་ཡོད། ཕྱིས་སུ་ཡ་ར་དགུང་ལོ་ཡ་འགྲིག་གི་འགྲིག་གི་ཉམས་ལེན་གྱི་ཕྱོགས་ལ་ཧ་ཅང་གི་ཤུགས་ཆེན་པོ་ཡོད་པ་གི་དེ་གི་མི་མང་པོ་ཅིག་གི་ལ་ཡོངས་གྲགས་སོང་ནས་དེ་འདྲའི་གི་ནི་ཀུན་མཁྱེན་དོལ་པོ་པ་དེ་སྐད་གྲགས་ཆེན་པོ་ཆགས་པ་དེ་འདྲའི་ཕྱིས་སུ་རྒྱ་ནག་གི་ཡང་མ་ནི་ཅིག་ཚོ་གི་དབུ་བླ་ཚོ་གདན་འདྲེན་ཞུས་ནས་ཡང་གདན་འདྲེན་ཞུ་བའི་སྐབས་ལ་ཁོང་མ་ཕེབས་པ་དང་ཕྱིས་སུ་ནི་ཕ་མ་ཕེབས་པ་དུས་སུ་ནི་ཞལ་བཞེས་མ་གནང་བ་དང་དེ་འདྲའི་གི་གནས་སྟངས་དེ་ཚོ་ནི་ཆགས་པ་གི་ད་དེ་འདྲའི་ཅིག་དུས་ཚང་མ་ལ་ཁོང་གི་ཆོས་རང་གི་འཇིག་རྟེན་ཆོས་བརྒྱད་དང་བྲལ་བའི་སྒང་ནས་ཅིག་ཉམས་ལེན་བྱས་ནས་དེ་ནས་ཡོངས་གྲགས་ལ་དབུས་གཙང་ཕྱོགས་ལ་ཡོངས་གྲགས་སུ་སོང་ནས། དེ་ནས་རིམ་གྱིས་ཀུན་མཁྱེན་དོལ་པོ་པ་ཟེར་ཡ་དེ་དབུས་གཙང་ཕྱོགས་ནས་སྐད་གྲགས་ཆེན་པོ་དང་ཡང་ཅིག་ཁོ་རང་གི་ཡང་ཅིག་སྐད་གྲགས་ཆེན་པོ་གཅིག་པུ་ཙམ་མ་ཡིན་པར་གསུང་རྩོམ་གྱི་ཆ་ནས་ཡང་མདོ་སྔགས་གཉིས་ཀྱི་སྒང་ལ་ནི་ཅིག་གསུང་རྩོམ་རྒྱ་ཆེན་པོ་ད་ལྟ་ཡིན་ཚེ་པོ་ཏི་13་ཅིག་ཡོད་རེད། དེ་འདྲ་བྱས་ནས་ཧ་ལམ་དེ་འདྲ་ཟིག་གི་སྟེང་ནས་ཀུན་མཁྱེན་དོལ་པོ་པ་ཟེར་ཡ་དེ་ཧ་ལམ་ཅིག་ཇོ་ནང་ཕྱོགས་ནས་གལ་ཆེན་པོ་བརྩི་ཡ་ཡང་ཅིག་སྤྱི་བཏང་གི་བོད་གངས་རིའི་ལྗོངས་སུ་ཡང་ནི་ཅིག་གལ་ཆེན་པོ་འདྲ་བོ་ད་ཅིག་ལྷག་པར་དུ་ནི་སྔགས་ཀྱི་ཉམས་ལེན་གྱི་དེ་འདྲའི་གི་ཐོག་ཐོན་དུས་ཚང་མ་ལ་ནི་ཀུན་མཁྱེན་དོལ་པོ་པ་དེ་གལ་ཆེན་པོ་མང་པོ་ཞིག་གིས་བརྩིས་བསྡད་པ་དེ་དེ་འདྲའི་ཆགས་ཡོད་ས་རེད་བསམ་པ་འདྲ་བོ་འདུག་ལ། ལགས་སོ། ད་ཀུན་མཁྱེན་དོལ་པོ་པ་དེ་ང་གི་བསམ་བློ་བཏང་བ་ཡིན་ན་དཔེར་ན་ང་ཚོ་སྔ་འགྱུར་རྙིང་མ་པ་འདྲ་བོ་ཡིན་ན་ཡང་ད་སྤྱིར་བཏང་གི་སྔོན་ནས་ད་བར་དུ་མཁས་གྲུབ་བསམ་གྱིས་མི་ཁྱབ་པ་ཡོད་རེད་དེ། ཡིན་ན་ཡང་ད་ཅིག་གྲུབ་མཐའ་གི་ཐོག་ནས་ཕར་ཅིག་གནད་བསླངས་ནས། གཏིང་ཚུགས་པ་གི་ཕར་ཅིག་བཤད་དགོས་ཀྱི་ཡོད་ན། རྒྱ་ཆེན་པོ་ཕར་ཅིག་ཡང་ཅིག་གསར་བརྗེ་རྫོགས་གསུམ་གྱི་སྒོ་ནས་ཅིག་བཤད་ཐུབ་དགོས་ཀྱི་ཡོད་ན། ད་དཔེར་ན་འཇམ་མགོན་མི་ཕམ་ཟེར་ཡོང་དེ་ཡང་ཅིག་དམིགས་བསལ་རང་བཞིན་ཅིག་ད་ཆགས་བསྡད་ཡོད་རེད་བ། དཔེ་དེ་འདྲ་བོ་ཞིག་ད་དཔེར་ན་ཇོ་ནང་པ་ཡིན་ན་ཐོག་མ་གི་བླ་མ་བརྒྱུད་པ་ཚང་མ་གི་མན་ངག་གི་བཀའ་སྲོལ་དེ་ཡོད་བསྡད་པ་ཡིན་ན་ཡང་ཡང་དེ་ད་རྒྱ་ཆེན་པོ་གི་ཐོག་ནས་ཕར་ཅིག་དེ་འདྲའི་གྲུབ་མཐའི་ད་དང་ཡིག་འཇོག་བྱེད་དགོས་རེད་བ། དེ་འདྲའི་རང་ཡོད་པའི་ཐོག་དེ་འདི་དཔེ་རྒྱ་ཆེན་པོ་ཞིག་ད་གི་ཁོ་ད་ཤིང་རྟའི་ལམ་སྲོལ་འདྲ་བོ་ཅིག་ཆད་ནས་ད་གི་བཤད་བཞག་པ་དེ། ད་ཤིང་རྟའི་ལམ་སྲོལ་ཞེས་ཟེར་བའི་ཚིག་དེ་བེད་སྤྱོད་དུ་བཏང་གི་ཡོད་མེད་མི་ཤེས་མ་གཏོགས། ད་དེ་ཀུན་མཁྱེན་དོལ་པོ་སངས་རྒྱས་རང་ཆགས་ཀྱི་ཡོད་ས་རེད་བསམ་འདུག་དེ་འདྲ་ཡིན་དུས་ད་དེ་ཀུན་མཁྱེན་དོལ་པོ་སངས་རྒྱས་ཀྱི་རྗེས་ལ་དེ་ནས་གལ་ཆེ་ཤོས་གཅིག་དེ་ཀུན་མཁྱེན་ཏཱ་ར་ནཱ་ཐ་ཡིན་གྱི་ཡོད་རེད། ད་ཏཱ་ར་ནཱ་ཐ་ཁོང་གཉིས་ཀ་དངོས་སུ་བླ་སློབ་ཀྱི་འབྲེལ་བ་དེ་འདྲའི་ད་རེད་མི་འདུག་ཨ། ཡིན་ན་ཡང་དེ་གི་ཅིག་ད་བར་ལ་ཡང་དུས་ཚོད་གང་དང་གང་འཚམ་ཅིག་ཡོད་རེད་དེ། ཡིན་ན་ཡང་དམིགས་བསལ་གྱི་ད་རྒྱུན་འཛིན་མཐར་ཐུག་པ་ཞིག་ཆགས་འདུག་བསམ་གྱི་འདུག་དེ་ཡིན་ན་ད་གཙོ་བོ་ཀུན་མཁྱེན་ཏཱ་ར་ནཱ་ཐ་གི་ད་ལོ་རྒྱུས་ཀྱི་ཐོག་ནས་དཔེར་ན་རྒྱ་གར་ཆོས་འབྱུང་བརྩམས་ཡ་ཟེར་བ་འདྲ་བོ་དང་། ད་དེ་འདྲའི་ཧ་ཅང་ཡང་ཅིག་པའི་རིག་གནས་དང་དེ་འདྲའི་གི་སྒྲ་དང་ད་མང་པོ་གི་ཐོག་ལ་འབྲེལ་བ་ཡོད་པ་དེ་ལས་གཞན་པ་ངས་བཀའ་མོལ་དེ་ག་རེ་དྲི་དགོས་ཟེར་ན། དཔལ་ལྡན་རྒྱལ་བ་ཇོ་ནང་པའི་ལྟ་གྲུབ་དང་མདོ་སྔགས་ཀྱི་གྲུབ་མཐའ་རང་གི་ཐོག་ནས་ཨ་ནི་ཁོང་གི་ཅིག་དེ་གི་གནད་འགག་གཙོ་བོ་འདྲ་བོ་དེ་ག་རེ་གསུངས་ཡོད་རེད། ད་ཅིག་ཁོང་གི་ཅིག་མཚམས་མཚམས་ཀྱི་གཞུང་ག་འདྲ་ག་འདྲ་ཡོད་རེད། ད་ཅིག་ཤོད་ཡོད། ལགས་སོ། ད་ཁྱེད་ཀྱིས་གསུངས་པ་ནང་བཞིན་རེད། ད་སྤྱིར་བཏང་གི་ཨ་ནི་ཇོ་ནང་ཏཱ་ར་ནཱ་ཐ་ལབ་པ་ཡིན་ན་ད་ཅིག་སྤྱི་ཡོངས་ཀྱི་ད་ཐུན་མོང་གི་རིག་གནས་དང་འབྲེལ་བའི་སྒང་ནས་ད་མདོ་སྔགས་ཀྱི་རིག་གནས་ལ་སོགས་པ་ད་གཞུང་ལུགས་ལ་སོགས་མང་པོ་ཞིག་རྩོམ་ནས། ད་ལྟ་ང་ཚོ་ཁོང་གིས་བརྩམས་བཞག་ནས་བརྩམས་ཆོས་དེ་ད་ལྟ་ང་ཚོ་ད་དེབ་གཟུགས་ཡིན་ཡ་ཡིན་ན་ཨ་ནི་པོ་ཏི་45་ཅིག་ཡོད་བསྡད་པ་དེ་འདྲ་ཅིག་ཆགས་བསྡད་ཡོད། ད་ལྟ་དངོས་སུ་ཁོ་དུས་སུ་བཏོན་བསྡད་ཡོད་རེད། དེ་འདྲ་ཡིན་དུས་ཚང་མ་ལ་ད་དེའི་གི་ནང་ནས་ད་ལྟ་ཁྱེད་ཀྱིས་གསུངས་པ་རེད། ད་སྐབས་སུ་བབ་པ་ང་ཚོ་དྲི་བ་དེ་ལ། ཇོ་ནང་གི་ཕྱོགས་ལ་དེ་འདྲའི་གི་གལ་ཆེན་པོ་ཅིག་འཛིན་དགོས་པ་དེ་རྒྱུ་མཚན་ག་རེ་རེད་ལབ་པ་ཡིན་ན། ཀུན་མཁྱེན་འདི་རྗེ་བཙུན་ཏཱ་ར་ནཱ་ཐ་གིས་གཙོ་བོ་དེ་ཀུན་མཁྱེན་དོལ་པོ་སངས་རྒྱས་ཀྱིས་ད་ལྟ་གི་གསུངས་བཞག་ནས་མདོ་དང་སྔགས་ཀྱི་ད་ནི་གཞུང་ལུགས་དེ་ཚོ་ཁོང་གིས་མར་འགྲེལ་བཞག་ནས། དེའི་གི་དེ་ཚོ་ཚང་མ་རྩ་བ་ཟིན་པའི་སྟེང་ནས་གཞུང་ལུགས་མང་པོ་ཅིག་ཁ་གསལ་རུ་བཏང་ནས་རྒྱས་རུ་བཏང་ནས་དུས་སུ་བྱས་ནས་བཞག་ཡོད་རེད། དཔེར་ན་ད་ད་ལྟ་འདི་མདོ་ཡི་ཕྱོགས་ནས་བསམ་བློ་བཏང་བ་ཡིན་ན་ཡང་ཨ་ནི་ཀུན་མཁྱེན་དོལ་པོ་པ་གི་ཨ་ནི་གསུང་དེ་ཚོ་གཞིར་བཞག་བྱས་ནས་ཨ་ནི་དབུ་མ་ཐེག་མཆོག་གི་ཟིན་བྲིས་ཟེར་ནས་དེང་སང་ཇོ་ནང་ཕྱོགས་ཀྱི་འདི་གི་དབུ་མའི་ཕྱོགས་ལ་ལྟ་བ་ཡིན་ན་ད་གཙོ་བོ་གཅིག་ལྟ་ས་དེ་དབུ་མ་ཐེག་མཆོག་དུས་སུ་ཅིག་ཐེག་མཆོག་གི་ཟིན་བྲིས་ཟེར་དེ་ཆགས་ཀྱི་ཡོད་རེད། དེའི་ཡང་རྩ་བ་འདྲ་བོ་ཕར་དེད་པ་ཡིན་ན་ཡང་སྙིང་འདྲ་བོ་དེ་ཕར་དེད་པ་ཡིན་ན་རི་ཆོས་ངེས་དོན་རྒྱ་མཚོ་རང་བྱས་ནས་མ་དེའི་དགོངས་པ་དང་མ་རང་འབྲེལ་བ་དང་། ཨ་ནི་ཀུན་མཁྱེན་དོལ་པོ་སངས་རྒྱས་ཀྱིས་མཛད་པའི་རི་ཆོས་ངེས་དོན་རྒྱ་མཚོ་ལ་ཀུན་མཁྱེན་དོལ་པོ་སངས་རྒྱས་ཀྱིས་མཛད་པའི་བཀའ་བསྡུ་བཞི་པ་ལ་སོགས་པ་དེའི་གི་དགོངས་དོན་དེ་རྩལ་འདོན་བྱས་ནས་མ་གསུང་གི་ཡོད་རེད། ལྷག་པར་དུ་ཀུན་མཁྱེན་དོལ་པོ་སངས་རྒྱས་ཀྱི་དགོངས་པ་ཇི་བཞིན་དུ་མ་ འགྲེལ་ཐུབ་པ་གི་སྟེང་ལ་ཁོང་གི་རྩལ་འདོན་གནང་ནས་དེ་འདྲའི་གི་གཞུང་ལུགས་དུ་བརྩམས་ཡོད་རེད། དེ་བཞིན་དུ་ད་དཔེར་ན་ངག་གི་ཕྱོགས་ནས་བསམ་བློ་བཏང་བ་ཡིན་ན་ཡང་ཨ་ནི་ད་ང་ཚོ་སྦྱོར་དྲུག་གི་ཕྱོགས་ནས་ཡང་ཨ་ནི་ཀུན་མཁྱེན་དོལ་པོ་སངས་རྒྱས་ཀྱིས་ཨ་ནི་ད་ང་ཚོ་དུས་འཁོར་གྱི་སྐོར་ནས་རྩ་བ་དེ་ཚོ་དེ་གཞིར་བཟུང་གི་སྟེང་ནས་ཨ་ནི་ཅིག་ད་དེང་སང་ཇོ་ནང་གི་ད་དུས་འཁོར་སྦྱོར་དྲུག་གི་ཉམས་ལེན་བྱས་པ་ཡིན་ན་དེའི་རྩ་བ་འདྲ་བོ་སློབ་དེབ་འདྲ་བོ་ཟེར་ན་ད་ང་ཚོ་དེང་སང་བཤད་སྟངས་ལ་སློབ་དེབ་འདྲ་བོ་དེ་གཙོ་བོ་དེ་ཨ་ནི་མཐོང་བ་དོན་ལྡན་ཟེར་ཨ་ནི་དུ་གསུང་གི་མཐོང་དོན་ཟེར་གི་མཐོང་དོན་དེ་ཡང་རྩ་བ་ཡར་བཞག་བཞག་ན་ཀུན་མཁྱེན་དོལ་པོ་སངས་རྒྱས་ཀྱིས་གསུངས་བཞག་ནས་སྦྱོར་དྲུག་དང་གི་རྩ་བ་བཅས་ནས་དུ་སུ་ཡོང་གི་ཡོད་རེད། དེ་བཞིན་དུ་བསྐྱེད་རིམ་ད་ལྟ་རྫོགས་རིམ་གྱི་སྐོར་རེད། ད་བསྐྱེད་རིམ་གྱི་སྐོར་ནས་གསུང་ཞུ་བ་ཡིན་ན་ཡང་ཀུན་མཁྱེན་དོལ་པོ་སངས་རྒྱས་ཀྱིས་ད་ནི་བསྐྱེད་རིམ་དུས་འཁོར་གྱི་ནི་བསྐྱེད་རིམ་དེ་ཚོ་དང་ཨ་ནི་འབྲེལ་བའི་སྒང་ནས་ཡང་མ་ཨ་ནི་ཅིག་དཔེར་ན་ཨ་ནི་དུས་འཁོར་གྱི་བསྐྱེད་རིམ་དངོས་གྲུབ་ཉེར་འཚོ་ཟེར་ཡ་འདྲ་བོ་དང་དེ་ནས་ཡིན་ན་ཀུན་མཁྱེན་དོལ་པོ་སངས་རྒྱས་ཀྱིས་ཡང་བརྩམས་བྱུང་ནས་དཔེར་ན་དུས་འཁོར་གྱི་ཨ་ནི་འདོན་ཆ་དེ་ཚོ་ཡིན་ན་ཡང་དེ་དང་ཡིན་ཚུལ་གྱི་འབྲེལ་བའི་སྒང་ནས་ཨ་ནི་དུས་འཁོར་གྱི་ཨ་ནི་ད་ལྟ་ཆོ་ག་ཕྱག་ལེན་སྐོར་ན་ཡང་དུས་འཁོར་ཆེན་མོ་དེ་ད་དེ་འདྲའི་གི་ཨ་ནི་ཅིག་མར་བརྩམས་པ་དང་ད་དེ་འདྲའི་ཅིག་ནས་གང་ལྟར་ཡང་ཨ་ནི་ཅིག་ད་ལྟ་ཁོང་གི་གསུང་གི་ནང་ནས་མདོ་དང་སྔགས་མང་པོ་ཞིག་ད་ཀུན་མཁྱེན་དོལ་པོ་པ་གིས་གསུངས་བཞག་ནས་དེ་ཚོ་ཟེར་རྗེས་རུ་བཏང་བཞག་འདྲ་བོ། དེ་ཚོ་ཟེར་རྩ་བ་བྱས་ནས་ནི་ཟེར་རྗེས་རུ་བཏང་བཞག་པ་དེ་འདྲའི་ཡིན་དུས་ཚང་མ་ལ་དེང་སང་གི་དུས་ཚོད་ལ་ནི་ཇོ་ནང་པའི་གི་ཡང་ཅིག་མདོ་སྔགས་ཚང་མ་གི་ལྷག་པར་དུ་ནི་ཅིག་དུས་འཁོར་སྦྱོར་དྲུག་གི་ཉམས་ལེན་བྱས་པ་ཡིན་ན་ཏཱ་ར་ནཱ་ཐ་གི་ནི་ཅིག་དུས་འཁོར་གི་སྒོམ་རིམ་གི་རིགས་ལ་སོགས་པ་དེ་ཚོ་ཚང་མ་དེ་ཧ་ཅང་གི་དར་ཁྱབ་ཆེན་པོ་འགྲོ་བསྡད་པ་དེ་འདྲའི་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ད་ཇོ་ནང་གི་ཕྱོགས་ནས་དེའི་ཀུན་མཁྱེན་ཏཱ་ར་ནཱ་ཐ་ཟེར་ཡ་དེ་ནི་གལ་ཆེན་པོ་བརྩི་ཡ་དེ་ཆགས་ཀྱི་ཡོད་རེད། དེ་ནི་ཅིག་གཞུང་ལུགས་གཅིག་པུའི་ཆ་ནས་ཡང་མ་ཡིན་པ། ད་ང་ཚོ་ཅིག་སྤྱི་ཚོགས་ཀྱི་ནང་ལོགས་ལ་ཁོ་རང་གི་མི་ཚེ་གི་འདིའི་ནང་ལོགས་ལ་བསྟན་པ་དེའི་ཆེད་དུ་དཀའ་ལས་ཤུགས་ཆེན་པོ་བརྒྱབ་ནས་འགྲོ་བ་དེའི་ཆ་ནས་ཡང་ཁོ་ཡ་མཐོང་ཆེ་རུ་འགྲོ་ཡ་དང་དེ་འདྲའི་ཅིག་ཡོང་གི་ཡོད་ར། དེའི་ནང་ནས་དེ་ད་ཡིན་ན་ཏཱ་ར་ནཱ་ཐ་དེ་གི་དགུང་ལོ་21ནས་བཟུང་སྟེ་རྗེས་མ་ཨ་ནི་སྐུ་མ་གྲོངས་གི་བར་དུ་ཇོ་ནང་གི་ཕྱོགས་ལ་ཐུགས་འགན་བཞེས་ནས་དུས་སུ་ཕྱིན་ནས་བསྡད་ཡོད། དགུང་ལོ་21ནས་ཇོ་ནང་རི་ཁྲོད་ཆེན་མོ་དེ་ལ་ཡོང་ནས་དེའི་གི་མཁན་པོ་ཟིན་བསྡད་ནི་ར། དེ་ནས་དགུང་ལོ་མང་པོ་ལ་དཀའ་ལས་བརྒྱབ་ནས་ཕྱིས་སུ་དགུང་ལོ་41གི་སྒང་ལ་དེའི་གི་རི་འདབས་ལ་ཨ་ནི་ཇོ་ནང་རྟག་བརྟན་དམ་ཆོས་གླིང་ཟེར་ངེས་དོན་དགའ་བའི་ཚལ་ཟེར་ཇོ་ནང་གི་དགོན་པ་བརྒྱབ་ནས་དེ་ནས་བཟུང་སྟེ་ནི་ཁོང་སྐུ་མ་གཤེགས་ཀྱི་བར་དུ་དུས་སུ་ཕྱིན་ནས་ཨ་ནི་དཀའ་ལས་བརྒྱབ་ནས། དུས་སུ་ཕྱིན་ནས་དགུང་ལོ་21ནས་བཟུང་སྟེ་60མ་ཟིན་པ་གི་བར་དེ་འདི་གཅིག་ནས་ད་དཀའ་ལས་བརྒྱབ་ནས་མི་ཚེ་དུས་སུ་ཕྱིན་ནས་བཅའ་བཞག་དེ་འདྲའི་ཅིག་ཡིན་ཙང་ཇོ་ནང་གི་ཕྱོགས་ནས་དཔེ་གལ་ཆེན་པོ་བརྩི་ཡ་དེ་ཕྱོགས་གཅིག་ནས་ཡང་དེའི་གི་ཅིག་བསྟན་པའི་ཁུར་ཆེན་བཞེས་ནས་འགྲོ་བ་ཡིན་ཙང་ད་ཅིག་མདོ་དང་སྔགས་དང་དེའི་གི་གཞུང་ལུགས་དང་ཁོ་རང་གི་ཉམས་ལེན་གཅིག་པོ་མ་ཡིན་པ་མི་ཚེ་གང་བོ་ལ་ཇོ་ནང་གི་བསྟན་དོན་རང་གི་ཆེད་དུ་དཀའ་ལས་བརྒྱབ་ནས་མི་ཚེ་མཐར་སྐྱེལ་བྱེད་ཡ་དེ་འདྲའི་ཐོག་ནས་ཡང་ཇོ་ནང་གི་ཕྱོགས་ལ་མཐོང་ཆེན་པོ་འཛིན་ཡ་འདྲ་ཅིག་ཡོང་གི་འདུག་བསམ་གི་འདུག་ལགས། ལགས་སོ། ད་དེ་ད་ག་རང་རེད། དེ་ནི་དཔེར་ན་ད་ངས་དེ་ཡང་ང་རང་གི་དེ་འདྲ་ཞིག་དྲན་སོང་། དཔེར་ན་ང་རང་འདྲ་བོ་ཡིན་ན་ད་བོད་གངས་རིའི་ལྗོངས་ན་དུས་འཁོར་གྱི་དབང་ཞུ་མ་མྱོང་མཁན་ད་ཕལ་ཆེར་མེད་པ་འདྲ་བོ་ཡོང་གི་ཡོད་རེད། ད་ང་རང་ཡིན་ན་ཐེངས་མང་པོ་ད་སྐྱབས་མགོན་རྒྱལ་བའི་དབང་པོ་ལ་སོགས་པའི་མདུན་ནས་ཞུས་རེད། དེ་ཡིན་ན་བོད་ནང་ནས་ངའི་དུས་འཁོར་དབང་ཆེན་ཐོག་མ་དེ་ཨ་རིའི་མཁན་ཆེན་པདྨ་ཚེ་དབང་གི་མདུན་ནས་ཕལ་ཆེར་ཞུས་རེད། ད་ཁོང་གིས་དེ་གི་དུས་འཁོར་འགྲེལ་ཆེན་རྡོ་རྗེ་ཉི་མའི་སྣང་བ་འཇམ་མགོན་མི་ཕམ་གྱི་གསུང་གི་ཐོག་ནས་ཡང་ཁྲིད་ལུང་ཡང་གནང་རེད། ད་ཚང་མ་ཐོབ་ཡིན། ཡིན་ན་དེའི་སྐབས་སུ་ད་ང་རང་གི་ད་ཕལ་ཆེར་དྲན་སོས་པ་དེ་ནོར་མེད་ན་དེ་ནས་དབང་ཆོག་དེ་དེ་འཇམ་མགོན་མི་ཕམ་རིན་པོ་ཆེ་གི་ད་དེ་ཆོག་ཁྲིགས་ལྟ་བུ་གང་ལ་གང་འཚམ་ཡོད་ས་རེད། དེ་གཞི་རྩ་དེ་ཏཱ་ར་ནཱ་ཐ་གི་དབང་ཆོག་གཞིར་བཟུང་བྱས་ནས་ཡིན་པ་འོ་དེ་འདྲའི་ཅིག་ངས་དྲན་གྱི་འདུག་ར། དེ་འདྲ་ཡིན་དུས་ཏཱ་ར་ནཱ་ཐ་ལ་ད་དུས་འཁོར་གྱི་དབང་ཆོག་དཔེར་ན་འཇམ་མགོན་མི་ཕམ་རིན་པོ་ཆེ་གི་དབང་ཆོག་དེ་ཚོ་དང་དེ་ཚོ་དེ་གཞི་འཛིན་ས་དེ་སྤྱིར་ཇོ་ནང་པ་ཡིན་པ་དེའི་ནང་ནས་ཀྱང་ཕལ་ཆེར་ཀུན་མཁྱེན་ཏཱ་ར་ནཱ་ཐ་གི་གསུང་དེ་ག་རང་གཞིར་བཞག་ཡག་པ་འདྲ་བོ་ཅིག་མཇལ་གྱི་འདུག་གཅིག་ཡིན། དེ་ནས་གཉིས་པ་དེ་དྲི་བ་དངོས་གཞི་དེ་ག་རེ་ཡིན་ཟེར་ན། ད་ཇོ་ནང་ལ་དེ་གི་དེ་རྩལ་འདོན་བྱས་ནས་དེང་སང་བཤད་སྟངས་ཡིན་ན་ཅིག་ཆེད་མཁས་པ་དེ་ག་རེ་རེད། དུས་འཁོར་གྱི་ཆེད་མཁས་པ་ཆགས་ཡོད་རེད། ད་དེ་དུས་འཁོར་གྱི་ཆེད་ལས་པ་ཞིག་ཆགས་ཡོད་རེད། ད་དེ་འདྲ་ཡིན་དུས་དེ་དུས་འཁོར་གྱི་སྙིང་པོ་དེ་ཁོ་སྦྱོར་བ་ཡན་ལག་དྲུག་ཡིན་དུས། ཨ་ནི་སྦྱོར་བ་ཡན་ལག་དྲུག་གི་ཉམས་ལེན་གནའ་ནས་ད་ལྟའི་བར་དུ་དཔེ་ཡག་པོ་ཡོད་པ་དང་། ད་ལྟའི་ཆ་ལ་ཕྱག་བཞེས་དེ་ཡོད་པ་དེ་ལ་ད་བླ་མ་རྣམ་པ་མང་པོ་ནམ་རྒྱུན་དེ་གི་དེ་བསྔགས་བརྗོད་ཡང་མང་པོ་གནང་གི་ཡོད་པ་ངས་དེ་འདྲའི་ཡང་དམིགས་བསལ་གྱི་དེ་གི་དེ་དེ་འདྲའི་ཡང་གོ་མྱོང་། དེ་འདྲ་ཡིན་དུས་ད་ད་རེས་ཀྱི་དྲི་བ་དེ་ག་རེ་ཡིན་ཟེར་ན། ཁྱེད་རྣམ་པའི་གི་ད་ལྟའི་ཅིག་སྦྱོར་དྲུག་གི་ཉམས་ལེན་དེ་ད་ཅིག་གཏིང་ཚུགས་པ་ཞིག་ཡག་པོ་ཡོད་རེད་ཟེར་བ་དེ་ཡོད་སྟངས་འདྲ་བོ་དེ་ག་བརྒྱུད་རིམ་འདྲ་བོ་དེ་གང་ ཅིག་གསུང་རོགས་ལ། ལགས་སོ། ད་དེ་གནས་བབ་འདྲ་བོ་གནས་སྟངས་འདྲ་བོ། ལགས་སོ་ལགས་སོ། རེད་རེད་རེད། ད་ང་ཚོས་སྤྱིར་བཏང་གི་ཆ་ནས་ང་ཚོ་དུས་འཁོར་གི་ཕྱོགས་ལ་ད་ང་ཚོ་དུས་འཁོར་ཕྱི་ནང་གཞན་གསུམ་ཟེར་ནས་དུས་ཚོད་ཞུས་བསྡད་ཡོད་རེད། ཡིན་ན་ཡང་ད་གཙོ་བོ་དེ་ང་ཚོས་དེང་སང་གི་དུས་ཚོད་ལ་ད་དུས་འཁོར་གི་སྦྱོར་དྲུག་ཉམས་ལེན་པ་ཟེར་ནས་དུས་ཚོད་ཅིག་ནས་ཞུས་བསྡད་ཡོད་རེད། དེ་ཡིན་དུས་ཚང་མ་ལ་ད་དུས་འཁོར་གི་སྦྱོར་དྲུག་དེ་སྤྱིར་བཏང་ཡིན་ན་ད་ལྟ་ཁྱེད་ཀྱིས་གསུངས་པ་རེད། ཨ་ནི་ཚང་མ་གིས་ད་དུས་འཁོར་གྱི་དབང་དེ་ཚོ་ཚང་མ་ཡིན་ཙི་གི་ཞུས། དེ་ལ་ཡིན་ཙི་གི་གསན་བསམ་སློབ་སྦྱོང་ཚང་མས་གནང་དགོས། དེ་ཉམས་ལེན་ན་ཡིག་ཅི་རེ་ཡོད་རེད་མོ། རིས་མེད་ཀྱི་ཐོག་ནས་དེ་ཚོ་གནང་གི་ཡོད་རེད། དུས་འཁོར་གྱི་ཕྱོགས་ལ་རེད། ད་ཡིན་ན་ཡང་ད་ཅིག་ཇོ་ནང་དེ་དུས་འཁོར་གྱི་ཕྱོགས་ལ་ཅིག་རྩལ་འདོན་གནང་། ལྷག་པར་དུ་དུས་འཁོར་སྦྱོར་དྲུག་ཡང་གི་ཐོག་ལ་རྩལ་འདོན་བྱེད་ཀྱི་ཡོད་པ་དེ་ད་གཙོ་བོ་དེ་ག་འདྲ་རེད་ལབ་པ་ཡིན་ན། ད་ཇོ་ནང་གི་ཕྱོགས་ལ་ཐོག་མར་ཅིག་ད་ང་ཚོས་བག་ཆགས་འདྲ་བོ་ཅིག་ད་ཅིག་རིམ་གྱིས་བརྒྱུད་ནས་མ་ཅིག་བཞག་སྟངས་ཅིག་འདུག་བ། ཁོ་རང་ལ་ཅིག་གང་ཡིན་ན་ཡང་ད་དེ་ལ་ཅིག་རྒན་རབས་པ་དེ་ཚོ་གིས་ཅིག་གང་ངོ་མ་གི་ཁོ་ལོ་རྒྱུས་ཀྱི་ཁྲོད་ན་དེ་དཔེ་ཤུགས་ཆེན་པོ་དེ་ལ་སློབ་སྦྱོང་འདྲ་བོ་བྱས་ནས་དཔེ་ཉམས་ལེན་འཛིན་ན་སློབ་སྦྱོང་བྱས་དེའི་ཐོག་ལ་དཔེ་རྩལ་འདོན་བྱས་བཞག་ཡིན་ན་དེའི་གི་ཕྱིས་སུ་རྒྱུན་འཛིན་པ་དེ་ཚོ་ཡང་དེའི་ཕྱོགས་ལ་ཧ་ཅང་དགའ་བོ་ཡོད་པ་དེ་འདྲ་ཅིག་རེད་འདུག་བ། ཁོ་ཤེས་ཡོང་གི་དེ་འདྲ་ཡིན་ཙང་ད་དཔེར་ན། ཐོག་མར་ཇོ་ནང་གི་དགོན་པ་ནས་དུས་སུ་རྒྱབ་ས་གི་ད་དཔེར་ན་ཇོ་ནང་རི་ཁྲོད་ཆེན་མོ་འདྲ་བོ་ཅིག་ཡིན་ན་དེ་ལ་ད་ང་ཚོས་དཔེར་ན་ང་ཚོ་བཤད་སྲོལ་ཅིག་འདུག་བ། དཔེ་ཨ་ནི་སྒྲུབ་པ་རྒྱུན་རིང་པོ་གནས་ས་དེ་ད་ང་ཚོ་ཇོ་ནང་རི་ཁྲོད་ཆེན་མོ་རེད། ལོ་མང་ལོ་300་དེ་འདྲའི་གི་སྟེང་ལ་ཅིག་གནས་ཐུབ་ཡ་དེ་འདྲའི་ཆགས་ཡོད་རེད། དེ་བཞིན་དུ་ཨ་ནི་ཅིག་བཤད་སྒྲུབ་གཙོ་བོ་གནས་ས་དེ་གཙང་པོ་ནེ་ཐོག་དགོན་རེད་ཟེར་གི་ད་ཅིག་དེ་འདྲའི་གི་ང་ཚོ་ཡང་བཤད་སྲོལ་ཅིག་ཡོད་རེད། ད་དེའི་ཚང་མ་ལ་ད་དེ་འདྲའི་ཡིན་ཙང་ཇོ་ནང་རི་ཁྲོད་ཆེན་མོ་དེ་ན་ཡང་དུས་འཁོར་གྱི་སྦྱོར་དྲུག་ཉམས་ལེན་བྱས་ནས་དེ་འདྲའི་གི་བརྒྱུད་པ་དེ་རྒྱུན་རིང་པོ་བཟོ་ནས་ཡ་དེའི་བག་ཆགས་དེ་ཤུགས་ཆེ་རུ་ཆེ་རུ་སོང་ན་རིམ་གྱིས་རིམ་གྱིས་དེའི་གི་དབུས་གཙང་གི་ཕྱོགས་ལ་མར་དུས་སུ་བྱས་ནས་ཁྱབ། དེ་ནས་རིམ་གྱིས་མར་ཨ་ནི་ཅིག་མདོ་སྟོད་སྨད་སོགས་ལ་མར་རིམ་གྱིས་དུས་སུ་བྱས་ནས་མར་དར་དགོས་དུས་ཚང་མ་ལ་དེ་ནས་ནི། ཇོ་ནང་ཟིག་གང་ན་ཡོད་ན་དེ་ལ་ཉམས་ལེན་གྱི་རྒྱུན་དུ་ཅིག་ནང་ལོགས་ལ་ཅིག་སྒོམ་རྒྱག་ཡ་དེ་གཙོ་བོ་འདྲ་བོ་བྱེད་ཡ་འདྲ་བོ་གི་སོ་སོ་གི་ཅིག་རྒྱུན་འཛིན་དུ་དེ་གཙོ་བོ་འདྲ་བོ་བྱས་ནས་ཡོང་ང་གི་དེ་གི་བག་ཆགས་ཀྱི་དབང་ནས་ད་ཅིག་དགོན་པ་དེ་གང་བཏབ་བཞག་ན་དང་པོ་དེ་ལ་ཅིག་དགོན་པ་དེ་བཏབ་ནས་བཟུང་དེ་ནས་ལམ་སང་དབང་ལུང་མན་ངག་ནང་ལམ་སང་དུས་འཁོར་གྱི་སྦྱོར་དྲུག་དེ་ཚོ་ཨ་ནི་ཅིག་ཁྲིད་ཡ་དང་དེ་འདྲའི་བྱས་ནས་ཡ་ཅིག་དགོན་པ་གི་མགོ་དེ་ཟིག་ཚུགས་ནས་དེ་འདྲའི་ཟིག་གི་སྐབས་ནས་ནི་ལམ་སང་དབང་ལུང་མན་ངག་ནང་དུས་འཁོར་གྱི་སྦྱོར་དྲུག་གི་གདམས་པ་བཟོ་མ་གནང་ནས་ལམ་སང་དང་པོ་དུས་འཁོར་གྱི་སྦྱོར་དྲུག་ཡ་ལོགས་སུ་མ་ཡ་འདི་ག་ཅིག་ཡ་དེ་དང་པོ་འདྲ་བོ་བྱས་ནས་མགོ་འདྲ་བོ་བཙུགས། དེ་ནས་རིམ་གྱིས་རིམ་གྱིས་ག་ལེ་ཡ་ར་དགོན་པ་དེ་ནར་འདྲ་བོ་སོན་ན་འོ་ཟིག་ཆགས་དུས་ཚང་མ་ལ་དེ་ནས་རིམ་གྱིས་ཅིག་ད་རིག་གནས་ཀྱི་ཕྱོགས་ཡིན་ན་རེད། དེ་ནས་བཤད་པའི་ཕྱོགས་ཡིན་ན་རེད། དེ་ཚོ་ཚང་མ་འཛུགས་ན་དེ་འདྲའི་བྱས་ནས་ཡོང་ཡ་གི་ལུགས་སྲོལ་སྲིད་པ་དར་བསྡད་ཡ་དེ་གཙོ་བོ་དེ་ཅིག་དང་པོ་ནས་མགོ་འདི་དེ་འདྲའི་ཟིག་བརྩམས་དགོས་པ་དེ་ཉམས་ལེན་གྱི་ཕྱོགས་ལ་དེ་ཅིག་དང་པོ་ནས་ཅིག་ཁོ་རང་ཚོ་དོན་གཉེར་ཡོད་པ་དེ་འདྲའི་ཅིག་གནས་སྟངས་འདྲ་བོ་དེ་ཆགས་བསྡད་ཡོད་ས་རེད། དེ་ནས་ལྷག་པར་དུ་ད་ལྟ་གི་དུས་སུ་གལ་ཆེན་པོ་དེ་འདྲའི་ལ་བརྟེན་ནས་ད་ལྟ་ཇོ་ནང་གི་ད་བོད་ན་ཡོད་པའི་དགོན་པ་དེ་ཚོ་ཡིན་ན་རེད། ད་ལྟ་ཕྱི་ལོགས་ཡོད་ན་དེ་ཚོ་ཡིན་ན་རེད། ཚང་མ་གི་ནང་ལོགས་ལ་ད་ལྟ་གི་དུས་ཚོད་ཅིག་གྲྭ་བ་དེའི་ནང་ལོགས་ལ་ཁོ་རང་ད་གྲྭ་བ་ཡིན་ན་རེད། བཙུན་མ་ཡིན་ན་རེད། ད་ཁོ་སྔགས་པ་ཡིན་ན་རེད། དགོན་པ་གང་གི་ནང་ཨ་ཁུར་གི་ཇོ་ནང་དང་འབྲེལ་བ་གི་དེ་འདྲའི་གི་དགོན་པ་དེ་ཡིན་ཕྱིན་ཆད་ནས་དེའི་ནང་ལོགས་ལ་དུས་འཁོར་སྦྱོར་དྲུག་དེ་ལ་ད་ཅིག་དང་པོ་ཡིན་ཚུལ་གི་རྩ་འདོན་འདྲ་བོ་བྱས་ནས་ཆ་ཚང་བསྡད་ནས་ནི་ལོ་གསུམ་གསུམ་ལ་དུས་འཁོར་གི་ཉམས་ལེན། ཨ་ནི་དུས་འཁོར་གྱི་དབང་ལུང་མན་ངག་ཆ་ཚང་གནང་། དེའི་ཕྱིས་སུ་དུས་འཁོར་གྱི་ཨ་ནི་སྔོན་འགྲོ་ཆོས་བདུན་ཟེར་གྱི་འདུག་ཐོག་མར་ཐུན་མོང་གི་སྔོན་འགྲོ་ལྔ་དང་། དེ་ནས་ཐུན་མོང་མ་ཡིན་པའི་སྔོན་འགྲོ་གཉིས། དེ་ནས་ནི་རྫོགས་རིམ་སྦྱོར་བ་ཡན་ལག་དྲུག་ཏུ་ཉམས་ལེན་བྱས་ནས་ལོ་གསུམ་གསུམ་མ་ཉམས་ལེན་བྱེད་ཡ་གི་ལུགས་སྲོལ་དེ་དུས་སུ་ཡོད་རེད། དེ་འདྲ་ཡིན་ན་དེ་ནས་ནི་ཇོ་ནང་གི་ནང་ལོགས་ན་མང་ཆེ་ཤོས་དེ་ད་ཅིག་སྦྱོར་དྲུག་དེ་ལ་མ་བསྡད་ནི་ད་ཧ་ལམ་ད་བརྒྱ་ཆ་གི་ནང་ནས་80་དེ་འདྲའི། 90་དེ་འདྲའི་ཆགས་བསྡད་པ་དེ་འདྲའི་ཅིག་རེད། མ་བསྡད་ནི་མེད་ཡ་འདྲ་བོ་ཅིག་ཆགས་ཀྱི་ཡོད་རེད་བ། ད་ཅིག་གྲྭ་བ་བཙུན་པ་གང་ཡིན་ན་ཡང་དེ་འདྲའི་ཅིག་ཆགས་བསྡད་ཀྱི་འདུག་དེ་འདྲའི་དུས་ཚང་མ་ལ་ད་དེའི་གི་བག་ཆགས་དེ་གི་ཤུགས་ཆེ་ཡ་དང་། དེ་ནས་ད་ལོ་དེ་ཡང་ལོ་གསུམ་གསུམ་མ་དུས་ཚོད་ཅིག་ནས་སྦྱོར་དྲུག་དེ་ལ་བསྡད་དགོས་ཀྱི་ཡོད་རེད། དེ་འདྲའི་ཡིན་དུས་ཚང་མ་ལ་ད་ད་ལྟ་གི་དུས་ཚོད་ཕར་བལྟས་པ་ཡིན་ན། ད་ལྟ་གི་དུས་ཚོད་ཡིན་ན་ཡང་དཔེ་ཅིག་སྟོང་ཕྲག་མང་པོ་ཅིག་དགོན་པ་ཕྱི་ནང་ཚང་མ་བལྟས་ན་སྟོང་ཕྲག་མང་པོ་ཅིག་དུས་གཅིག་ལ་མཚམས་མ་བསྡད་བསྡད་ཡ་གི་གནས་སྟངས་ཅིག་ཆགས་བསྡད་ཀྱི་འདུག་བ། དེ་འདྲའི་གི་མཚམས་མ་བསྡད་བསྡད་ཡ་དེ་ཏོག་ཙམ་ཅིག་གཞན་པ་ལ་ལྟ་བ་ཡིན་ན་ཇོ་ནང་དེ་ཏོག་ཙམ་མང་ང་འདྲ་བོ་ཅིག་ཆགས་བསྡད་པ་འདྲ་བོ་ཅིག་ད་ལྟ་ང་ཚོ་དེ་རིང་རང་ང་ཚོ་ཕར་བརྩིས་པ་ཡིན་ན་ཨ་ནི་སྟོང་ཕྲག་མང་པོ་ཅིག་མཚམས་ལ་ད་ག་རང་དགོན་པ་སོ་སོ་གི་ནང་གི་སྦྱོར་དྲུག་པ་ཚང་མ་བརྩིས་བཞག་ན་སྟོང་ཕྲག་མང་པོ་ཅིག་ད་ལྟ་མཚམས་མ་ཁ་ཐུག་བསྡད་བསྡད་པ་གི་གནས་སྟངས་རེ་ཆགས་ཀྱི་འདུག་བ། དེ་འདྲའི་ཅིག་བྱེད་དུས་ཚང་མ་ལ་ད་དེའི་རྒྱུན་འཛིན་དེ་ཚང་མ་གི་འཛིན་ནས་རིམ་གྱིས་རིམ་གྱིས་རིམ་གྱིས་དེ་ནས་བརྒྱུད་པ་དེ་ཡང་ལོ་གསུམ་ཚར་བའི་རྗེས་ནས་ཡང་ཡར་དེའི་མཚམས་བཞག་ཡང་ཡར་བཞག་ཡར་བཞག་ན་ད་ལྟ་བར་དུ་རྒྱུན་མ་ཆད་པ་དུས་སུ་བྱས་ནས་བསྡད་བསྡད་པ་དེ་ཇོ་ནང་ཕྱོགས་ཕལ་ཆེར་དེ་འདྲའི་གི་རྒྱུན་འཛིན་ཆེ་ཤོས་དེ་མོ་གི་ཐོག་ནས་བསྡད་བསྡད་པ་དེ་ཇོ་ནང་ཕྱོགས་དུས་འཁོར་གྱི་ཕྱོགས་ལ་ཆགས་ཀྱི་ཡོད། ད་དེའི་རྒྱུ་མཚན་གྱིས་དུས་འཁོར་དེ་ རྒྱུན་འཛིན་པ་གཙོ་བོ་རེད་ཟེར། ད་གཙོ་བོ་དེ་ལག་ལེན་རང་གི་ཐོག་བསྡད་བསྡད་ཡག་གི་རྒྱུ་མཚན་གྱིས་གཙོ་བོ་རེད་ཟེར་གོ་འདྲ་ཡིན་ན་བསམ་པ་འདྲ་བོ་ཅིག་དེ་འདྲ་ཅིག་བསམ་གི་འདུག་ལ། ལགས་སོ། ད་དེ་ན་ང་ལ་ཅིག་དྲིས་ལན་དགོས་ཡ་དེ། ད་དེ་སྦྱོར་བ་ཡན་ལག་དྲུག་ཟེར་བ་དེ་མ་གཞི་གྲངས་འདྲེན་ཁོ་རང་ད་སྦྱོར་བ་ཡན་ལག་དྲུག་ཟེར་ན་ག་རེ་ཟེར་ཡང་བསམ་མཁན་མང་པོས་ཅིག་ཤེས་ན་དེ་ཡང་ཅིག་མཁྱེན་མི་མཁྱེན་ཡོང་གི་ཡོད་ཀྱི་རེད། གཅིག་རེད། དེ་ནས་གཉིས་པ་དེ་དེ་ད་ལོ་གསུམ་གི་ནང་ལ་ཉམས་ལེན་བྱེད་དུས་གི་ཡང་ཅིག་དེ་ལ་ཅིག་གོ་རིམ་འདྲ་བོ་ཞིག་དང་ན་ཡང་ཁྲིད་རྐང་ཟེར་ན་འདྲ་འདྲ་ཅིག་ཡོད་རྒྱུ་རེད་བ། ད་དེའི་ནང་ལ་ཡང་ཚང་མ་མར་འདི་ནས་མར་བཤད་ཆོག་ཆོག་ཡིན་གྱི་མ་རེད། ད་ནི་ཡང་ཅིག་སྤྱིར་བཏང་གི་སྐོར་ར་འདི་རྗེས་ལ་འདི་འདི་འདྲ་རེད་ཟེར་བ་འདྲ་བོ་ཞིག་རགས་རིམ་ཅིག་དེ་གི་སྦྱོར་བ་ཡན་ལག་དྲུག་ཟེར་བའི་ཨ་ནི་དེ་གི་ཐ་སྙད་དང་འབྲེལ་བའི་ཐོག་ནས་ཅིག་གསུངས་གནང་རོགས། ད་ལོ་གསུམ་ཕྱོགས་གསུམ་ལ་ག་རེ་བྱས་ནས་གོ་རིམ་འདྲ་བོ་སྔོན་འགྲོ་དངོས་གཞི་གི་རིམ་པ་ག་འདྲ་འགྲོ་གི་ཡོད་རེད་ཟེར་བ་ཅིག་ཡོད་རེད་བ། ད་ དེ་རེད་རེད། ལགས་སོ་ལགས་སོ། ད་དེ་སྤྱི་ཡོངས་ཀྱི་ཆ་ནས་དེ་རེད། ལགས་སོ། ད་ང་ཚོ་ངོ་མ་ད་ཅིག་བོད་ནས་ངོ་མ་ལོ་ད་16 17ནས་དུས་སུ་བྱས་ནས་དུས་འཁོར་སྒྲུབ་ཆོག་ཁྲིད་ལོ་གསུམ་ལ་ད་བླ་མ་བཀའ་དྲིན་ཅན་ཨ་ནི་ཀུན་དགའ་ཐུགས་རྗེ་དཔལ་ཁོང་གི་མདུན་ནས་དུས་སུ་ང་ཚོ་བསྡད་པ་རེད། དེ་ནས་ཕྱིས་སུ་ད་ལོ་20གི་སྐབས་ལ་ད་ང་ཚོ་དཔེ་ཆ་ལྟ་རེད། དཔེ་ཆ་ལོ་15 16ཙམ་ང་ཚོ་ལྟ་བ་རེད་བ་ལ། ཡིན་ནའང་དང་པོ་དེ་ང་ཚོ་ངག་དེ་ཉམས་ལེན་བྱས། ལོ་16ནས་དུ་བ་ནས་འགོ་བཟུང་ནས་ནི་ལོ་གསུམ་ལ་དུས་སུ་བྱས་ནས་དུས་འཁོར་སྦྱོར་དྲུག་ཉམས་ལེན་ཨ་འདྲས་ཅིག་བྱས་པ་རེད། ད་དེ་འདྲས་བྱེད་དུས་ཚང་མ་ལ་ད་སྤྱི་ཡོངས་ཀྱི་གནས་སྟངས་འདྲ་བོ་ཅིག་ལྟ་བ་ཡིན་ན། སྦྱོར་དྲུག་ལ་ལོ་གསུམ་ལ་དུས་སུ་བསྡད་པ་དེ་རེད། ད་ང་ཚོ་རོབ་ཙམ་བྱས་ན་དང་པོ་ལོ་དང་པོའི་ནང་ལོགས་ལ་ད་ཅིག་ཐུན་མོང་གི་སྔོན་འགྲོ་ལྔ་དང་ཐུན་མོང་མ་ཡིན་པའི་སྔོན་འགྲོ་གཉིས་དེ་དུས་སུ་བསྡད་ཀྱི་ཡོད་རེད། ད་ཐུན་མོང་སྔོན་འགྲོ་དེ་ང་ཚོ་སྤྱི་ཡོངས་ཀྱི་ཨ་ནི་ཅིག་ང་ཚོ་ནམ་རྒྱུན་ཙི་གི་ནང་པ་ལ་འཇུག་པའི་སྒོ་སྐྱབས་འགྲོ་ཟེར་ཡ་དང་། ཨ་ནི་ཐེག་པ་ཆེན་པོ་འཇུག་པའི་སྒོ་སེམས་བསྐྱེད་ཟེར་ཡ། ད་ང་ཚོ་ཨ་ནི་རྡོར་སེམས་སྒོམ་བཟླས་དང་། དེ་ནས་བླ་མའི་རྣལ་འབྱོར་དང་། འོ་དུས་སུ་བྱས་ནས་ང་ཚོ་ནམ་རྒྱུན་ཡོང་བསྡད་པ། དེ་འདྲ་ཅིག་རེད་ཤག་དེ་ནས་ད་ཐུན་མོང་མ་ཡིན་པ་གི་སྔོན་འགྲོ་དེ་ང་ཚོ་དུས་འཁོར་གྱི་ལྷན་སྐྱེས་དང་། དུས་འཁོར་གྱི་ད་ལྷན་སྐྱེས་དེ་ན་དུས་འཁོར་གྱི་བསྐྱེད་རིམ་གྱི་སྐོར་རེད། ད་གཙོ་བོ་དེ་དུས་འཁོར་གྱི་བསྐྱེད་རིམ་སྐོར་དུས་སུ་དེ། དེ་ནས་ཐུན་མོང་མ་ཡིན་པ་གཅིག་དེ་དབེན་པ་གསུམ་ཟེར། ད་ལུས་དབེན་ངག་དབེན་སེམས་དབེན་ཟེར་ཡ་གི་དབེན་པ་གསུམ་དེའི་སྒང་ད་སྒོམ་གྱི་ཐོག་མའི་གི་སྦྱང་བརྡར་ཡ་དེ་ཉི་མ་བདུན་བདུན་40གི་ཉི་མ་47། བདུན་བདུན་49ར་ལ། འོ་དེའི་ཚང་མ་ལ་དེའི་ལ་ཙི་གི་ང་ཚོ་རྩལ་འདོན་བྱས་ནས་ད་མུན་ཁུང་རང་གི་ནང་ཐོག་མའི་སྦྱང་བརྡར་དེ་དེའི་ནང་མུན་མཚམས་ཟེར་བ་དེ་རེད་བ། འོ་མཚམས་ད་ང་ཚོ་དཔེར་ན་ཐུན་མོང་གི་སྔོན་འགྲོ་ལྔ་ཚར། ཐུན་མོང་མ་ཡིན་པའི་སྔོན་འགྲོ་བསྐྱེད་རིམ་དུ་ཚར་ནས་ར། དེའི་རྗེས་ཏག་ཏག་དེ་ལ་ལོ་གཉིས་པ་གི་འགོ་མ་ཟིན་པའི་བར་དེ་ལ་དབེན་པ་གསུམ་ཟེར་ཡ་དེ་ལུས་དབེན་ངག་དབེན་སེམས་དབེན་གསུམ་གི་སྟེང་ན་ད་གཙོ་བོ་དེ་ཉི་མ་49ལ། ཨ་ནི་དེ་གཅིག་པོ་དེ་ཨ་ནི་གཅིག་ད་མཚམས་ཁང་མུན་ཁུང་ཟེར་ཡ་གཅིག་ང་ཚོ་ད་ང་ཚོ་དུས་གཅིག་ནས་ཡོད་རེད། དེའི་ཚང་མ་ལ་དེའི་ནང་ལོགས་ལ་སྒོ་གསུམ་ཅན་གཅིག་ཡོད་རེད། ད་དེའི་ནང་ནས་ཨ་ནི་གཅིག་ད་ཡར་མར་འགྲོ་དགོས་ན་ག་འདྲས་བྱེད་དགོས་ན་ཚང་མ་གཅིག་ཨ་ནི་གཅིག་ད་ཁོ་རང་འདི་ཕར་མཐོང་ས་དེ་སྒེའུ་ཁུང་ཟེར་ཡ་དེ་འདི་ཡོད་མ་རེད། ཁོ་གཅིག་མཚམས་ཕར་ཁང་པ་གཉིས་ཀྱི་འཁྲིས་ལ་ཨ་ནི་དེ་ཨེ་ཁུང་འདྲ་འདྲ་གཉིས་ཡོད་རེད། དེ་འདྲས་ཡོད་རེད། ད་དེ་ནང་ནས་དང་པོ་དེ་འདི་ད་དེ་འདྲས་དེ་འདྲས་འདི་ཚང་མ་གསལ་བོ་མེད་རྒྱུ་ན་ཉི་མ་10 15ལ་ཁྱོན་ནས་ནང་གི་མི་ཚོ་ཕར་ཚུར་གཅིག་གཅིག་མཐོང་མི་མཐོང་རེད་ཤག་དེ་སྒོ་བརྒྱབ་བཞག་ན་ཨ་ནི་མཐོང་མི་མཐོང་དུས་ཆགས་ཀྱི་རེད། ཡིན་ན་ཡང་ག་ལེ་ག་ལེ་རིམ་གྱིས་རིམ་གྱིས་བསྡད་དགོས་ན་ནང་ཡང་དེ་གསལ་བོ་འདྲ་བོ་ཆགས་ཀྱི་རེད། ད་དེ་ང་ཚོ་གོམས་གཤིས་འདྲ་བོ་ཡོང་ན་དེ་འདྲའི་བྱས་ནས་དེའི་ནང་ནས་ད་ཉི་མ་49ད་ལྟ་49ལ། ཨ་ནི་དབེན་པ་གསུམ་དེའི་སྒང་རྩལ་འདོན་བྱས་ནས་ད་བླ་མ་གི་དཔེ་མན་ངག་གནང་ནས་ཉི་མ་བདུན་བདུན་ལ་བླ་མ་དང་སློབ་མ་གཉིས་བར་ཐུག་འཕྲད་གཅིག་གིས་གཅིག་གིས་གཅིག་གིས་ཨ་ནི་གཅིག་གནས་སྟངས་ཚོ་ཚང་མ་དང་པོ་ཁྲིད། དེའི་རྗེས་ལ་ཨ་ནི་དེའི་སྒང་ལ་ཉི་མ་49བཞག་དེ་49བཞག་ནི་ཙམ་མ་ཡིན་པར་བདུན་ཕྲག་རེ་རེ་གི་ནང་བླ་མ་དང་སློབ་མ་གཉིས་ཕར་ཐུག་གི་ཐུག་གི་བྱས་ན་ཨ་ནི་དེ་གི་ཨ་ནི་ད་ཉམས་ལེན་དུ་ཉིད་བྱེད་སྟངས་ཚོ་ཚང་མ་ནོར་གི་ཡོད་མེད་དང་དེ་འདྲའི་གི་སྒང་ནས་ཨ་ནི་ཚང་མ་ངོ་སྤྲོད་གནང་ནས། དེ་ནས་དབེན་པ་གསུམ་དེ་དུས་སུ་བསྡད་ཀྱི་རེད། དེ་ཚོ་ཚང་མ་བསྡད་ཚར་སོང་ནས་ད་ང་ཚོ་ནམ་རྒྱུན་ན་ཅིག་རྒྱུད་འདྲ་བོ་བཞེངས་ནས་དེ་འདྲའི་ཟིག་གི་བཏང་ནས་ད་དེའི་རྗེས་ལ་ལོ་གཉིས་པ་ནས་གསུམ་པ་ནས་ད་དུས་འཁོར་སྦྱོར་བ་ཡན་ལག་དྲུག་དེ་གཙོ་བོ་ལོ་གཉིས་པ་དང་གསུམ་པ་གཉིས་ཀྱི་ནང་དེ་བགོ་བཤའ་བརྒྱབ་ནས་དུས་སུ་འགྲོ་གི་ཡོད་རེད། ད་དེ་ང་ཚོ་དམིགས་བསལ་གྱི་སྦྱོར་བ་ཡན་ལག་དྲུག་ཟེར་དུས་ང་ཚོ་དེ་དེ་དྲུག་དེ་ཡིན་ཟེར་གི་ང་ཚོ་ནམ་རྒྱུན་དུས་སུ་བྱས་ནས་འགྲོ་གི་ཡོད་པ་དེ་འདྲའི་ཅིག་རེད་ཤག་ད་དེའི་ནང་ནས་ཨ་ནི་གཙོ་བོ་དེ་ད་དང་པོ་དང་པོ་དེ་ང་ཚོ་སོར་སྡུད་ཀྱི་སྐོར་དེ་དུས་སུ་བྱས་ནས་འགྲོ་གི་ཡོད་རེད། དེ་ནས་ཨ་ནི་གཉིས་པ་དེ་ང་ཚོ་བསམ་གཏན་གྱི་སྐོར། དེ་ནས་དུས་སུ་བྱས་ནས་མར་འགྲོ། དེ་ནས་ང་ཚོ་ད་ང་ཚོ་སྲོག་རྩོལ་གྱི་སྐོར་འདྲ་བོ་རིམ་གྱིས་ང་ཚོ་མར་དུས་སུ་བྱས་ནས་འགྲོ་ཡ་དེ་འདྲས་རེད། དེ་ནས་དེའི་རྗེས་ལ་ང་ཚོ་ཨ་ནི་ཅིག་འཛིན་པ་དེ་ཚོ་མར་འགྲོ། དེའི་གི་སྐོར་ནས་ད་ང་ཚོ་རྩལ་སྦྱང་འདྲ་བོ་མར་ དེ་ཚོ་གནང་གི་རེད། དེ་ནས་ང་ཚོ་རྗེས་དྲན། ཨོ། དེ་འདྲའི་གི་སྐོར་ནས་ད་མ་རིམ་གྱིས་རིམ་གྱིས་དེ་ནས་རྗེས་སུ་ཏིང་ངེ་འཛིན་ལ་སོགས་པ། ད་དེ་འདྲའི་སྒང་ནས་མ་ཆ་ཚང་དེ་འགྲོ་བསྡད་པ། དེ་འདྲའི་ཅིག་ཆགས་ཀྱི་ཡོད་རེད། སྦྱོར་བ་ཡན་ལག་དྲུག་དེ་དེའི་བང་རིམ་བྱས་ནས་འགྲོ་ཡིན་ན་དེ་ལོགས་གཉིས་ཀྱི་ནང་དུ་བྱས་ནས་མ་བགོ་བཤའ་བརྒྱབ་ནས་འགྲོ་གི་རེད། ད་དེའི་ནང་ལོགས་ལ་ང་ཚོ་ཡང་ད་ང་ཚོ་འཕྲུལ་འཁོར་ཟེར་གི་ཡོད་ར། འཕྲུལ་འཁོར་ལབ་ན་དེང་སང་དེ་ནི་སྐད་བཤད་ན་ཡོ་ག་ལབ་གི་འདུག་ཡོ་ག་རེད། ཡོ་ག་ལབ་གི་འདུག་དེའི་ཕྱག་རྒྱ་གི་སྐོར་དེ་ཧ་ཅང་མང་པོ་རེད། ད་དེ་གསང་བ་རང་རེད། གསང་སྔགས་རང་གི་སྟེང་ནས་ནི་དུས་སུ་བྱས་ནས་འགྲོ་གི་ཡོད་རེད། དེ་འདྲའི་ཚང་མ་ལ་ད་དེང་སང་མང་ཕྱི་ལོགས་ལ་ང་ཚོ་ཅིག་ཡོ་ག་གི་རིགས་མང་པོ་ཅིག་འདུག་ཨ། དེ་ཚང་མ་ལ་ད་དེ་ཚོ་དང་འདྲ་བོ་འདྲ་བོ་རེད། ད་དེ་དང་གོ་ནས་ཁོ་རང་ཡང་ཐུན་མོང་མ་ཡིན་པའི་འོ་དེ་ཕྱག་ལེན་ཆ་ཚང་ཅིག་ཡོད་རེད། ད་དེའི་ནང་ནས་ལོ་དང་པོ། ལོ་གཉིས་པ་དང་གསུམ་པ་གཉིས་ཆ་གི་ནང་ལོགས་ལ་དེ་འདྲའི་གི་ཕྱག་རྒྱ་ཧ་ཅང་མང་པོ་རེད། དེའི་ནང་ལོགས་ལ་ནི་ཅིག་འོ་དེ་ཚོ་ཚང་མ་དེ་འགྲོ་དུས་ཚང་མ་ལ་ནི་ཅིག་ཐ་མ་དེ་འདྲའི་ཟིག་གི་སྟེང་ནས་ད་གཙོ་བོ་གཙོ་བོ་དེ་ད་དེ་འདྲ་སྦྱོར་བ་ཡན་ལག་དྲུག་དེ་གཙོ་བོ་བསྒོམས་ནས་དེའི་སྒང་ནས་དུས་ཚོད་ད་ང་ཚོ་ནམ་རྒྱུན་ད་ཟེར་གི་ཡོད་ར། ད་དུས་འཁོར་སྦྱོར་དྲུག་ལ་ཕར་བསྡད་ཚར་བའི་རྗེས་ནས་དེ་ནས་མང་ཆེ་ཤོས་དང་པོ་ཁྲིད་ལུང་ཚང་མ་བླ་མ་གིས་གནང་གི་རེད། ཨ་ནི་དབང་ལུང་མན་ངག་གནང་། དེའི་རྗེས་སུ་ཁྲིད་གནང་། དེའི་རྗེས་སུ་ངོ་སྤྲོད་ཀྱིས་ཆ་ཚང་བྱེད་ཀྱི་རེད། དེ་བྱས་སོང་ན་ཨ་ནི་ད་ལྟ་ཟེར་ཡ་དེ་ཚང་མ་གནང་ན་གནང་གི་གནང་གི་གནང་གི་ཡར་ཡར་ཡོང་ན་ལོ་གཉིས་པ་དང་གསུམ་པ་སྦྱོར་བ་ཡན་ལག་དྲུག་གི་སྐབས་ལ་སླེབས་དུས་ཚང་མ་ལ་སྒོམ་ཆེན་འཕྲེང་བ་རྣམ་དག་ཟེར་ཡ་རེད། དེའི་ཚང་མ་ལ་ཨ་ནི་འཕྲེང་བ་བཟོ་ཡ། ང་ཚོ་ངོ་མ་བཤད་སྟངས་དེ་འདྲ་ཡོད་རེད། སྒོམ་ཆེན་འཕྲེང་བ་རྣམ་དག་ཟེར་དུས་ད་འཕྲེང་བ་བཟོ་ཡ་གནམ་ལ་བཏགས་བཞག་རེད། དེ་ནས་བཟུང་སྟེ་འཕྲེང་བ་ལ་ཕེབས་ཤོག་ཡོད་མ་རེད་ཟེར། ད་ཨ་ནི་རང་སྒོམ་རང་རྒྱག་ནས་ཁོར་གི་སེམས་ཐོག་རང་ལ་ལེན་ན་འགྲོ་བ་མ། དེ་ནས་བཟུང་སྟེ་ནི་དཔེ་ཆ་ལྟ་ཡ་ཡོད་མ་རེད། ཨ་ནི་ཁོ་བླ་མ་གི་ཁོ་རང་མན་ངག་ཆ་ཚང་མ་གནང་བཞག་དེ་གནང་། དེ་ནས་ཁོ་བར་གསེང་དང་དེ་གི་སྐབས་ལ་ཡང་ཁོ་རང་སོང་ནས། དཔེ་ཆ་ལྟ་ཡ་དང་དེ་འདྲའི་བར་སྐབས་བར་སྐབས་ཁོ་ཇ་འཐུང་ཡ་གི་དེ་འདྲའི་གི་དུས་ཚོད་ལ་ཡོད་རེད་མ། ཁོ་ཐུན་ཁང་རང་གི་ནང་སླེབས་སོང་ན་ལོ་གསུམ་པོའི་ཚེ་ལ་དཔེ་ཆ་ལྟ་ཟེར་ཡ་ཅིག་ཡོད་མ་རེད། ཁོ་སྒོམ་རང་རྒྱག་ནས་ཡ་བསྡད་བཞག་དུས་ད་ལུས་རྣམ་སྣང་ཆོས་བདུན་ལ་བསྡད་ན་ར། དེ་ནས་ཁོ་རང་གི་དེའི་སྒོམ་བྱ་དེ་ཐུན་བཞི་ལུས་བཞི་དེ་ཉི་མ་རེ་རེ་གི་ཐུན་བཞི་ལུས་བཞི་དེ་ཆུ་ཚོད་2་2་ཡིན་ན་ཆུ་ཚོད་1་1་ཡིན་ན། འོ་དེ་ཡིན་ཙང་གི་ཐུན་བཞི་བཞི་བཞི་འཛིན་དགོས་གི། ལུས་བཞི་ཐུན་བཞི་ལུས་བཞི་འཛིན་ན་ར། དེ་ནས་དེའི་ཐོག་ནས་ཁིར་ཀ་ལོ་གསུམ་བྱ་རྒྱུ་མ་གཏོགས་གཞན་པ་ཅིག་དཔེ་ཆ་ལྟ་ཡ་དེའི་སྐབས་པ་ཅིག་དཔེ་ཆ་ལྟ་ཡ་འདྲ་བོ་དང་ཨ་ནི་ཅིག་ཅིག་འདོན་ཡ་འདྲ་བོ་དང་དེ་འདྲ་ཡོད་མ་རེད། དེའི་སྒང་ནས་ད་གཙོ་བོ་སྦྱང་བརྡར་འདྲ་བོ་དེ་མོ་ཟིག་གི་ཐོག་ནས་སོང་དུས་ད་ལོ་གསུམ་དུ་མ་ར་སྟོན་དུས་ཚང་མ་ལ་ཅིག་སེམས་དུ་ཙིག་ཟིག་ངོ་མ་ནང་བཞིན་ཅིག་མ་ཡིན་པ་ཙིག་ཅིག་མ་ར་ངོ་མ་རྒོད་པོ་དེ་མོ་ཟིག་མ་ཡིན་པ་རིམ་གྱིས་མ་ར་ཧ་བཞག་པ་དེ་འདྲ་ཅིག་ཡོད་རེད། དེའི་ཉམས་ལེན་གྱི་རྒྱུན་དེ་ང་ད་ང་རང་གི་ཉམས་མྱོང་གི་སྟེང་དེ་ཡིན་ན་ངོ་མ་དེའི་རྒྱུན་དེ་ཡིན་གཅིག་མིན་གཅིག་འཛིན་ནས་འགྲོ་ཐུབ་པ་ཡིན་ན་ད་ཧ་ལས་པ་མི་ཚེའི་ནང་ཡག་པོ་ཆགས་ས་ར་བསམ་པ་གི་དེ་འདྲ་ཡོང་གི་འདུག་ང་ད་སྤྱིར་བཏང་གི་དེའི་རྒྱུན་འཛིན་ཐུབ་ན་དེ་འདྲ་ཅིག་མ་རེད། ད་ཡིན་ན་ཡང་ཡ་མ་འཆམ་བསྡད་ནི་ཟིག་རེད། ཡིན་ན་ཡང་ད་ང་རང་གི་མྱོང་ཚོར་གི་ཐད་དེ་ན་ངོ་མ་ང་དུས་འཁོར་སྦྱོར་དྲུག་ག་བསྡད་ནི་དེ་ཚོ་བསྡད་ཚར་རེ་རྗེས་ནས་དེའི་བཟུང་ནས་དེའི་ཕྱིར་དེའི་ཕྱིས་སུ་སེམས་དུ་ཕྱི་ལོགས་ལ་ཞེ་དྲག་འཁྲུག་ཀ་མ་བཅུག་ག་དེའི་རྒྱུན་དུ་བཟུང་ནས་མི་ཚེའི་ནང་ལོགས་ལ་འགྲོ་ཐུབ་པ་ཡིན་ན་ད་ཧ་ལས་ཡག་གི་མི་ཚེ་ལ་ཅིག་འགྱུར་བ་ཆེན་པོ་བཏང་ཐུབ་པ་དང་སེམས་ལ་ཅིག་སྦྱང་བརྡར་ཆེན་པོ་ཡོང་ཐུབ་ཡ་ཅིག་ཡོད་ས་རེད་བསམ་པ་གི་ཚོར་སྣང་དེ་འདྲ་ཡོད། ད་གཞན་པ་དེ་འདྲ་གི་ཉམས་ལེན་པ་ཆེན་པོ་མང་པོ་ཆགས་སོང་ནས་ང་ཚོས་ང་ནི་ཅིག་འཛིན་གྲྭ་གཅིག་པ་ལབ་ན་ང་ཚོ་མིན་ན་ཆོས་ཚན་གཅིག་པ་ལབ་གི་རེད། འདི་གི་ནང་ལོགས་ལ་ཉམས་ལེན་པ་ཆེན་པོ་ཆགས་སོང་ནས་ད་དེ་འདྲ་མང་པོ་ཡོད་རེད། དེ་མ་ཟད་གི་མི་ཚེ་གང་བོ་ལ་དུས་འཁོར་སྦྱོར་དྲུག་ཚར། དེང་སང་བོད་ནང་ལོགས་ལ་དུས་འཁོར་སྦྱོར་དྲུག་ལ་བསྡད་ཚར་ཡིན། དུས་འཁོར་སྦྱོར་དྲུག་ཚར་12་བསྡད་བཞག་དེ་ནི་ཨ་ནི་དེ་འདྲ་ཡ་མང་པོ་ཡོད་རེད། ཨ་ནི་དུས་འཁོར་སྦྱོར་དྲུག་ཚར་གཅིག་བསྡད་ཡ་དེ་སྦྱང་བརྡར་ཡིན་ཟེར་གི་རེད། སེམས་སྦྱང་ད་ང་ཚོ་སྦྱོར་དྲུག་གི་སྦྱང་བརྡར་ཡིན་ཟེར། དེ་ནས་ནི་གཉིས་པ་གསུམ་པ་སྦྱོར་ཚིག་12་བསྡད་བཞག་ན་མང་བོ་འདུག་དེང་སང་གི་ཕྱོགས་ལ་ཨ་ནི་དེ་ནས་གྲངས་ཀ་རྒྱག་ཡ་མང་པོ་འདུག་དེ་ནས་12་བསྡད་བཞག་ཙམ་མ་ཡིན་ཐ་མ་ཨ་ནི་ཉམས་ལེན་བྱས་ནས་རི་ཁྲོད་ད་ཡར་བ་ཆགས་ནས་དེ་འདྲ་ད་བོད་ནང་ལ་ད་དཔེ་མང་པོ་འདུག་དེ་འདྲ་ང་ཚོ་དཔེར་ན་བལ་ཡུལ་ར་ཡི་ཚོ་ང་བལ་ཡུལ་ན་ར་ང་ཚོ་ཇོ་ནང་གི་ངོ་མ་སྦྱོར་དྲུག་བསྡད་བཞག་ནས་ད་ལྟ་རི་ཁྲོད་ད་བོ་བསྡད་ནས་དེ་འདྲའི་གི་གསུམ་ད་ལྟ་ཡོད་དེ་བར་ཁོ་ཚོ་མི་ཚེ་གང་ཉམས་ལེན་བྱས་ནས་དེ་བསྡད་ནས། དེ་འདྲའི་བལ་ཡུལ་གྱི་ཕྱོགས་ལ་དེ་འདྲའི་གི་ཡང་ལེ་ཤོད་དང་ད་དེ་འདྲའི་གི་སྒང་ལ་ཡ་དེ་རི་དེ་ཚོ་སྒང་ལ་དེ་བསྡད་ནས་དེ་འདྲའི་འདུག་ད་ལྟ་གི་ངོ་མ་བོད་ནང་ནས་ཉམས་ལེན་བཞག་ནས་ད་ལྟ་དུས་སུ་ཡར་ཡོང་ནས་དེ་ནས་ནི་ཉམས་ལེན་གྱི་ཕྱོགས་ལ་མི་ཚེ་བཅའ་དགོས་ནས་དེ་འདྲའི་འདུག་ད་བོད་ནང་ད་དེ་འདྲའི་མང་པོ་འདུག་དེའི་དུས་ཚང་མ་ལ་མི་ཚེ་གང་ཉམས་ལེན་དེ་དེ་ལ་ཚེ་མཚམས་པ་ཟེར་ད་ང་ཚོ་ནི་ཞབས་གྲལ་བ་ཟེར་ཡ་གི་དེ་འདྲའི་གི་མྱིང་ཡོད་རེད། ཁོ་རང་ཚོ་ད་དུས་འཁོར་སྦྱོར་དྲུག་དེ་ང་ཚོ་ཅིག་དགོན་པ་གི་ནང་བསྡད་ན་ར་ཨ་ནི་མི་ཚེ་དེ་དགོན་པ་གི་ནང་ནས་ད་ནི་བཟུང་སྟེ་ང་ཚེ་མཚམས་པ་ཡིན་ཟེར་བཞག་དུས་ང་ཚོའི་དགོན་པ་འདྲ་ངོ་མ་སེ་དགོན་པ་ཟེར་གྱི་དེང་སང་ཡོད་རེད། དེ་སེ་དགོན་པ་ནང་ནས་ཚོ་ཚེ་མཚམས་པ་བསྡད་བཞག་ནི་ནང་ལོགས་ལ་མང་བོ་འདུག་དེ་ཚོའི་ནང་ལོགས་ནས་ཚེ་མཚམས་པ་འདུག་ནས་དེ་ཚོ་ཚང་མ་ཚེ་མཚམས་པ་འདུག་གི་ཡིན་ཟེར་ཚར་བའི་རྗེས་ནས་ད་ཁྱོད་ལོ་40་ཐོན་དུས་ན་དེ་ནས་བཟོ་སྟེ་ང་ཚེ་མཚམས་པ་འདུག་གི་ཡིན་ཡང་མ་ཤི་བར་དུ་དགོས་ཆོག་གི་ཡོད་མ་རེད། དེ་ལ་དགོན་པ་གི་ནི་ཅིག་ཆ་ཚང་ཆོག་མཆན་འདྲ་བོ་སྤྲད་ནས་དེ་བཞག་དུས་དེ་ནས་བཟུང་སྟེ་ནི་ཁིར་གི་དགོན་པ་གི་སྒྲིག་གཞིའི་འོག་གནས་དགོས་མ་རེད། དེ་དགོན་ཁིར་གི་སྒར་ནང་རང་བྱས་ནས་ཁིར་གི་གྲྭ་ཤག་ག་མི་ཚེ་བཅའ་དགོས་ནས་ད་དེ་ཉམས་ལེན་བྱེད་དགོས། དེ་ཚོ་ལ་ང་ཚོ་ཚེ་མཚམས་པ་ཟེར་གི་འདུག་དེ་ནས་དགོན་པའི་ཕྱི་ལོགས་ལ་དགོན་པ་ཞུས་ནས་འོ་ནས་རི་སྒང་ལ་ཡར་བོད་ལྗོངས་ཅན་པོ་ལ་ཞབས་གྲལ་བ་ཟེར་གི་འདུག་དེ་མོ་གི་ནི་ཉམས་ལེན་པ་ད་ལྟ་གི་དུས་ཚོད་ཧ་ལས་པ་མང་བོ་ད་ལྟ་གྲངས་ཀ་རྒྱག་རྒྱུ་ཡོད་ནི། དེ་མོ་གི་མང་ཡག་གི་ད་དེ་མོ་གི་ཕྱོགས་རེད་ཤག་ད་དུས་འཁོར་སྦྱོར་དྲུག་གི་ཕྱོགས་ད། ལགས་སོ། དེ་ནས་ད་དཔེར་ན་ང་ཚོ་ཇོ་ནང་གི་འདི་རེད། དཔེར་ན་གྲྭ་པ་དེ་འདྲ་ལ་གཤིན་ཕབ་ཡ་དང་དེ་འདྲའི་ཡང་མང་པོ་བྱས་སོང་། ད་གཤིན་ཕབ་ཡ་གི་སྐོར་དེ་སྤྱིར་བཏང་གི་དུས་འཁོར་གི་འདི་དབང་ལེའུ་དང་འདི་སོགས་གི་ནང་ལ་མང་པོ་གསུང་གི་འདུག་བ། དེ་འདྲའི། ལགས་སོ། དེ་ནས་དེའི་རྗེས་ལ་ཡང་ཅིག་རྟགས་སྟོང་གཟུགས་དང་རྟགས་བཅུ་ཟེར་བ་དང་ཡང་དེ་འདྲའི་གི་ཅིག་གྲོལ་རྟགས་ཀྱི་ཉམས་ལེན་ད་དེ་འདྲའི་དངོས་གནས་གི་ཅིག་རང་དབང་མེད་པར་ཡོང་ཡོང་ཟེར་བ། གནད་བསྒོམས་ན་ཟླ་བ་དྲུག་གིས་གྲོལ་ཟེར་གི་འདུག་བ། དེ་བླ་མེད་ཀྱི་དངོས་གནས་ཟླ་བ་དྲུག་ཙམ་གྲོལ་གི་ཡོད་ན་ད་ཅིག་དེ་འདྲའི་གི་ལོ་ནས་ལོ་བསྟུད་མར་དེ་འདྲའི་གཞི་གཅིག་རང་གི་ཐོག་ལ་བསྙེན་པའི་གྲངས་ཀ་བསགས་པ་ཙམ་མ་ཡིན་པར་ཁྱད་པར་དུ་ང་ཚོ་དེ་སྨོན་ལམ་ལོ་ཆེན་གྱི་བསྙེན་ཡིག་དེ་འདྲའི་ནང་དེ་འདྲའི་གསུང་གི་རེད། ད་ཅིག་སྒོམ་ག་རེ་ཟེར་དེ་ཚིག་དེ་ངས་དེ་དྲན་མ་སོང་། གང་ལྟར་ཡང་ཁྱོད་རང་གི་དེ་ཐུན་བཅད་ཡ་ལ་གནོད་ན་ཨ་ནི་སྤྱིར་བཏང་གི་དགེ་སྦྱོར་ཡིན་ཡང་རེ་ཞིག་བཞག་སྟེ་ཟེར་བའི་དེ་འདྲའི་གྲངས་གསུང་གི་འདུག་བ། དེ་མ་རེད། བཀའ་བརྒྱུད་པའི་ཕྱོགས་ལ་ཡང་དེ་འདྲའི་གི་ཡོད་ས་རེད། ཡང་ཅིག་ཆོས་དྲུག་དང་དེ་འདྲའི་གཏིང་ཟབ་པོ་འགྲོ་དེ་གི་ནམ་རྒྱུན་གི་ཁ་ཏོན་འདོན་མི་ཆོག་པ་དེ་འདྲ་ཡོད་ས་རེད། ད་དེ་འདྲ་བོ་ད་ལྟ་ཕྲེང་བ་རྣམ་དག་ཟེར་བ་འདྲ་བོ་དང་ཆོས་ཐུན་གཅིག་པ་ཟེར་བ་འདྲ་བོ་དང་འདི་ཐ་སྙད་དེ་ཚོ་ཡང་དཔེ་ཡག་པོ་འདུག་ང་གང་ཟེར་ན་ཡང་ཐུན་མོང་མ་ཡིན་པའི་སོ་སོ་གི་ཅིག་དེ་འདྲའི་གི་གསུང་སྟངས་མང་པོ་ཡོད་དེ་གི་དེ་ཐུན་མོང་མ་ཡིན་པའི་ཆོས་བརྒྱུད་དེ་ཚོ་ལ་ཐུན་མོང་མ་ཡིན་པའི་རང་བཞིན་གྱི་ཡོང་བསྡད་པའི་ཐ་སྙད་ཅིག་འདུག་བ། དེ་ཐ་སྙད་དེ་ཚོ་ལ་བདག་པོ་རྒྱབ་དགོས་ཡ་དང་ཅིག་གོ་ཡོང་ན་ཡང་དམིགས་བསལ་འདྲ་བོ་དེ་འདྲའི་ཚོར་གི་འདུག་ལ། དེ་འདྲ་ཡིན་དུས་ཡང་དེ་འདྲའི་གི་ཅིག་དཔེར་ན་ད་ཅིག་རྟགས་དང་ཉམས་ལེན་ད་འདིའི་རྟགས་གཅིག་པུ་ཙམ་མ་ཡིན་པར་བ། ད་དཔེར་ན་འདིའི་རྟགས་འདྲ་བོ་ན་ངས་སྔ་མོ་དེ་འདྲ་ཞིག་གོ་མྱོང་། དེ་གི་ཇོ་ནང་ད་ང་ཚོ་གི་རྗེ་ངག་དབང་ཡོན་ཏན་བཟང་པོ་སྐུ་གྲོངས་དུས་གི་ཅིག་པེ་ཅིན་དུ་ཤེད་ཅིག་ནས་ད་ག་རེ་ཅིག་དམིགས་བསལ་གི་དཔེ་མི་སྲིད་པ་འདིའི་རྟགས་དེ་འདྲ་བྱུང་རེད་ཟེར་དེ་འདྲ་ཞིག་ངས་གོ་མྱོང་། ད་དངོས་གནས་གི་ཅིག་སྦྱོར་དྲུག་གི་ཉམས་ལེན་ཚད་མཐོན་པོ་ལ་ཅིག་ད་ཕྱི་ནང་གཞན་གསུམ་གི་རྟེན་འབྲེལ་གི་ཅིག་ཆོས་ཉིད་ལ་དབང་འབྱོར་ནས་ཅིག་ད་སྲོག་རྩོལ་མཐར་ཕྱིན་ནས་ཅིག་དེ་གི་ཅིག་ཟླ་ཉི་དང་སྒྲ་གཅན་གི་རྒྱུ་བ་ཅིག་དབུ་མའི་ལ་ཐོབ་ནས་ཅིག་ཕྱིའི་སྣང་བ་གི་ལ་ཚད་འཛིན་ཅིག་ཚད་འཛིན་ཐུབ་ཡག་གི་ཚད་ཀྱི་དེ་འདྲ་ཅིག་གསུང་གི་ཡོད་རེད་བ། དེ་འདྲ་རེད་རེད། ཁྱེད་རང་གིས་ཅིག་དངོས་གནས་ཀྱི་ཡིད་རྟོན་རུང་བ་ད་ཅིག་བྱས་ན་ཁྱེད་དངོས་སུ་གཟིགས་ཡོད་རྒྱུ་རེད། ཅིག་བྱས་ན་བརྒྱུད་པ་ནས་མར་ཡོང་རྒྱུ་རེད། དེ་འདྲའི་གི་ད་དེ་འདྲའི་ལ་གྲོལ་རྟགས་ཉམས་ལེན་འདི་འདྲ་དངོས་གནས་ཀྱི་ད་རང་བླ་མ་གོང་མ་རྣམས་ཀྱི་རྣམ་ཐར་ནང་ན་ཡོད་པ་ཙམ་མ་ཡིན་པར་ང་ཚོ་དེང་སང་ཁ་ཡི་མི་ལག་ལ་ཡོད་པ་དེ་འདྲའི་གི་ཐོག་ནས་ཁྱེད་ལ་མཚན་གྱི་དེ་འདྲ་གསུངས་ཡོད་པས། ལགས་སོ་ལགས་སོ། རེད་རེད་རེད། ད་ཁྱེད་ཀྱིས་ད་ལྟ་གསུངས་པ་ནང་བཞིན་རེད། ད་ལྟ་རྗེ་ཡོན་ཏན་བཟང་པོ་ཁོང་དངོས་གནས་དྲང་གནས་ཀྱི་བླ་མ་ཧ་ཅང་གི་རྟོགས་པ་ཆེན་པོ་དེ་འདྲའི་གི་དུས་ཚོད་ཅིག་རེད། ཁྱེད་ཀྱིས་གསུངས་པ་ནང་བཞིན་རེད། དེའི་སྐབས་ལ་ནི་སྐུ་གྲོངས་ཀ་ནི་སྒྲ་དེ་ཚོ་འགག་གི་རེད་ཟེར་ཡ་གི་དེ་འདྲའི་གི་གནས་སྟངས་དེ་ང་ཚོ་བཤད་པ་ཙམ་མ་ཡིན་པར་ཚགས་ཤོག་སྒང་ལ་དེ་ག་པེ་ཅིན་ན་བཏོན་བཞག་དེ་ཅིག་གསུང་རོགས་ལ། དེ་ཅིག་གསུང་རོགས་ལ། གསུང་གི་ཡོད་རེད། དེའི་ཚང་མ་ལ་ད་དེ་དངོས་གནས་དྲང་གནས་གི་ང་དེ་ཁོང་གི་མདུན་ནས་ངོ་མ་བོད་ནང་ཡོད་པའི་དུས་འཁོར་ཞོར་འདིའི་དུས་འཁོར་གི་ནི་དབང་ཆེན་སྐོར་ན་ང་ཚོ་སེ་དགོན་པའི་ནང་ཕེབས་ནས་དེ་འདྲའི་ཞུ་མྱོང་ལ། དེ་ཙམ་བླ་མ་དེ་དཔེ་དེ་དང་འབྲེལ་བའི་སྒང་ནས་ད་དེའི་སྐབས་ཀྱི་དུས་སྐབས་ཀྱི་བླ་མ་དེ་ཚོ་ཡིན་ཚུལ་གྱི་བླ་མ་ཐུགས་རྗེ་དཔལ་ཟེར་འདི་ཧ་ཅང་གི་ནི་རྟོགས་པ་ཉམས་ལེན་ཆེན་པོ་ནི་ཀུན་མཁྱེན་དོལ་པོ་པའི་སྤྲུལ་སྐུ་ཡིན། དེ་མི་ཡ་གསུང་གི་རེད། དེའི་ཚང་མ་ལ་དེ་གི་ནི་ཅིག་ཉམས་ལེན་འདི་དབང་ལུང་མན་ངག་གི་བདག་པོ་འདྲ་བོ་ཆགས་འདུག་དེ་བཞིན་དུ་ནི་བླ་མ་སྐལ་ལྡན་ཟེར་ཡ་འདྲ་བོ། དེ་བཞིན་དུ་བླ་མ་ནི་རྒྱབ་ལ་པ་རྣམས་ཟེར་ཡ་འདྲ་བོ། ད་དེ་འདྲའི་གི་ནི་དེ་ནི་ད་དེང་སང་གི་དུས་སུ་ཇོ་ནང་སྐྱབས་མགོན་ཟེར་ཡ། སྤྲུལ་སྐུ་འཇིགས་མེད་རྡོ་རྗེ་ཟེར་ཡ། ཨོ་དེ་འདྲའི་གི་ནི་ཅིག་བླ་མ་གསལ་ལྡན་ཟེར་གྱི་ན་འདྲ། ད་དེ་མོ་གི་དེའི་སྐབས་ལ་ཧ་ཅང་གི་རྟོགས་ལྡན་དེ་འདྲའི་གི་སྐྱེས་བུ་དམ་པ་བླ་མ་ཡོན་ཏན་བཟང་ད་ལྟ་ཁྱེད་ཀྱི་གླེང་བ་ཡིན་ཙང་དེ་དང་དུས་སྐབས་ཀྱི་དེ་འདྲའི་བླ་མ་མང་པོ་ཡོང་བ་དེ་འདྲའི་ཅིག་རེད་ཤག་དེ་ཚོ་ཁོང་ཚོ་ལ་ཐུན་མོང་མ་ཡིན་པའི་ནི་ཅིག་ཁྱད་ཆོས་དང་ཡ་ནི་ཅིག་ཉམས་ལེན་དེ་འདྲའི་གི་ཐོག་ནས་ཅིག་ཐ་མ་ཡིན་ཙང་སྐུ་གཤེགས་ཁ་དང་གི་ནི་ཁོ་རང་ཚོ་གི་ཁྱད་ཆོས་དང་དེ་ནས་བཞིན་དུ་རིམ་གྱིས་རིམ་གྱིས་ནི་ཁོ་རང་ཚོ་ཐུན་མོང་མ་ཡིན་པའི་ཉམས་ལེན་གྱི་རྩལ་ཡོད་པ་དེ་ཚོ་ད་དེ་དངོས་གནས་དྲང་གནས་ཀྱི་ཁྱེད་རང་གིས་གསུངས་པ་ནང་བཞིན་རེད་ཤག་ད་དེ་བཞིན་དུ་ད་ལྟ་ཁྱེད་ཀྱིས་གསུངས་པ་ནང་བཞིན་རེད། སྤྱིར་བཏང་གི་ནི་ཇོ་ནང་གི་དེ་འདྲའི་གི་ཐུན་མོང་མ་ཡིན་པའི་ཁྱད་ཆོས་ཅིག་ལ་ང་ཚོ་འདི་གསུང་གི་འདུག་བ། དེ་ལ་འཕར་གཡོ་ལབ་གི་འདུག་བ། འཕར་གཡོ་བ་ལབ་གི་རེད། ད་ལྟ་ང་ཚོ་དབང་ལྷ་བབས་ཡག་གི་དེ་གསུང་གི་རེད། སྤྱིར་བཏང་ལྷ་དེ་མ་རེད། ལྷ་བབས་ཟེར་ཡག་གི་དེའི་སྐད་ཆ་དེ་ཡིན་ཙང་དབང་ལྷ་དེ་དུ་ནི་ཅིག་ལུས་ཉམས། ཡང་ང་ཚོ་ནི་ལུས་ཉམས་ངག་ཉམས་སེམས་ཉམས་ཟེར་ཡག་གི་ཉམས་དེ་ཚོ་ནི་ཡོང་ཡག་གི་དེ། ད་དེ་གཙོ་བོ་དེ་ནི་དབང་ལུང་མན་ངག་དེ་དང་དེ་གི་བྱིན་རླབས་དེ་རྒྱུན་མ་ཆད་པར་བླ་མ་དེ་དང་དེ་གི་མར་བུམ་པ་གང་བྱོའི་ཚུལ་དུ་གནང་དུས་ཚང་མ་ལ་དེའི་མན་ངག་གི་ད་རྒྱུད་དེ་ལྷག་པར་དུ་ནི་ཡིད་ཆེས་གསུམ་ལྡན་ཟེར་གི་འདུག་བ། ང་ཚོ་སྔགས་དེ་ཉམས་ལེན་གི་གཙོ་བོ་དེ་ཡིད་ཆེས་གསུམ་ལྡན་ནི་བླ་མ་ལ་ཡིད་ཆེས་པ། སྔགས་ལ་ཡིད་ཆེས་པ། རང་ཉིད་ལ་ཡིད་ཆེས་པ་གི་ཡིད་ཆེས་གསུམ་དེ་མ་རྩ་རེད་འདུག་བ། དེའི་སྒང་ནས་ནི་ཉམས་ལེན་བྱེད་དགོས་པ་དེ་གལ་ཆེན་པོ་རེད་ཤག་མ་གཏོགས་ད་ཡིད་ཆེས་ཟེར་ཡ་དང་ཡང་ན་དད་པ་ཟེར་ཡ་གི་གཞི་རྩ་དེ་མེད་དུས་ནི་ད་ང་ཚོ་ནི་ཅིག་དེ་གི་ཐོག་ནས་ད་བྱིན་རླབས་དེ་ ཆ་ཚང་ལེན་མི་ཐུབ་པ་གི་དེ་འདྲའི་ཅིག་ང་ཚོ་ནང་པའི་ནང་གསུང་གི་འདུག་ཡོད་པ་ནང་བཞིན་གཞིར་བཟུང་རེད། དེའི་ཚང་མ་ལ་ད་ང་ཚོ་ལྷག་པར་དུ་སྔགས་ཀྱི་ཕྱོགས་ལ་ད་ཡིད་ཆེས་གསུམ་ལྡན་ཟེར། དེ་འདྲ་ཡིན་དུས་ཚང་མ་ལ་ད་དེའི་གི་ཡིད་ཆེས་གསུམ་ལྡན་ཡོད་པའི་འདི་ཅིག་སློབ་མ་དེ་ཚོ་ཡིན་ཙི་གི་ད་རིམ་གྱིས་ཡིན་ཙི་གི་གི་མཁྱེན། དཔེར་ན་ད་ན་ངག་ཉམས་ལུས་ཉམས་སེམས་ཉམས་ཟེར་ཡ་གི་དེ་ཚོ་ཚང་མ་བབ་ཡ་དེ་སྤྱིར་བཏང་གི་ཇོ་ནང་གི་ཕྱོགས་ལ་གཙོ་བོ་དེ་ཅིག་དེ་འདྲའི་གི་ཉམས་དེ་ཚོ་ཡོད་མེད་དོ་ལྟ་ཡ་འདྲ་བོ། གཙོ་བོ་དེ་འདྲའི་ཟིག་ག་བརྟག་དཔྱད་བྱེད་ཀྱི་འདུག་སྦྱོར་དྲུག་ཉམས་ལེན་བྱེད་དགོས་དུས་ཚང་མ་ལ་ད་ང་ཚོས་ནང་གི་རྟོགས་པ་དེ་ཐོག་ཐུབ་ཀྱི་མ་རེད་ར། ཡིན་ན་ཕྱི་ལ་བརྟེན་ནས་ནང་རྟོགས་པ་ཡོད་ས་རེད་ཟེར་གི་ཉམས་ལེན་དེ་གཙོ་བོ་དེ་ནི་ཅིག་འཕར་གཡོ་ཟེར། མཚམས་མཚམས་འཕར་གཡོ་ལབ་དགོས། མཚམས་མཚམས་ཨ་ནི་དེ་འདྲའི་གི་ང་ཚོ་ངག་ཉམས་ལུས་ཉམས་སེམས་ཉམས་ཟེར་གི་དེ་འདྲའི་ཅིག་ཡོད་རེད། འདི་ད་ན་ཀུན་མཁྱེན་དོལ་པོ་སངས་རྒྱས་ཁོང་གི་གསུང་གི་ནང་དེ་མོ་ཟིག་ཡོད་རེད། དེ་འདྲའི་གི་ཡོང་ས་དེ་ཨ་ནི་གངས་རིའི་ལྗོངས་ན་ཁོ་བོ་ཙམ་གྱི་མན་ངག་ཡིན་ཟེར་གི། དེ་འདྲའི་གི་ཀུན་མཁྱེན་དོལ་པོ་པས་ད་པོར་ཤོ་གི་ཚིག་འདྲ་བོ་དེ་འདྲའི་གསུངས་ཡོད་རེད། དེའི་ཚང་མ་ལ་སྔོན་མ་སྔོན་ཆད་དེ་འདྲའི་གང་ནས་ཡོང་ཟེར་ན། དཔེར་ན་ཀུན་སྤངས་ཐུགས་རྗེ་བརྩོན་འགྲུས་ཐོག་མར་གི་ཇོ་ནང་གི་ཐོག་མའི་བླ་མ་ཀུན་སྤངས་ཐུགས་རྗེ་བརྩོན་འགྲུས་དེ་ཚོ་དེ་འདྲའི་གི་ལུས་ཉམས་འདྲ་བོ་བབས་དུས་ཚང་མ་ལ་ཨ་ནི་ཅིག་ཉི་མ་12་རེ་དེའི་ཉམས་དེ་ཁྱོན་ནས་མ་བཏང་ང་བྱས་ནས་ཨ་ནི་དེ་འདྲའི་བྱས་ནས་བསྡད་ཡ་འདྲ་བོ་དེ་འདྲའི་ཡོང་གི་འདུག་དེའི་ཚང་མ་ལ་དེའི་ཡང་སྐབས་རེ་ཀུན་མཁྱེན་དོལ་པོ་པའི་སྐབས་འདྲ་བོ་ཡིན་ན་དེ་འདྲའི་གི་ཉམས་འདྲ་བོ་འཕར་ནས་ཡ་ཨ་ནི་ཅིག་ཁོང་མཆོངས་ནས་དེ་འདྲའི་ཅིག་ཏུ་མཆོད་རྟེན་གྱི་ཡ་ཚིག་བང་རིམ་བང་རིམ་ཡ་མཆོངས་ནས་དུས་སུ་བྱས་ནས་ཕེབས་པ་རེད་ཟེར་ཡ་འདྲ་བོ། དེ་ནས་མར་ཡོང་དུས་ཨ་ནི་སྒང་ནས་མཆོད་རྟེན་གྱི་སྒང་ཡ་འཕར་སོང་དུས་ཚང་མ་ལ་དེ་ནས་མར་ཨ་ནི་སྒང་ནས་ཉམས་དེ་བཏང་སོང་དུས་ཚང་མ་ལ་མར་བབས་མ་ཐུབ་པ་ཅིག་དཀའ་ངལ་འཕྲད་ཡ་འདྲ་བོ་ཨ་འདྲ་ཡོང་བ་རེད་ཟེར་ཡ་གི་ཀུན་མཁྱེན་དོལ་པོ་པ་དེ་འདྲ་ཡོད་རེད། དེ་བཞིན་དུ་ཨ་ནི་ཕྱིས་སུ་ད་ང་ཚོ་ང་རང་ཚོའི་ཁ་ཐུག་མཐོང་བསྡད་ཡ་གི་བླ་མ་དེ་ཚོ་ང་མི་ནམ་སྦྱོར་དྲུག་ག་བསྡད་པའི་སྐབས་ལ་ཡིན་ན་ཡང་། དེ་འདྲའི་ད་ཧ་ལས་སློབ་མ་གི་ནང་ནས་ད་སློབ་མ་70་ཐམ་པ་དེ་འདྲ་དུས་ཐོག་གཅིག་ག་ཁྲིད་གི་ཡོད་ན། དེའི་ནང་ནས་སློབ་མ་50་དེ་མིན་ཟིག་70་ཡོད་པ་ཡིན་ན་དེ་ནས་སློབ་མ་50་དེ་མིན་དེ་ཉམས་དེ་ཆ་ཚང་བབས་གི་འདུག་བ། དེའི་སྐབས་ལ། དེང་སང་ཡིན་ན་ད་ག་རང་དེ་བབས་གི་ཡོད་རེད། དེ་ཡང་ཅིག་ད་ཅིག་མཚམས་ཁ་ཤས་ལུས་ཉམས་ཟེར་ལུས་གི་བར་སྤོ་ཡོད། ཨ་ནི་ཅིག་ང་ཚོ་མིག་ནས་མཆི་མ་གཏོར་ཟེར་དེ་ནང་བཞིན་ཅིག་ནས་ཡོང་ནས་ཨ་ནི་དེ་ནི་དེ་ནས་ལུས་མཆོངས་ནས་མཆོངས་པ་དེ་ཡང་ཅིག་ཡར་འཕར་ལྡིང་གི་ཚུལ་དུ་ཡར་འཕར་ནས་འཕར་གཡོ་ཟེར་གི་འདུག་ང་ཚོ་ཡར་ཨ་ནི། འདུག་སེ་བྱས་ནས་མཆོང་ཡག་གི་དེ་འདྲའི་གི་ད་ལྟ་གི་བརྙན་འདྲ་དེ་དེང་སང་ཚོ་པར་དེ་འདྲའི་མང་པོ་འདུག་བ། དེང་སང་དེ་ཁོ་དེའི་སྐབས་ལ་འཕར་བཞག་ནས་དེ་འདྲའི་གི་སྐབས་ལ་དེང་སང་མཐོང་ཡ་ཡོད་རེད། པར་ཁོ་རང་རྒྱབ་བཞག་ནས་དེ་འདྲའི་དེང་སང་ད་པར་གཅིག་གི་དུས་ཚོད་འདྲ་བ་དེ་འདྲའི་མང་པོ་འདུག་བ་ལ། འོ་དེ་བཞིན་དུ་ད་ངག་ཉམས་དེ་ཚོ་ད་དེ་སྤྱིར་བཏང་ངག་གི་ནང་ཡོད་བསྡད་པ་ཅིག་ད་སྤྱིར་བཏང་རེད་འདུག་བ་རེད། ཡིན་ནའང་དེ་དངོས་སུ་ལག་ལེན་གི་ཁྲོད་ན་ཡང་ཇོ་ནང་ཕྱོགས་ལ་དེ་ཤུགས་ཆེན་པོ་རེད། དེའི་རྒྱུ་མཚན་གྱིས་ད་ལྟ་ཁྱེད་ཀྱིས་གསུངས་པ་རེད། ང་ཚོ་མང་ཆེ་ཤོས་ཟེར་ནི་དེ་ལ་ཅིག་ཡོད་དུས་ཚང་མ་ལ་དེ་འདྲའི་གི་ཡོད་དུས་དེ་རྒྱུན་ལྡན་ཡོད་དུས་ཚང་མ་ལ་དེ་ཚོ་ལ་དཔེ་ཅིག་རྩ་ཆེན་པོ་འདྲ་བོ་བརྩི་ཡ་འདྲ་བོ་དེ་འདྲའི་ཅིག་ཡོང་འདུག་སྤྱིར་བཏང་གི་ད་ལྟ་ཁྱེད་ཀྱིས་གསུངས་པ་རེད། ནི་འཆི་རྟགས་དེ་ཚོ་ཡང་དཔེ་གལ་ཆེན་པོ་ཧ་ལས་ཡ་བརྩི་གི་འདུག་དེའི་ནང་ནས་ཀྱང་ནི་ད་ལྟ་དེ་ཉམས་ལེན་གྱི་སྐོར་དེ་དུས་བྱེད་དུས་འབྲས་བུ་དེ་ཚོ་དེ་ཐོན་མ་ཐོན་དེ་ཚོ་སྒང་ལ་ད་ལྟ་གི་འཕར་གཡོ་གི་སྐོར་དེ་དཔེ་གལ་ཆེན་པོ་ར་བརྩི་གི་འདུག་ཀུན་མཁྱེན་དོལ་པོ་སངས་རྒྱས་ཀྱི་རྣམ་ཐར་ནང་དེ་འདྲ་ཅིག་འདུག་ཀུན་མཁྱེན་དོལ་པོ་སངས་རྒྱས་ཀྱིས་ཨ་ནི་ལྷ་ས་གི་ལྷ་ས་ནས་སྔོན་མ་ནས་དུ་ཉེ་འགྲམ་ནས་ཨ་ནི་དུས་འཁོར་དབང་ཆེན་དེ་ཚོ་བསྐུར་དུས་ཚང་མ་ལ་དུས་འཁོར་དབང་ཆེན་བསྐུར་ན་ར་ཨ་ནི་ཅིག་དེའི་སྐབས་ཀྱི་སློབ་མ་དེ་ཚོ་ལ་ལུས་ཉམས་ངག་ཉམས་དེ་ཚོ་བབས་ནི་མ་ཟད། ལྷ་སའི་ཇོ་ཁང་གི་མཐའ་ལ་འགྲོ་དེ་ནས་ཁྱི་དེ་ཚོ་ལ་ངག་ཉམས་འཕར་ནས་སྐད་བརྒྱབ་ནས་ཆོག་ནས་པས་ཨ་ནི་དེ་འདྲའི་ལུས་ཉམས་འཕར་འཕག་འཚག་བརྒྱབ་དེ་འདྲའི་ཡོང་སོང་། དེ་ནས་དེ་མོ་གི་བྱིན་རླབས་གི་བརྒྱུད་པ་ཟེར་རྒྱུ་དེ་དངོས་གནས་ཡ་མཚན་པོ་ཅིག་རེད་ཤག་ཟེར་ནས་ཁོང་རང་གི་དེ་འདྲའི་གི་རྣམ་ཐར་ནང་ཚོ་དེ་འདྲའི་ཡོད་རེད། དེའི་ཚང་མ་ལ་ད་མི་ཙམ་མ་ཡིན་པ་དེའི་མཐའ་འཁོར་ན་ཡོད་པའི་ཁྱི་དེ་ཚོ་ལ་ངག་ཉམས་ལུས་ཉམས་འཕར་ནས་འདི་གི་འཕར་གཡོ་ཡོང་བ་ཡོད་གི་ཟེར། ད་དེ་ནི་དེའི་སྐབས་ཀྱི་མི་དེ་ཚོ་གི་ཡོངས་གྲགས་བཤད་བཞག་དུ་རྣམ་ཐར་ནང་བཀོད་བཞག་དེ་འདྲའི་འདུག་ཨ་ལ། དེ་འདྲའི་དུས་ད་གཙོ་བོ་དེ་དེ་འདྲའི་ཕྱོགས་ནས་རྟགས་མཚན་མང་པོ་ཞིག་ཡོང་དགོས་ས་དེ་ཉམས་ལེན་གྱི་གདངས་འདྲ་བོ་ཡར་འཕར་དགོས་དུས་ཁོ་རིམ་གྱིས་ལུས་ངག་གི་དང་སྤྱོད་པ་དེ་ཚོ་རྣམ་འགྱུར་དང་ཕྱི་ལོགས་ལ་སྟོན་ཡ་འདྲ་བོ་ཅིག་རེད་ལ། ལགས་སོ། དེ་ནས་ད་དཔེར་ན་འདི་གི་སྲོག་རྩོལ་གྱི་ཉམས་ལེན་མཐར་ཕྱིན་པ་ངས་དེ་ཅིག་དྲན་སོང་། སྔ་མོ་ད་དེ་གི་དཔེར་ན་ང་ཚོ་ཐུའུ་བཀྭན་རིན་པོ་ཆེ་འདྲ་ཡིན་ན་ཇོ་ནང་གི་གྲུབ་མཐའ་ལ་དེ་ཙམ་ཅིག་ཁོང་གིས་དེ་འདྲ་ཁས་མི་ལེན་པའི་རྣམ་པ་འདྲ་བོ་ཅིག་གནང་ཡོད་རེད་བ། ད་ཁོང་གི་དེ་གི་གྲུབ་མཐའ་གི་ནང་ལ། ཡིན་ནའང་ཁོང་གིས་དོལ་པོ་སངས་རྒྱས་ཀྱི་རྣམ་ཐར་བྲིས་ཡོང་དུས་ཁོང་ནི་སྲོག་རྩོལ་མཐར་ཕྱིན་པའི་དེ་གི་སྐྱེས་བུ་དམ་པ་ཡིན་ནོ་ཟེར་ཡང་དེ་ཅིག་ཁོང་རང་གི་བཀའ་མོལ་ལ་ཅིག་ག་རེ་ཟེར་དགོས་ར། ད་ང་ཚོ་ཡིན་ན་སྤྱིར་བཏང་གི་ལྟ་བ་དེ་ཡང་དག་པ་ཅིག་མ་ཡིན་ན་དེ་སྒོམ་པ་དེ་ཉམས་སུ་བླངས་ནས་གྲུབ་འབྲས་མཐར་ཕྱིན་པ་དེ་ཡོང་མ་རེད་བ། ཡིན་ན་ད་སྤྱིར་བཏང་མཁས་པའི་གསུང་རེད། དེ་སྤྱིར་བཏང་གི་དགག་སྒྲུབ་ཟེར་ཡ་དེ་ད་སུ་ཡིན་ན་ཡོང་གི་ཡོད་རེད་བ། ཁོང་གི་དེའི་ནང་ལ་རྙིང་མ་དང་བོན་པོ་གི་བར་ལ་ཡང་དེ་གི་དཔེ་འདྲ་བའི་ཆ་འདུག་བ་ཟེར་ཡ་འདྲ་བོ་དང་ཡང་ཇོ་ནང་འདི་འདྲ་རེད་ཟེར་ཡ་འདྲ་བོ་དང་དེ་འདྲའི་མང་པོ་མང་པོ་ཁོང་གིས་གསུངས་ཡོད་རེད་བ། ཡང་མཚམས་མཚམས་ལ་སྤྱིར་བཏང་གི་ཐུའུ་བཀྭན་གྱི་གསུང་དེ་ཡང་དེ་དཔེར་ན་ག་རེ་ཟེར་དགོས་རེད་ཅིག་ཡང་ཁོང་རང་གི་གཟིགས་ཚུལ་གྱི་སྟེང་ནས་གསུངས་བཞག་པ་ཡང་མཚམས་མཚམས་དེ་འདྲའི་མང་པོ་ཡོང་འདུག་ཡིན་ནའང་ད་སྲོག་རྩོལ་གྱི་ཉམས་ལེན་མཐར་ཕྱིན་པ་དང་ད་ལྟ་ཟེར་བ་ད་ལྟ་རེད། ད་གཙོ་བོ་དེ་ཇོ་ནང་ ད་དེ་གི་སྦྱོར་དྲུག་གི་ཉམས་ལེན་གྱི་མཐའ་འདྲ་བོ་དེ་མཐར་ཐུག་པ་དེ་ད་ལྟ་གོང་དུ་ཟེར་བ་ལྟར་སྦྱོར་བ་ཡན་ལག་དྲུག་གི་ཉམས་ལེན་གྱི་ཚད་མཐར་ཕྱིན་འགྲོ་བ་འདྲ་དེ་འདི་དེ་ག་རང་ཡིན་ས་རེད། ད་ཡིན་ན་ད་ལྟ་ངའི་དྲི་བ་གཞན་པ་ཅིག་དེ་དཔེར་ན་གཞན་སྟོང་ཟེར་བ་དེ་ཡོང་གི་ཡོད་རེད། ད་རྒྱུད་བླ་མའི་ནང་གི་ང་ཚོ་ནམ་རྒྱུན་གསུངས་བསྡད་པ་དེ་ཅིག་གློ་བུར། རྣམ་དབྱེར་བཅས་པའི་མཚན་ཉིད་ཀྱང་གློ་བུར་དག་གི་ཁམས་ནོ། རྣམ་དབྱེར་མེད་པའི་མཚན་ཉིད་ཀྱི་བླ་མེད་ཆོས་ཀྱི་སྟོང་པ་ཡིན་ཟེར་ཡ་འདྲ་བོ་དང་། ད་དེ་མ་ཡིན་པའི་ང་ཚོ་གི་ག་རེ་དུས་འཁོར་གྱི་ནང་ལ་རྣམ་ཀུན་མཆོག་ལྡན་གྱི་སྟོང་ཉིད་ཟེར་བའི་ཐ་སྙད་དེ་ག་རང་དང་འབྲེལ་ནས་གཞན་སྟོང་ཟེར་བ་ཞིག་གསུང་གི་ཡོད་རེད་བ། ད་དེ་གཞན་སྟོང་ཟེར་བ་དེ་ད་འཇམ་མགོན་མི་ཕམ་རིན་པོ་ཆེ་དབུ་མ་རྒྱན་གྱི་སྤྱི་དོན་གྱི་ནང་ལ་ཡང་ཚང་མ་དགོངས་པ་འགལ་མེད་བསྒྲུབས་ནས་ཡང་མང་པོ་ཅིག་གསུངས་ཡོད་རེད། ད་དེ་ང་ཚོ་ཆུང་ཆུང་སྐབས་སུ་དཔེར་ན་དེའི་ནང་ལ་དོལ་པོ་སངས་རྒྱས་ཀྱི་རི་ཆོས་ཀྱི་ལུང་ཡང་དངོས་སུ་དྲངས་ཡོད་རེད། ཡིན་ནའང་ད་ཁྱེད་ཀྱི་ད་ངོས་ནས་ཅིག་གཞན་སྟོང་ཟེར་བ་དེ་ག་རེ་གསུང་གི་ཡོད་རེད་ཟེར། ད་རེད་བ། དེ་གི་ད་ལགས་སོ། དེ་ཅིག་སྟབས་བདེ་འདྲ་བོ་ཅིག་གི་ཐོག་ནས་དེ་ནས་གཞན་སྟོང་ཟེར་བ་དེ་ལ་ཡང་ཅིག་གཞན་དང་ཕྱོགས་གཅིག་ནས་ཐུན་མོང་ཡིན་དགོས་ཀྱི་ཡོད་རེད་བ། ཡང་ཕྱོགས་གཅིག་ནས་ཐུན་མོང་མ་ཡིན་པ་ཅིག་རེད་བ། དེ་ག་འདྲ་འདྲ་བོ་འགྲེལ་བཤད་རྒྱབ་དགོས་རེད། ལགས་སོ་ལགས་སོ། ད་སྤྱིར་བཏང་ང་ཚོ་བོད་གངས་རིའི་ལྗོངས་ན་སྤྱིར་བཏང་གི་ཕྱག་རྫོགས་དབུ་གསུམ་ཟེར། དེའི་ནང་ནས་ནི་ཅིག་དབུ་མ་བ་དེ་ལ་ད་ཅིག་དབུ་མ་རང་སྟོང་དང་དབུ་མ་གཞན་སྟོང་ཟེར་ནས་དུས་ཚོད་བཤད་སྟངས་གཉིས་ཟེར་ཡོང་བསྡད་པ་དེ་འདྲ་འདུག་ཨ་ལ། ད་དེའི་ནང་ནས་ད་སྤྱིར་བཏང་གི་ད་གཞན་སྟོང་ཟེར་ཡ་དེ་སྤྱིར་བཏང་གི་ཆ་ནས་ཨ་ནི་ག་འདྲ་ཅིག་རེད་ལབ་པ་ཡིན་ན། སྤྱིར་བཏང་ང་ཚོས་གཞན་སྟོང་ཟེར་ཡ་དེ་སྤྱིར་བཏང་གི་སེམས་ཀྱི་གཤིས་ལུགས། གཤིས་ལུགས་དེ་ནི་ཅིག་ཆགས་ཀྱི་ཡོད་རེད་བ། སེམས་ཀྱི་གཤིས་ལུགས་དེ་ཆགས་ཀྱི་ཡོད་པ་ཡིན་དུས་དཔེར་ན་ང་ཚོ་ཅིག་ད་ང་ཚོ་ཡིན་ཅིག་དཔེར་ན་སེམས་ཀྱི་ནི་རང་མདངས་འདི་ན་རེད། སེམས་ཀྱི་རིག་པ་རང་གྲོལ་ལབ་ན་རེད། སེམས་ཀྱི་གཤིས་ལུགས་ངོ་མ་གི་ཡེ་ཤེས་དེ་ཉིད། དེ་ཡེ་ཤེས་དེ་ཉིད་དོན་དམ་པ་རང་གི་ངོ་བོ་མི་སྟོང་པ་དོན་དམ་པའི་ངོ་བོར་ཡོད་པ་དེ་འདྲ་ཅིག་གསུང་གི་ཡོད་རེད། དེ་འདྲའི་གི་དོན་དམ་པའི་ཡེ་ཤེས་དེ་ཉིད་གཞན་ཀུན་རྫོབ་ཀྱི་སྟོང་པའི་རྒྱུ་མཚན་གྱིས་གཞན་སྟོང་ལབ་ནས་དེ་ཚོ་གསུང་གི་འདུག་རང་གི་ངོ་བོ་མི་སྟོང་ཞིང་གཞན་ཀུན་རྫོབ་ཀྱི་ནི་སྟོང་པའི་རྒྱུ་མཚན་གྱིས་གཞན་སྟོང་ཟེར། དེ་ནས་ད་ལྟ་ཁྱེད་ཀྱིས་གསུངས་པ་ནང་བཞིན་གྱི་དེ་འདྲའི་གི་ནི་སྟོང་འདི་རྣམ་ཀུན་མཆོག་ལྡན་གྱི་དེ་འདྲའི་དེ་རྣམ་ཀུན་མཆོག་ལྡན་གྱི་ཡེ་ཤེས་ཟེར་ནས་ད་ཐ་སྙད་ང་ཚོ་དུས་སུ་ཅིག་བཏགས་ན་ཡག་ས། རྣམ་ཀུན་མཆོག་ལྡན་གྱི་ཡེ་ཤེས་དེ་ཉིད་གསུང་གི་ཡོད། དེ་ཡ་ད་ད་ལྟ་ཟེར་ཡ་དེ། འདི་ལ་བསལ་བྱ་ཅི་ཡང་མེད། གཞག་པར་བྱ་བ་ཅུང་ཟད་མེད། ཡང་དག་ཉིད་ལ་ཡང་དག་ལྟ། ཡང་དག་མཐོང་ནས་རྣམ་པར་གྲོལ་ཟེར་ཡ་གི། དེ་འདྲའི་གི་ཨ་ནི་ཅིག་གདོད་མའི་ཡེ་ཤེས་ལབ་ན་རེད། ཨ་ནི་བཅོས་མ་མ་ཡིན་པའི་ཡེ་ཤེས་ལབ་ན་རེད། ཨ་ནི་ཐོག་མའི་ཡེ་ཤེས་ལབ་ན་རེད། དེ་འདྲའི་གི་རྣམ་ཀུན་མཆོག་ལྡན་གྱི་ཡེ་ཤེས་ལབ་ན་རེད། དེ་འདྲའི་གི་ཡེ་ཤེས་དེ་ཉིད་ད་ང་ཚོ་ཀུན་རྫོབ་ཀྱི་བློ་དེ་ཚོ་གིས་ནི་གཞལ་མི་ཐུབ་པ། དོན་དམ་པ་ཡེ་ཤེས་རང་གིས་རང་གཞལ་བ་མ་གཏོགས་གཞན་གྱིས་གཞལ། གཞན་ནི་ཅིག་ཀུན་རྫོབ་ཀྱི་ནི་ཤེས་པ་དེ་ཚོ་གིས་གཞལ་མི་ཐུབ་པ། དེ་འདྲའི་ཅིག་ལ་ད་ང་ཚོ་དེ་འདྲའི་ཅིག་གི་ཡེ་ཤེས་དེ་ཉིད་རང་ངོ་མི་སྟོང་ཞིང་གཞན་ཀུན་རྫོབ་ཀྱི་ངོ་བོའི་སྒོ་ནས་ཕར་སྟོང་པ་དེ་ལ་གཞན་སྟོང་ལབ་ནས་དུས་བྱ་སྟེ། ནམ་རྒྱུན་ང་ཚོ་ད་ཡི་སར་བསྡུས་པ་ཡིན་ན་དེ་གཞན་སྟོང་གི་ནང་ལ་མང་ཆེ་ཤོས་ཙམ། འདི་གི་སྙིང་པོ་དེ། སྨྲ་བསམ་བརྗོད་མེད་ཤེས་རབ་ཕ་རོལ་ཕྱིན། མ་སྐྱེས་མ་འགགས་ནམ་མཁའི་ངོ་བོ་ཉིད། སོ་སོ་རང་རིག་ཡེ་ཤེས་སྤྱོད་ཡུལ་བ། དུས་གསུམ་རྒྱལ་བའི་ཡུམ་ལ་ཕྱག་འཚལ་ལོ་ཟེར་ཡ་གི། རང་རིག་ཡེ་ཤེས་ཟེར་ཡ་གི་དེ་ད་གཞན་སྟོང་དེ་ད་ག་རང་ང་ཚོ་ཆགས་བསྡད་ཡོད་རེད། དེ་ནང་བཞིན་གི་ད་ང་ཚོ་ཐོག་མ་མེད་པའི་དུས་ཀྱི་ཡང་ཆོས་རྣམས་ཀུན་གྱི་གནས་ཡིན་ཏེ། དེ་ཡོད་པས་ན་འགྲོ་ཀུན་དང་མྱ་ངན་འདས་པ་ཐོབ་པར་འགྱུར་ཟེར། གདོད་མ་ཉིད་ནས་སེམས་ཅན་ཐམས་ཅད་ཀྱི་རྒྱུད་ན་རང་ཆས་སུ་ཡོད་པའི་བདེ་བར་གཤེགས་པའི་སྙིང་པོ་དེ་ལ་ཨ་ནི་ཅིག་ཐོག་མ་ཉིད་ནས་ཁོ་རང་དྲི་མ་ཆ་ཚང་ཟད་པ་རེད། ད་ཡིན་ན་གློ་བུར་གྱི་དྲི་མས་ཡིན་ཟིག་གི་སྒྲིབ་པའི་ཆ་ནས་དེའི་དྲི་མ་དེ་དབུས་ན་ཡོད་པའི་རྒྱུ་མཚན། དབུས་ན་ཡོད་ན་ཡང་ཁོ་རང་ཐོག་མ་ནས་དྲི་མ་དེ་ཉིད་གདོད་མ་ནས་ཟད་པ། དེའི་ཟད་པ་དེ་ཡང་གཉེན་པོའི་ཟད་པ་མ་ཡིན་པ། གཉེན་པོའི་ཟད་ནས་ཟད་པ་མ་ཡིན་པ། གདོད་མ་ཉིད་ནས་ཁོ་རང་རང་བཞིན་ན་དྲི་མ་ཡོད་མ་རེད། རེད། ད་ཡིན་ན་དེ་འདྲའི་དྲི་མ་མེད་པའི་ཡེ་ཤེས་དེ་ཉིད་ལ་གློ་བུར་གྱི་དྲི་མས་བསྒྲིབས་པ་ཡིན་ཙང་། དེ་འདྲའི་ཡེ་ཤེས་དེ་ལ་བདེ་གཤེགས་སྙིང་པོ་ཟེར། བདེ་གཤེགས་ཟེར་དེ་གདོད་མ་ཉིད་ནས་དྲི་མ་མཐའ་དག་བྲལ་བ། གདོད་མ་ཉིད་ནས་ཡོན་ཏན་ཆ་ཚང་ལྡན་པ། གཉེན་པོའི་ཡིན་ཚུལ་གྱི་དྲི་མ་ཟད་པ་ཡང་མ་ཡིན་པ། ཡོན་ཏན་དེ་ཉིད་ཕར་འདི་ཅིག་གཞན་པ་ཟིག་གི་བཅོས་མའི་སྒང་ནས་ཕར་ཡོན་ཏན་དེ་ཚོ་ཕར་ཡང་གྲུབ་པ་ཡང་མ་ཡིན་པ། གདོད་མ་ཉིད་ནས་ཡོན་ཏན་ཡང་ལྡན་པ། གདོད་མ་ཉིད་ནས་དྲི་མ་ཡང་ཟད་པའི་དེ་འདྲའི་གི་ཟད་པའི་ཡེ་ཤེས་དེ་ཉིད་བདེ་གཤེགས་ལབ་ན་སངས་རྒྱས་རེད་བ། དེ་འདྲའི་གི་སངས་རྒྱས་བདེ་གཤེགས་དེ་ཚོ་མཚན་རྣམ་གྲངས་ཡོད་དུས། དེ་འདྲའི་གི་བདེ་གཤེགས་དེ་ཉིད་སེམས་ཅན་ཐམས་ཅད་ཀྱི་རྒྱུད་ན་ཡོད་པ་དེ་ཉིད་གློ་བུར་གྱི་དྲི་མས་སྒྲིབ་པའི་རྒྱུ་མཚན་གྱིས་མྱིང་པོའི་ཚུལ་དུ་ཨ་ནི་འབྲས་ཀྱི་པགས་པའི་ནང་ན་འབྲས་ཡོད་པ་ནང་བཞིན་གྱི་ཨ་ནི་ད་དྲི་མའི་དབུས་ན་དེ་འདྲའི་གི་སངས་རྒྱས་བདེ་གཤེགས་དེ་གནས་པའི་རྒྱུ་མཚན་གྱིས་དེ་འདྲའི་གི་སངས་རྒྱས་དེ་ལ་བདེ་གཤེགས་སྙིང་པོ་ལབ་ནས་མིང་བཏགས། དེ་འདྲའི་གི་བདེ་གཤེགས་སྙིང་པོ་དེ་ཉིད་རང་ངོ་མི་སྟོང་བ། གཞན་ཀུན་རྫོབ་ཀྱིས་སྟོང་བའི་རྒྱུ་མཚན་གྱིས་གཞན་སྟོང་ཟེར་ནས། ད་ང་ཚོ་གོ་བདེ་བོ་འདྲ་བོ་བཤད་ན་འདི་བྱས་ནས་སོང་བསྡད་པ་དེ་འདྲ་ཅིག་རེད་ཤག་ལགས། ལགས་སོ། ད་དེ་ང་གི་འདི་ནས་བཤད་ན་ཅིག་མཁས་པའི་འདྲ་བོ་ཆགས་འདྲ་བོ་འདུག་སྟེ། ང་རང་གི་གོ་ཚུལ་འདྲ་བོ་ཡིན་ན་ད་ལྟ་ཁྱེད་ཀྱིས་གསུངས་པ་ནང་བཞིན་རེད། ཕྱོགས་གཅིག་ནས་ཡང་ཕར་ལྟ་འོང་དུས་ཨོ་ཡང་རང་སྟོང་གཞན་སྟོང་ཟེར་ཡོང་དུས་ཅིག་འགལ་བ་ཡོད་པ་འདྲ་བོ་དང་མི་འདྲ་བ་འདྲ་ཚོར་གི་ཡོད་རེད་དེ། ཡང་དཔེར་ན་འདི་གསུངས་ཡོད་རེད། མཁན་པོ་ཀུན་དཔལ་གྱི་སྤྱོད་འཇུག་འདི་གི་ངེས་སྒྲོན་གྱི་འགྲེལ་བ་ནང་ལ། རང་སྟོང་གཞན་སྟོང་ཕན་ཚུན་ཆེར་རྩོད་ཀྱང་། སྣང་སྟོང་ཕྱོགས་སུ་ལྷུང་ན་སུ་ལའང་སྐྱོན། སྣང་སྟོང་མི་འགལ་ཟུང་འཇུག་གྲུབ་མཐའི་མཆོག། འདི་དོན་རྟོགས་ན་སྐག་ནི་འདི་རྒྱལ་གྲོལ། ད་དེ་ཅིག་གསུངས་ཡོད་རེད། དེ་རེད་འདུག་ད་དཔེར་ན་ཕར་ལྟ་ས་ལ་འབྲས་ཀྱི་ཤུན་པ་གི་ནང་ལ་ཡོད་པ་ནང་བཞིན་རེད་ཟེར་དུས། དངོས་གནས་པགས་པ་ཅིག་གི་ནང་ཞིག་ན་རྡོག་རྡོག་ཞིག་ཡོད་ས་རེད་བསམ་ཡ་རེད་དེ། ཡིན་ན་ཅིག་ཡོད་ས་རེད་བསམ་མཁན་དང་བསམ་རྒྱུ་དང་བསམ་ཡུལ་ཚང་མ་དེ་ཁོ་ཀུན་རྫོབ་ཀྱི་ཆོས་རེད། ཀུན་རྫོབ་ཀྱི་ཆོས་ཚང་མ་དང་བྲལ་སོང་བ་ཡིན་ན། དེ་ནས་ང་ཚོ་གི་བསམ་ཚུལ་གྱི་ནང་བཞིན་གྱི་ཅིག་ག་ཤེད་ཅིག་ཅ་ལག་ཅིག་ཁུག་མའི་ནང་ན་ཡོད་པ་ནང་བཞིན་ཅིག་ཡོད་ཚུལ་ཞིག་ཁྱོན་ནས་རེད་ཡོད་མ་རེད་པ། དེ་འདྲ་མེད་འོང་དུས་ཀྱི་སོ་སོ་རང་རིག་པའི་ཤེས་སྤྱོད་ཡུལ་ཟེར་བ་དེ་ང་ཚོ་ནམ་རྒྱུན་ཡང་བྲི་བ་མེད་པ་གང་བ་མེད་པ་ཟེར་བ་དང་། མ་རིག་པ་མེད་མ་རིག་པ་ཟད་པ་མེད་ཟེར་བ་ལ་སོགས་པ་ལྟར་དུ། ཁོ་རང་ཆོས་ཐམས་ཅད་ཀྱི་རང་བཞིན་གྱི་དེ་འདྲའི་ཆོས་ཉིད་དེ་དང་། དེའི་གཅིག་གི་ངོ་འདི་བཅས་པོ་དེའི་གི་དེ་གི་དེ་དེ་ཆུ་ལ་ཆུ་བཞག་གི་ཚུལ་དུ་དབྱེར་མེད་རོ་གཅིག་ཏུ་རྟོགས་པའི་མཐར་ཐུག་གི་རྣམ་མཁྱེན་གྱི་ཡེ་ཤེས་ཟེར་ན་འདྲ་སང་ཡེ་ཤེས་གཅིག་ཡོད་རེད་པ། ད་ད་ག་རང་ཡུལ་དང་ཡུལ་ཅན་གཉིས་མེད་དུ་གྱུར་པའི་ཆ་དེ། མདོར་ན་གཞན་སྟོང་ཟེར་ན་འདྲ། དེ་ཁོ་རང་གང་ཡང་མེད་པའི་ཟེར་ནས་ཅིག་མེད་པ་འདྲ་བོ་མེད་དགག་ལྟ་བུ་ཅིག་མ་ཡིན་པར། དེ་ལྟར་དེ་གནས་ལུགས་ཀྱི་བཞུགས་ཚུལ་དེ་ཡིན་པ་ལ་ཁོར་ཅིག་གཞན་སྟོང་ཟེར་ཡོད་ས་རེད་བསམ་གྱི་འདུག་རེད་རེད། ལགས་སོ། ད་གཙོ་བོ་དེ་འདྲའི་གོ་བ་བླངས་ན་འགྲིག་གི་རེད་པས་ད། རེད། དེ་འགྲིག་གི་འདུག་ལགས་སོ། སྤྱིར་བཏང་གི་ཆ་ནས་ང་ཚོས་ང་རང་གི་བསམ་ཚུལ་བྱས་པ་ཡིན་ན། ད་དཔེར་ན་ཡིན་ཚེ་ཅིག་ངག་གི་ཕྱོགས་ཀྱི་ད་གཙོ་བོ་ང་ཚོ་ངག་ནས་མར་ཨ་ནི་ཅིག་ཡེ་ཤེས་ཀྱི་སྐོར་དེ་ང་ཚོ་རྩལ་འདོན་བྱེད་ཡ་དང་། མདོ་ཕྱོགས་ནས་མང་ཆེ་ཤོས་གཙོ་བོ་དེ་ཅིག་རྣམ་ཤེས་ཀྱི་ཚུལ་དུ་ཡིན་ན་བཤད་བསྡད་ཡ་འདྲ་བོ་དེ་འདྲས་ཅིག་ཡོང་བསྡད་ཀྱི་འདུག་ད་དེ་ཚང་མ་ལ་ངག་གི་ཕྱོགས་ཀྱི་ནས་ང་ཚོ་བཤད་དུས་ཚང་མ་ལ་ད་གཙོ་བོ་ངག་གི་ནང་ནས་ང་ཚོ་བཤད་དགོས་དུས་སྒྱུ་ལུས་འོད་གསལ་ཟེར་ཡ་འདྲ་བོ། ད་དེ་དང་འབྲེལ་བའི་སྒང་ནས་ང་ཚོ་མར་དུས་ཚོད་ཅིག་ནས་ཞུ་དགོས་དུས། ད་ངག་གི་ཕྱོགས་ཀྱི་ད་ང་ཚོ་ཉམས་ལེན་གྱི་གཙོ་བོ་དེའི་སྒང་ནས་བསམ་བློ་བཏང་དགོས་དུས། བདེ་གཤེགས་སྙིང་པོ་ལབ་ན་རེད། གཞན་སྟོང་ལབ་ན་རེད། ཨ་ནི་དེ་ཕར་འགྲེལ་བཤད་རྒྱག་ཡ་དེ་སྟབས་བདེ། རྙིང་མ་དེ་ཚོ་ཡང་མཚམས་མཚམས་གཉུག་སེམས་ཡང་ཞུ་གི་འདུག་ཨོ་གཉུག་སེམས་ཟེར་ཡ་འདྲ་བོ། ཨ་ནི་དེ་འདྲའི་གི་ཐོག་ནས་ཕར་བསམ་བློ་བཏང་དུས་ཚང་མ་ལ་ཨ་ནི་ངག་གི་ཕྱོགས་ནས་དེ་འདྲའི་བསམ་བློ་བཏང་དགོས་དུས་གཞན་སྟོང་ཟེར་ཡ་དེ། ཨ་ནི་སྟབས་བདེ་བོ་སྒང་ནས་གོ་བ་རྒྱག་ཐུབ་ཡ་གི་དེ་འདྲའི་ཅིག་ཡོང་བསྡད་ཀྱི་འདུག་དེའི་རྒྱུ་མཚན་གྱིས་ཨ་ནི་ཅིག་ད་མདོ་དང་སྔགས་གཉིས་ཀྱི་ད་ཀུན་མཁྱེན་དོལ་པོ་སངས་རྒྱས་ཀྱི་ཡང་མ་ཨ་ནི་ཅིག་ཕར་ཕྱིན་མདོ་ལུགས་མ་དང་དེ་ཚོའི་ནང་ལོགས་ལ་ཕར་འགྲེལ་དགོས་དུས་ཚང་མ་ན་ཞིབ་བཤད་དེ་ཨ་ནི་ཅིག་སྔགས་ཀྱི་ནང་གི་ཨ་ནི་ཅིག་དེ་ཚོ་གི་ཨ་ནི་ཅིག་ཞིབ་བཤད་དེ་ཚོ་མང་པོ་དྲངས་ནས་དེ་ཚོ་ཡོང་དུས་ཚང་མ་ལ་མདོ་དང་སྔགས་གཉིས་ཀྱི་ལྟ་བ་གཅིག་གི་ཚུལ་དུ་འདྲ་བོ་བྱས་ནས་མ་དེ་ཚོ་བྱས་ནས་འགྲེལ་དགོས་དུས་ཚང་མ་ལ་དེ་འགལ་བ་ཞེ་དྲག་མ་མཐོང་བ་འདྲ་བོ་འདི་ཅིག་ང་རང་ཚོས་ཚོར་གི་འདུག་ར། སྤྱིར་བཏང་གི་ཆ་ནས་དེ་འདྲའི་ཅིག་ཆགས་ཀྱི་འདུག་བསམ་གི་འདུག་ལགས་སོ། ད་ལྟའི་རྙིང་མ་གི་ནམ་རྒྱུན་བཤད་དུས་ཡང་མདོ་སྔགས་དགོངས་པ་དབྱེར་མེད་ཡིན་པ་ཙམ་དུ་མ་ཟད། མདོ་གི་བཤད་པ་རྒྱབ་པའི་སྐབས་སུ་ཡང་སྔགས་ཀྱི་ཅིག་དགོངས་ཚུལ་དང་ལུང་འདྲེན་དང་མང་པོ་ཅིག་རང་བཞིན་གྱིས་སླེབས་ཡོང་བ་གི་གཤིས་ཀ་ཅིག་ཡོད་རེད། ད་དེ་འདྲའི་འདི་གི་དེ་ཁྱད་པར་དུ་དེ་གི་གཉུག་སེམས་སྐོར་གསུམ་ལ་སོགས་པ་འདི་རིགས་ཀྱི་སྐོར་གྱི་དེ་གཉུག་སེམས་དང་འོད་གསལ་བའི་ཡེ་ཤེས་དེ་བཤད་ཡོང་དུས། ད་དཔེ་མི་སྲིད་པའི་དེ་འདྲའི་གི་ཅིག་ནང་སེམས་ཀྱི་ཉམས་ལེན་དང་དེ་གི་མངོན་རྟོགས་དང་སྦྱར་ཡོང་དུས་བཤད་བདེ་ཡ་འདྲ་བོ་དེ་འདྲའི་ཅིག་ཡོང་གི་བསྡད་པ། དེ་འདྲའི་ང་ཚོ་དཔེ་ཆ་འདྲ་བོ་ལྟ་བུའི་སྤྱིར་བཏང་གི་གོ་ལོ་ཐོས་ལོ་ཡང་དེ་འདྲ་བོ་དེ་ཕལ་ཆེར་གཅིག་པ་འདྲ་བོ་འབབ་གི་འདུག་བསམ་གི་འདུག་དེ་ནས་ད་དེའི་མཇུག་དེ་ལ་ང་རང་དྲི་བ་གཞན་པ་ཅིག་ཡོད། ད་དེ་ག་རེ་རེད་ཟེར་ན། དཔེར་ན་རྗེ་བཙུན་ཀུན་དགའ་གྲོལ་མཆོག་གི་ད་རྣམ་ཐར་ཟེར་ན་འདྲ་འདྲ། ཁོང་གི་གསུང་འབུམ་གྱི་ནང་གསུང་ད་མང་པོ་ཞེ་དྲག་ཞིག་མི་འདུག་བ། ད་ལྟ་ད་ནི་གང་ཡོད་པ་དེའི་ནང་ལ་དེ་ནི་ཁོང་གི་ད་སྐུ་སྔ་མ་དྲན་པ་དེ་འདྲའི་གི་ཅིག་ དེ་འདྲའི་གི་ཡལ་འདབ་11ཡིན་ན་གཅིག་ཟེར་བ་གི་དེ་འདྲ་ཞིག་འདུག་བ། དེའི་ནང་ན་ད་ཀུན་མཁྱེན་རོང་ཟོམ་པ་ཡང་དེ་ཡང་འདུག་ད་ང་ཚོ་རོང་ཟོམ་བརྙན་འཕྲིན་ཡིན་པ་དང་ནམ་རྒྱུན་ངས་ཡང་རོང་ཟོམ་པའི་སྐོར་དེ་ལ་གང་ལ་གང་འཚམ་ཅིག་རྒྱུས་ལོན་དང་སྐད་ཆ་རེ་བཤད་གི་འདུག་ཡ། དེ་ཡིན་ན་ཡང་རོང་ཟོམ་པ་དང་འབྲེལ་བ་མང་པོ་ཞིག་དེ་ད་ཡ་མཚན་པོ་ཞིག་ལའང་རྒྱལ་བ་ཇོ་ནང་པའི་ནང་ནས་ཡོང་གི་བསྡད་པ་ཞིག་དང་། དེ་ཡང་ད་དེ་གི་རྗེ་བཙུན་ཏཱ་ར་ནཱ་ཐ་དང་འབྲེལ་བ་ཡོད་པ་དེ་འདྲ་ཅིག་ཡོང་གི་འདུག་ད་དེ་གི་ཅིག་གནས་སྟངས་འདྲ་བོ་དེ་ག་འདྲ་རེད། དེ་ཁྱེད་ཀྱིས་ཅིག་ཉུང་ཉུང་ཅིག་གསུང་རོགས་ལ། ལགས་སོ། རེད་རེད། ད་ང་ཚོ་ནི་སྤྱིར་བཏང་གི་ད་དེ་ཏཱ་ར་ནཱ་ཐ་གི་ད་སྐྱེ་ཕྲེང་དང་འབྲེལ་བ་གི་སྟེང་ནས་དུས་ཚོད་རོང་ཟོམ་དང་འབྲེལ་བ་དེ་འདྲ་ཆགས་ཀྱི་ཡོད་ར་ལ། དེ་འདྲ་ཡིན་དུས་ཚང་མ་ལ་དཔེར་ན་ཏཱ་ར་ནཱ་ཐ་གི་ནི་གསུང་གི་ད་ཅིག་གསུང་གི་ནང་ལོགས་ལ། ནས་ཁོང་གིས་ད་སྐྱེ་ཕྲེང་དེ་ཚོ་མ་དུས་སུ་ཅི་ནས་གསུང་གི་དུས་ཚང་མ་ལ་ད་དེའི་ནང་ལོགས་ལ་ག་འདྲས་གསུང་གི་འདུག་ལབ་པ་ཡིན་ན། དཔེར་ན་དེ་འདྲས་གསུང་འདུག་ལ། ཨ་ནི་རྭ་སྟོན་བ་ལ་ངེས་མེད་སྤྱོད་པ་ཞིང་ལྗོངས་སྐྱོང་། རོང་ཟོམ་ལོ་ཙཱ་སྒྲ་བསྒྱུར་མཁས་པའི་ཕུལ་དུ་ཕྱིན། འབའ་རོམ་དར་མ་ཕྱག་རྒྱ་ཆེ་ལས་མ་གཡོས་པ། བདེན་པ་དེས་ཀྱང་ནུས་མཐུ་བཀྲ་ཤིས་ཕུན་སུམ་ཚོགས་སྩོལ་ཟེར་ནས། དེ་འདྲ་བྱས་ནས་ནི་བཀྲ་ཤིས་དང་འབྲེལ་བ་སྒོ་ནས་ཁོང་གི་ད་ང་ཚོ་སྔོན་མ་གི་སྐྱེ་བ་བཞེས་ནི་དེ་ཚོ་མ། དང་པོ་དང་པོ་རྗེ་བཙུན་ཏཱ་ར་ནཱ་ཐ་གིས་ནི་ཅིག་གྲུབ་ཆེན་ནག་པོ་སྤྱོད་པ་གི་སྐྱེ་བ་བཞེས་ནས། དེ་ནས་རིམ་གྱིས་རིམ་གྱིས་མ་ཡོང་སྟངས་ཀྱི་རིམ་པ་དེ་འདྲ་བྱས་ནས་ཡོང་གི་འདུག་ཨ་ལ། དེ་འདྲ་ཡོང་དུས་ཚང་མ་ལ་ཨ་ནི་རོང་ཟོམ་ལོ་ཙཱ་བ་དེ་གི་ཙི་གི་སྐྱེ་བ་བཞེས་པ་དེ་དེའི་སྐོར་ནས་དུས་སུ་ཡོང་བསྡད་ཀྱི་འདུག་ལ། གནས་སྟངས་དེ་འདྲ་ཅིག་རེད་ཤག་ལགས་སོ། དེ་འདྲ་ཡིན་དུས་ད་རྗེ་བཙུན་ཀུན་དགའ་གྲོལ་མཆོག་དང་ཀུན་མཁྱེན་ཏཱ་ར་ནཱ་ཐ་དེ་སྐུ་ཕྲེང་སྔ་ཕྱི་རེད་འདུག་རེད་བ་ལགས། ལགས་སོ། ལགས་སོ། དེ་ནས་འདི་དེ་གི་ཀུན་དགའ་གྲོལ་མཆོག་གི་གོང་མ་དེ་ད་ནམ་རྒྱུན་གྱི་ཇོ་ནང་རང་གི་ཡིན་ན་ག་རེ་ག་རེ་རེ་བརྩི་གི་ཡོད་རེད་ལགས། རེད་རེད་རེད། ལགས་སོ་ལགས་སོ། རེད། ད་ང་ཚོ་ནི་ནམ་རྒྱུན་ཡིན་ན་ད་དེ་རེད་བ་ལགས། ད་ཨ་ནི་ཅིག་དཔེར་ན་དང་པོ་ང་ཚོ་ཅིག་ད་ཀུན་དགའ་གྲོལ་མཆོག་གི་སྒང་ལ་ང་ཚོ་ཅིག་འཇམ་དབྱངས་ཆོས་རྗེ་ཟེར་འདྲ་བོ། ཨ་ནི་ཅིག་འཇམ་དབྱངས་ཆོས་རྗེ་གི་ཡང་སྐྱེ་བ་བཞེས་ཡ་ར་ལ། ལགས་སོ། ཨ་ནི་རོང་ཟོམ་ལོ་ཙཱ་བ་འདྲ། རོང་ཟོམ་ལོ་ཙཱ་བ་གི་ཡང་དུས་སུ་བྱས་ནས་སྐྱེ་བ་བཞེས་པ། དེ་ནས་ནི་དེ་བཞིན་དུ་ཨ་ནི་གཉོས་པ་རིན་ཆེན་གི་དེ་གི་ཡང་སྐྱེ་བ་བཞེས་པ། དེ་ནས་གྲུབ་ཆེན་ནག་པོ་སྤྱོད་པ་ནི་བཞེས་པ། དེ་འདྲའི་བྱེད་དུས་ཚང་མ་ལ་ད་འཇམ་དབྱངས་ཆོས་རྗེ་གི་དེ་གི་ནི་སྐྱེ་བ་བཞེས་པ་འདི་ཡོང་གི་འདུག་ཨ་ལ། ཨ་ལས། ལགས་སོ་ལགས་སོ། དེ་ནས་ད་རེད། དེའི་ནང་ལ་ཁོང་གིས་དཔལ་རོང་ཟོམ་ཆེན་པོ་གི་ད་ཡལ་འདབ་བཞི་པ་གི་སྐབས་དེ་ལ་དེ་གི་དཔལ་རོང་ཟོམ་ཆེན་པོ་གི་སྐྱེ་བ་བཞེས་པའི་སྐོར་དེ་མང་པོ་དེ་གསུངས་བཞག་འདུག་དེ་ནས་རྗེ་བཙུན་ཀུན་དགའ་གྲོལ་མཆོག་དེ་རེད། དེ་ནས་དེ་གཞན་པ་ཞིག་དེ་ད་ལྟ་ངས་ཞོར་ལ་དེ་ཅིག་དྲན་སོང་། ད་སྤྱིར་བཏང་ང་ཚོ་དུས་ཚོད་གི་དབང་གིས་ཏོག་ཙམ་ཞིག་ད་དྲི་བ་མང་པོ་ཤོད་གི་མེད། ཡིན་ན་ཡང་དེ་གི་དཔེར་ན་ཉི་དཔོན་ཀུན་དགའ་དཔལ་ཟེར་བ་ཞིག་འདུག་ད་འདི་ཡང་ཇོ་ནང་རེད་པས་ལགས། རེད་རེད། ལགས་སོ། ཉི་དཔོན་ཀུན་དགའ་དཔལ་དེ་ད་ཀུན་མཁྱེན་དོལ་པོ་པའི་མདུན་ལ་ཕེབས་ནས་ནི། ད་དེའི་མདུན་ནས་ཁོང་གི་དབང་ལུང་མན་ངག་དང་ནི་ཅིག་སློབ་སྦྱོང་དེ་ཚོ་གནང་ནས་ལོ་6ཅིག་ལ་དུས་སུ་བྱས་ནས་ཁོང་བཞུགས་ཡོད་རེད། ཀུན་མཁྱེན་དོལ་པོ་གི་མདུན་ནས་ཅིག་དུས་སུ་བྱས་ནས་བཞུགས་ཡོད་རེད། ཕྱིས་སུ་ཁོང་གིས་རྩེ་ཆེན་དགོན་པ་ཟེར་དགོན་པ་དེ་བརྒྱབ་ནས་ནི་སློབ་མ་600ལྷག་གིས་བསྐོར་ནས་དུས་སུ་བྱས་ནས་དགོན་པ་བརྒྱབ། དེ་ནས་དེ་ལ་དེ་ནས་བཤད་སྒྲུབ་གནང་ནས་ནི་དེ་རྩེ་ཆེན་དགོན་པ་ཟེར་དེ་ཇོ་ནང་དགོན་པ་དུས་སུ་བྱས་ནས་ཆགས་ཀྱི་ཡོད་རེད། དེའི་ཚང་མ་ལ་ནི་ད་ཀུན་མཁྱེན་དོལ་པོ་སངས་རྒྱས་ཀྱི་སྲས་14གི་ནང་གི་ནི་གཅིག་ཆགས་བསྡད་ཡོད་རེད། ཁོང་རང་འདི་དབང་ལུང་མན་ངག་གི་རྒྱུན་འཛིན་པ་གཅིག་དེ་ཆགས་བསྡད་ཡོད་རེད། ཀུན་མཁྱེན་དོལ་པོ་སངས་རྒྱས་སྤྱིར་བཏང་སློབ་མ་མང་པོ་རེད། ད་དེའི་ནང་ནས་ཁོང་གི་ནམ་རྒྱུན་ང་ཚོ་སྲས་14དང་15ཟེར་དེ་འདྲའི་བརྩི་སྟངས་ཅིག་ཡོད་རེད། དེའི་ནང་ནས་ནི་14གི་ནང་ལོགས་ནས་ཉ་དབོན་པ་དེ་གཅིག་ཆགས་བསྡད་ཡོད་རེད་ལ། དེ་མ་ཟད་ཀྱི་ཉ་དབོན་པའི་ཡང་ནི་ཀུན་མཁྱེན་དོལ་པོ་སངས་རྒྱས་ཀྱི་དགོངས་པ་དང་འབྲེལ་བའི་སྒང་ནས་འགྲེལ་བཤད་མང་པོ་གནང་ཡོད་རེད། དཔེར་ན་ཉ་དྲུག་འདྲ་བོ་དང་ཉ་དྲུག་སྟོད་སྨད་གཉིས་ཟེར་དུས་ད་སྤྱིར་བཏང་ཕར་ཕྱིན་གྱི་ཉ་དྲུག་ཟེར་དུས། ཉ་དྲུག་དེ། ཨོ་རེད། འགྲེལ་བ་མངོན་རྟོགས་རྒྱན་གྱི་འགྲེལ་བ་ཕར་ཕྱིན་ཉ་དྲུག་ད་འདི་ཕ་དེ་ན་འགྲེལ་བ་སྟོང་གསལ་གྱི་འགྲེལ་བ་ཆགས་བསྡད་ཡོད་ར། སློབ་དཔོན་སེང་གེ་བཟང་པོས་མཛད་པའི་འགྲེལ་བ་སྟོང་གསལ་གྱི་འགྲེལ་བ། འགྲེལ་བ་སྟོང་གསལ་དེ་མངོན་རྟོགས་རྒྱན་གྱི་འགྲེལ་བ་ར་ལ། ལགས་སོ། ཨོ་དེ་དུས་ཚང་མ་ལ་ནི་ད་དེའི་ནང་ལོགས་ལ་ཕར་སོང་དགོས་ན་ནི་སྤྱིར་བཏང་གི་རིས་མེད་ཀྱི་ཕྱི་འོང་གི་ཚང་མ་གི་གསུང་གི་ཡོད་རེད། ཡིན་ནའང་ཀུན་མཁྱེན་དོལ་པོ་སངས་རྒྱས་ཀྱི་ཡང་ཅིག་དེ་གི་ནི་གསུང་སྟངས་དང་དེ་ཚོའི་གསུང་བཤད་དེ་ཚོ་ཡང་ཅིག་མ་འགལ་བ་ཅིག་ཞིབ་ཆ་ཡིན་མཚམས་མཚམས་མ་དེ་འདྲའི་མང་པོ་ཡང་འགྲོ་གི་ཡོད་རེད། དེ་འདྲའི་ཚང་མ་ལ་ནི་ཅིག་ང་རང་ཚོ་ཇོ་ནང་ངོས་ནས་ད་ཇོ་ནང་པ་གི་གལ་ཆེ་ཤོས་ཀྱི་ནང་གི་སྲས་14གི་ནང་ནས་གཅིག་ཡིན་ཟེར་དུས་སུ་གསུང་གི་ཡོད་མ་ཟད། དེ་གི་ནི་གསོལ་འདེབས་དང་ག་རེ་ཡིན་ན་ཚང་མ་ཆོ་ག་ཕྱག་ལེན་ཆ་ཚང་ནང་ལོགས་ལ་རྒྱུན་ལྡན་གྱི་ཁོ་གསོལ་འདེབས་ཚང་མའི་ནང་ཡོད་བསྡད་པ་འདི་ཅིག་ཆགས་བསྡད་པ་རེད་ལ། ལགས་སོ། དེ་ནི་ད་ རྗེ་རིན་པོ་ཆེ་གི་དེ་ནས་གི་ད་ཡང་བཀའ་ཆོས་གསན་ས་མང་པོ་ཞིག་དེ་སྔགས་ཀྱི་ཕྱོགས་དང་དེ་ཡང་ཇོ་ནང་པ་ཆགས་བསྡད་ཡོད་པ་དེ་འདྲའི་ཞིག་ང་རང་གི་ཕལ་ཆེར་ད་མཇལ་མྱོང་ཟེར་དགོས་ཡོད་རེད་བ། ད་དེ་འདྲའི་དེ་གི་དེ་འདྲའི་དེའི་སྐོར་དེ་ད་དེ་ཁོང་གཙོ་བོ་ཇོ་ནང་གི་བླ་མ་སུའི་སློབ་མ་ཆགས་ཡོད་རེད། རེད་རེད་རེད། ལགས་སོ། དེ་གཙོ་བོ་དེ་ད་དེ་རེད། སྔགས་ཀྱི་ཕྱོགས་དེ་ཕྱོགས་རྒྱལ་བའི་མདུན་ནས་ཞུས་ཡོད། ཡབ་སྲས་བཅུ་ད་ནི་ཀུན་མཁྱེན་དོལ་པོ་པའི་སྲས་14་གི་ནང་གི་ཕྱོགས་རྒྱལ་བའི་མདུན་ནས་དུས་འཁོར་སྦྱོར་དྲུག་གི་གདམས་པ་ཞུས་ཡོད་རེད། དེ་བཞིན་དུ་ནི་མདོ་ཕྱོགས་ནས་ད་འདི་ཉག་བུམ་ཀུན་དགའ་དཔལ་གྱི་མདུན་ནས་ནི་སྙིང་ཐིག་དེ་ཚོ་ཚང་མ་གསན། ཨ་ནི་སྙིང་ཐིག་དེ་ཚོ་ཚང་མ་ཡིན་ཙིག་གསན་ནས་ར་དེ་ནས་བཟུང་སྟེ་ཁོང་རིགས་ཐུགས་ཡིད་འདྲ་བོ་འཕྲོག་ནས་ད་རྗེས་མ་ཁོང་གི་མཛོད་ཙི་ཡིན་གཅིག་མིན་གཅིག་གསུང་རོགས་གནང་ཟེར་ནས་ཁོང་གིས་ཡ་ཅམ་གཅིག་དུས་ཚོད་ཅིག་ནས་ཞུས་པ་རེད། རྗེ་བདག་ཉིད་ཆེན་མོ་གིས་ཞུས་དུས་ཚང་མ་ལ་ཉག་བུམ་པ་གིས་ད་ཁོང་གི་དགུང་ལོ་འདི་འདྲའི་བགྲེས་པོ་རེད། དེ་འདྲའི་ཁོང་གིས་གསུང་ཐུབ་ཀྱི་མི་འདུག་ཡིན་ན་ཡང་ཁོང་གི་ཆེད་ལ་ཁོའི་སློབ་མ་ཟིག་རེད་མདའ་བ་ཟེར་གྱི་ཟིག་ཡོད། དེའི་མདུན་ནས་སོང་ནས་མཛོད་ཞུས་ད་ཨ་ནི་དེ་དཔེ་མཁས་པ་ཆེན་པོ་ཡིན་གསུངས་ནས་གཙོ་བོ་དེ་ནི་ཐོག་མར་ཨ་ནི་རེད་མདའ་བ་དེ་ངོ་སྤྲོད་བྱས་ནས་དེ་ཡང་ཉག་བུམ་ཀུན་དགའ་དཔལ་གྱི་དུས་སུ་བྱས་ནས་ངོ་སྤྲོད་གནང་བ་འདྲ་ཅིག་ཆགས་ཀྱི་ཡོད་རེད། དེ་ཡང་ད་ག་ཟེ་ང་ཚོ་བཤད་བཞག་ཡ་མ་ཡིན་པ་སྤྱིར་བཏང་གི་ཇོ་ནང་གི་ཁྲོད་ན་ཡང་དེ་འདྲའི་གསུང་གི་ཡོད་རེད། ལོ་རྒྱུས་ཀྱི་ཁྲོད་ན་དེ་བཞིན་དུ་ཨ་ནི་ད་ལྟ་རྗེ་རིན་པོ་ཆེའི་རྣམ་ཐར་དད་པའི་འཇུག་ངོགས་ཀྱི་ནང་ལོགས་ལ་ཡང་དེ་འདྲའི་གི་ཨ་ནི་སྐོར་དེ་དུས་སུ་གསུངས་ཡོད། ངས་ངོ་མ་དད་པའི་འཇུག་ངོགས་ལ་སློབ་སྦྱོང་བྱས་ངོ་མ་རྒྱུགས་སྤྲོད་དུ་བཏང་མྱོང་བ་ལ། ལགས་སོ་ལགས་སོ། ལགས་སོ། འདི་ད་དེ་གི་གཙོ་བོ་དེ་ད་དེ་རིང་གི་ཡང་བརྗོད་གཞི་དེ་དཔེ་རྒྱ་ཆེན་པོ་རེད་འདུག་ད་ང་གཉིས་དེ་རིང་གི་སྤྱིར་བཏང་གི་ཇོ་ནང་གི་ཆོས་འབྱུང་རྐྱང་པ་ངོས་ནས་མ་ཡིན་པ་ལྟ་གྲུབ་སྐོར་ཡང་གང་ལ་གང་འཚམ་ཅིག་དེང་སང་གི་གནས་བབ་དེ་ཡང་གང་ལ་གང་འཚམ་ཅིག་ཡོང་དུས་སྐོར་རིང་པོ་འདྲ་བོ་ཅིག་རང་བཞིན་ཆགས་འགྲོ་གི་འདུག་ཡིན་ན་ཡང་དངོས་གནས་ཀྱི་ཞིབ་ཚགས་པོ་གི་ཡང་ཇོ་ནང་པའི་སྐོར་ལ་དེ་འདྲའི་དེང་སང་བརྙན་ལམ་གྱི་དུས་ཚོད་ད་དེ་འདྲ་ཡིན་དུས་ཀྱི་ཡུ་ཊུབ་ལ་སོགས་པ་བརྒྱུད་ནས་ཡང་ཅིག་རྒྱུས་ལོན་བྱེད་བསམ་ངེས་ཡིན་ན་ཏན་ཏན་ཐུགས་ཕན་གསོས་ངེས་པ་རྐྱང་རྐྱང་རེད་བསམ་གྱི་འདུག་དེ་འདྲ་ཡིན་དུས་ད་ངས་མཐའ་མ་དེ་ལ་ད་དཔེར་ན་ད་ལྟ་དེ་གོང་གི་དེ་དག་ཚང་མ་གི་ནང་ནས་ད་དཔེར་ན་སྔ་འགྱུར་རྙིང་མ་འདྲ་བོ་ཅིག་ཡིན་ནའང་ཇོ་ནང་དང་དཔེ་འབྲེལ་བ་ཆེན་པོ་རེད་འདུག་དཔེར་ན་ཀུན་མཁྱེན་དོལ་པོ་སངས་རྒྱས་ཀྱི་གསུང་ནང་ན་སྔ་འགྱུར་དང་འབྲེལ་བ་མང་པོ་ཡོད་གི་འདུག་ཁྱད་པར་དུ་ཀུན་མཁྱེན་ཏཱ་ར་ནཱ་ཐ་འདྲ་བོ་ཡིན་ན་ད་དཔེར་ན་ཨོ་རྒྱན་ཆེན་པོ་གི་རྣམ་ཐར་དངོས་སུ་དེ་གི་བརྩམས་གནང་མཁན་དེ་འདྲ་རེད་འདུག་བ། ཨ་ནི་ད་ཕྱིས་སུ་ན་དཔེར་ན་རྫ་དཔལ་སྤྲུལ་རིན་པོ་ཆེ་འདྲ་བོ་ཡིན་ན་ཡང་ཇོ་ནང་དང་དཔེ་འབྲེལ་བ་ཆེན་པོ་ཞིག་ཆགས་ཀྱི་འདུག་བ། ད་དེའི་སྐོར་དེ་ཉུང་ཉུང་ཅིག་གསུང་རོགས། རེད་རེད་རེད། ལགས་སོ། ད་སྤྱིར་བཏང་གི་ཨ་ནི་ཅིག་ཉེ་ཆར་ང་ཚོ་དཔལ་སྤྲུལ་གྱི་དུས་སྟོན་མཛད་སྒོ་གི་རྣམ་ཐར་འཕོ་འགྱུར་གྱི་མཛད་སྒོའི་སྐབས་སུ་ཡང་དེ་གི་མཁན་ཟུར་རིན་པོ་ཆེ་ཁྱེད་དངོས་སུ་ཕེབས་ནས་ཡང་བཀའ་སློབ་གནང་རེད་བ་ལ། དེ་འདྲ་ཡིན་དུས་དེའི་སྐོར་དེ་ཉུང་ཉུང་ཅིག་ད་གཙོ་བོ་དེ་ཇོ་ནང་དང་དེ་ནས་དཔལ་སྤྲུལ་རིན་པོ་ཆེ་བར་གྱི་འབྲེལ་བ་ཞིག་ཡོད་རེད་བ་ལ། ལགས་སོ་ལགས་སོ། རེད་རེད་རེད། ད་སྤྱིར་བཏང་གི་ད་ལྟ་ཁྱེད་ཀྱིས་གོང་ནས་གསུངས་པ་ནང་བཞིན་རེད། ད་ཀུན་མཁྱེན་དོལ་པོ་པ་འདི་དཔེར་ན། ད་གུ་རུ་རིན་པོ་ཆེ་འདྲ་བོ་ཅིག་ཡང་མཚོན་པ་ཡིན་ན། ཨ་ནི་ང་ཚོ་ཇོ་ནང་གི་ཐོག་མའི་རི་ཁྲོད་ཆེན་མོ། ཇོ་ནང་རི་ཁྲོད་ཆེན་མོ་ཟེར་ཡ་དེ་ན་ཇོ་མོ་ནག་མེད་རྒྱལ་མོའི་གནས་རི་དེ་ན་ཡང་གུ་རུ་རིན་པོ་ཆེ་གི་གནས་བྱིན་གྱིས་བརླབས་པ་གི་གནས་ཡིན་ཟེར་ཇོ་ནང་གི་ལོ་རྒྱུས་ཁྲོད་ན་ཡོད་རེད། དེ་བཞིན་དུ་ཨ་ནི་ད་ལྟ་ཀུན་མཁྱེན་དོལ་པོ་པ་གི་ཡང་ཨ་ནི་ཨོ་རྒྱན་རིན་པོ་ཆེ་གི་སྐྱེ་བ་ཡང་བཞེས་ཡོད་རེད་ཟེར། བཞེས་ཚུལ་དེ་བཞེས་ཡིན་ནི་རེད། བཞེས་ཡོད་རེད་ཟེར་དེ་འདྲ་གསུངས་ཡོད་རེད། དཔེར་ན་ད་ལྟ་ང་ཚོ་ཁོང་གི་གསོལ་འདེབས་དེ་ཚོའི་ནང་ལོགས་ལ་ཡང་ཅིག་རྒྱལ་རིགས་མདུན་ན་རྒྱལ་སྲས་ལོ་ཙཱ་བ། ཀ་ལ་པ་ར་རིགས་ལྡན་པདྨ་དཀར། དཔལ་གྱི་རི་ལ་ཀླུ་སྒྲུབ་ཆེན་པོ་དང་། འགྲོ་མགོན་ཇོ་ནང་པ་ལ་གསོལ་བ་འདེབས། སྤོས་ངད་ལྡན་ན་ཆོས་ཕུང་སེང་དཔལ་དང་། ལྷ་ལྡན་གྲོང་དུ་ཀྲོང་གསར་སྒམ་པོ་དང་། རྔ་ཡབ་གླིང་ན་པདྨ་འབྱུང་གནས་དང་། དེ་སོང་ནས་ནི་ཅིག་སློབ་དཔོན་པདྨ་འབྱུང་གནས་དང་ཀྲོང་གསར་སྒམ་པོ་དང་། ད་དེ་ཚོ་གི་ཚང་མ་སྐྱེ་བ་བཞེས་ནས་ཀུན་མཁྱེན་དོལ་པོ་པའི་སྐྱེ་བ་32་ཅིག་བཞེས་པ་དེའི་ནང་ནས་སུ་ར་ནན་འདྲ་བོ་བསྡུས་པ་ཡིན་ན་དེ་འདྲའི་གི་ཐོག་ནས་སྐྱེ་བ་བཞེས་དུས་ཡང་གུ་རུ་རིན་པོ་ཆེ་དང་ཡང་ཇོ་ནང་དང་འབྲེལ་བ་ཡོད་པ། དེ་བཞིན་དུ་ཀུན་མཁྱེན་དོལ་པོ་སངས་རྒྱས་ཀྱིས་ཡང་གུ་རུ་རིན་པོ་ཆེ་ལ་ནི་གསོལ་འདེབས་ཚུ་ཙམ་ཡོད་པ། དེ་ཚོ་ཡང་དེ་གསོལ་འདེབས་ཡོད་རེད། ཁོང་རིགས་ཀྱི་གསུང་རྩོམ་ནང་དེ་འདྲའི་ཡིན་དུས་ཚང་མ་ལ་ནི་དེ་དང་འབྲེལ་བ་དཔེ་ཤུགས་ཆེན་པོ་ཆགས་པ་འདི་གཅིག་རེད། ད་དེ་བཞིན་དུ་ད་ལྟ་ཁྱེད་ཀྱིས་གསུངས་པ་ནང་བཞིན་ཨ་ནི་རྫ་དཔལ་སྤྲུལ་རིན་པོ་ཆེ་དང་ཀོང་སྤྲུལ་ཡོན་ཏན་རྒྱ་མཚོ་དེ་རྣམ་པ་གཉིས་ཡང་ནི་གཅིག་འཛམ་ཐང་གི་ཕྱོགས་ལ་དུས་སུ་བྱས་ནས་ཕེབས་ནས་དུས་འཁོར་གྱི་སྦྱོར་དྲུག་ལ་སོགས་པ་དུས་སུ་གནང་། དུས་འཁོར་གྱི་སྦྱོར་དྲུག་ལ་སོགས་པ་ཞུས། ཡང་ཕར་ཡང་དབང་ལུང་མན་ངག་དེ་ཚོ་ཇོ་ནང་ཕྱོགས་ལ་ཡང་ཕར་ཞུས། བླ་མ་ཕར་བསྟེན་ཚུར་བསྟེན་དེ་འདྲའི་གནང་ཡོད་རེད། དེ་ནི་ཀོང་སྤྲུལ་ཡོན་ཏན་རྒྱ་མཚོས་ཡང་ཇོ་ནང་གི་བསྟན་འབར་མ་དེ་ཚོ་ཡང་གསུངས། འདི་བྱས་ནས་དཔེ་དེ་འདྲའི་གི་ང་ཚོ་ཇོ་ནང་གི་བསྟན་འབར་མ་བཏོན་ན་བསྟན་འབར་མ་གཅིག་གཉིས་དེ་བཏོན་ན་ལམ་སང་ཀོང་སྤྲུལ་ཡོན་ཏན་རྒྱ་མཚོས་གསུངས་པའི་བསྟན་འབར་མ་དེ་དུས་སུ་བྱས་ནས་འདོན་གི་ཡོད་རེད། རྒྱུན་ལྡན་གི་ཁོ་རང་བཏོན་བསྡད་པ་དེ་འདྲའི་གཅིག་རེད། དེ་ཚང་མ་ལ་ད་དེ་ཚོ་གི་དཔེ་ཆོས་བརྒྱུད་ཕན་ཚུན་བར་འབྲེལ་བ་དཔེ་ ཤུགས་ཆེན་པོ་ཡོད་པ་དེ་འདྲ་ཆགས་ཀྱི་ཡོད་རེད། ལྷག་པར་དུ་ནི་ད་ལྟ་རྫ་དཔལ་སྤྲུལ་རིན་པོ་ཆེ་ནི་དུས་འཁོར་གྱི་སྦྱོར་དྲུག་ལ་དུས་སུ་ཅི་ཟེར་ཡོང་ན་དབང་ལུང་མན་ངག་ཚོ་ཞུས་ནས་དུས་འཁོར་གྱི་སྦྱོར་དྲུག་གི་ཉམས་ལེན་གྱིས་ཨ་ནི་དེ་འདྲའི་བྱས་ནས་མཐའ་མ་རྫ་དཔལ་སྤྲུལ་རིན་པོ་ཆེ་གི་ཡང་དཔེ་སྦྱོར་དྲུག་གི་ཕྱོགས་ལ་ཡིད་སྨོན་དཔེ་ཤོར་ནས་ཨ་ནི་དེ་དུས་སྐབས་དུ་ཇོ་ནང་གི་སྤྱིར་བཏང་སྦྱོར་དྲུག་གི་ཉམས་ལེན་བྱེད་སྟངས་དེ་ད་ལྟ་ང་གཉིས་གོང་དུ་ཞུ་གི་འདུག་རྒྱུ་ལོ་གསུམ་གསུམ་ཡིན་ས་མ་རེད། དེའི་སྐབས་ལ་འདྲ་བོ་གཅིག་ན་གཅིག་གི་ད་ལྟ་གི་དུས་འཁོར་སྦྱོར་དྲུག་ག་དེ་སླེབས་དུས་ཙམ་ལ་སོགས། ད་ང་སོར་སྡུད་བསམ་གཏན་དུ་སོགས་ཉམས་ལེན་གྱི་དཔེར་ན་སོར་སྡུད་འདྲ་བོ་ཅིག་ཉམས་ལེན་བྱེད་པའི་སྐབས་ལ་ཨ་ནི་སོར་སྡུད་ཀྱི་རྟགས་བཅུ་དུ་ཟེར་ར་མངོན་དུ་ཁུར་གི་མ་གྱུར་པ་བར་དུ་ཉམས་ལེན་བྱེད་ཡ་འདྲ་བོ་ཡིན་དུས་ལོ་མང་པོ་འགོར་དགོས་ས་རེད། སོར་སྡུད་གཅིག་པོ་ལ་ལོ་མང་པོ་འགོར་གི་ཡོད་ས་རེད། དེ་འདྲ་ཡིན་ས་རེད། དེ་འདྲ་ཡིན་དུས་ཚང་མ་ལ་ནི་ཐམས་ཅད་ལོ་12་རེ་གཉིས་རེ་མི་གཅིག་རེ་དུས་འཁོར་སྦྱོར་དྲུག་ག་ལོ་12་རེ་ལྷག་འགྲོ་བ་འདྲ་བོ་དེ་འདྲ་ཆགས་ཀྱི་ཡོད་ས་རེད། དེ་འདྲ་གི་གནས་སྟངས་ད་ལྟའི་འདི་ན་རྫ་དཔལ་སྤྲུལ་རིན་པོ་ཆེ་གིས་ད་འདི་འདྲའི་གི་ཨ་ནི་ཅིག་མན་ངག་རྩ་ཆེན་པོ་བརྒྱུད་པ་མ་ཉམས་པ་གི་ཨ་ནི་ཉམས་ལེན་གི་ཚན་ཁ་ཧ་ཅང་གི་དཔེ་ཆེན་པོ་ཡིན་ནི་གི་རྟགས་དང་རྟེན་འབྲེལ་ད་འདི་དུས་སུ་དཔེ་ཁུར་གི་མངོན་གསལ་ཡོད་དེ་ནི་འདི་འདྲའི་གི་མན་ངག་རྩ་ཆེན་པོ་ཅིག་ལོ་འདི་འདྲའི་མང་པོ་ལ་སྐྱོང་དགོས་ན་ད་ང་ཚོ་དུས་ངན་པ་ཆགས་དགོས་རེད། དུས་ངན་པ་ཆགས་དགོས་དུས་མི་དེ་ཚོ་ཨག་མ་བསྟེན་ན་ཅིག་ནི་མཚམས་ཅིག་ལ་དེའི་ཉམས་ལེན་གི་རྒྱུན་ཆད་ཡ་གི་ཉེན་ཁ་ཡོད་ས་རེད་གསུངས་ནས། དེ་གི་འདིའི་ནི་ཉམས་ལེན་གི་དུས་འཁོར་སྦྱོར་དྲུག་གི་ཉམས་ལེན་གི་སྐོར་དེ་ལོ་གསུམ་གསུམ་བཟོས་ན་ཡག་པོ་ཡོད་ས་རེད་ཟེར་ནས་ཨ་ནི་ཡ་ཁོང་གི་བསམ་ཚུལ་འདྲ་བོ་ཡ་ཕུལ་བ་རེད་གསུང་གི་འདུག་བ། དེའི་བསམ་ཚུལ་ལ་བརྟེན་ནས་ཨ་ནི་དུས་འཁོར་སྦྱོར་དྲུག་དེ་ལོ་གསུམ་གསུམ་ལ་འདུག་ཡ་གི་བསམ་ཚུལ་ནང་བཞིན་རྫ་དཔལ་སྤྲུལ་རིན་པོ་ཆེ་དེའི་གི་སྦྱོར་དྲུག་ལོ་གསུམ་ལ་འདུག་ཡ་གི་ཨ་ནི་ཅིག་ང་ཚོ་དེང་སང་མ་ལོག་ན་ཅིག་ས་ཁྲ་འདྲ་བོ་ཚིག་འདྲ་བོ་ཡིན་ནི་ཁོང་གི་བཟོས་ནས་སྦྱོར་དྲུག་ལ་དེ་ཚོ་འདུག་སྟངས་རིམ་པ་དེ་ཚོ་ཚང་མ་ཨ་ནི་ཅིག་ལོ་གསུམ་གི་རིང་ཚང་མ་ཧ་ར་ནང་ལོགས་ལ་ལོ་གསུམ་གི་ནང་ཆ་ཚང་ཚར་ཐུབ་ཡ་ཅིག་གི་དེ་འདྲའི་སྒང་ལ་ཅི་ཡ་ཡིན་ན་མ་འོངས་པ་འདི་རྒྱུན་མི་ཆད་པ་ལ་དཔེ་ཕན་ཐོགས་ཆེན་པོ་ཡོད་ས་རེད། དེའི་བསམ་ཚུལ་དེ་ཇོ་ནང་གི་ཕྱོགས་ལ་ཤུགས་ཆེན་པོ་ཡོང་ནས། དེ་ནས་ད་ལྟ་བར་དུ་ལོ་གསུམ་གསུམ་ནང་དེ་རྫ་དཔལ་སྤྲུལ་རིན་པོ་ཆེ་གི་དགོངས་ཚུལ་ད་ང་ཚོ་བསམ་ཚུལ་ནི་འགྲིག་གི་མ་རེད། དགོངས་ཚུལ་འདྲ་ཁོང་གི་ནི་དེ་འདྲའི་གི་ནི་དགོངས་གཞི་གནང་ནས་དུས་སུ་བྱས་ནས་ཇོ་ནང་ཕྱོགས་ལ་དེ་འདྲའི་གི་འབྲེལ་བ་དཔེ་དམ་པོ་ཆགས་ཡ་དེ་འདྲའི་ཡོང་གི་འདུག་དེ་མ་ཟད་གི་ནི་རྫ་དཔལ་སྤྲུལ་རིན་པོ་ཆེ་གི་གསུང་བཞག་ནས་ཀུན་བཟང་བླ་མའི་ཞལ་ལུང་དེ་ངོ་མ་ང་ཚོ་རྒྱལ་བ་དོན་གྱི་བདག་པོ་སྐྱབས་མགོན་རིན་པོ་ཆེའི་མདུན་ནས་ངོ་མ་ང་ཚོ་འདི་བ་ནས་ཨ་ནི་དུས་སུ་བྱས་ནས་དེ་གི་འདི་སྐོར་ནས་ཁྲིད་ཚོ་ཚང་མ་རག་སོང་། དེ་ང་རང་ཚོ་ངོ་མ་ང་བོད་ལ་ཡོད་པའི་སྐབས་ལ་ངའི་དགོན་པ་དེ་ཨ་ནི་སེ་དགོན་པ་ཟེར་རྒྱུ་དེ་རེད། དེ་རྔ་བ་གི་ཕྱོགས་ཀྱི་སེ་དགོན་པ་ཟེར་དེ་རེད། སེ་དགོན་པ་གི་ནང་ལོགས་ལ་ཡིན་ན་ཡང་ང་ཚོ་སྤྱིར་བཏང་གི་ཨ་ནི་དུས་འཁོར་གྱི་སྦྱོར་དྲུག་དེ་ཁོ་སྒྲུབ་ཁང་རང་གི་ནང་ཕར་བསྡད་དེ་ཡོད་རེད། དུས་འཁོར་སྦྱོར་དྲུག་སྐབས་ལ་ང་ཚོ་དུས་འཁོར་གྱི་སྔོན་འགྲོ་ཁོ་རེ་རང་འགྲོ་གི་ཡོད་རེད། ཡིན་ན་ཡང་ཨ་ནི་དེའི་སྐབས་ལ་མི་མང་ལ་མར་གསུང་བཤད་གནང་ཡ། མི་མང་ལ་མར་ཨ་ནི་ཅིག་སྔོན་འགྲོ་ཁྲིད་ཡ་དེ་ཚོ་རྫ་དཔལ་སྤྲུལ་རིན་པོ་ཆེ་གི་སྔོན་འགྲོ་དེ་མར་ཁྲིད་བསྡད་པ། དེ་འདྲའི་གི་ཨ་ནི་ཅིག་གནང་བསྡད་ཡ། དེའི་ནང་གི་ཉམས་ལེན་དེ་ཚོ་གནང་བསྡད་ཡ། དེ་གི་ལ་བརྟེན་ནས་དེའི་སྐབས་ཀྱི་ལོ་ཆེན་པོ་ལོ་ལོན་དེ་ཚོ་གི་ཁ་ནང་ནས་རྫ་དཔལ་སྤྲུལ་རིན་པོ་ཆེ་གི་ཨ་ནི་སྔོན་འགྲོའི་ནང་འདི་གསུངས་ཡོད་རེད། འདི་གསུངས་ཡོད་རེད། ང་ཅག་ཆུང་དུས་ཀྱི་བག་ཆགས་འདྲ་བོ་མང་པོ་ཟིག་བཞག་བཞག་དེ་འདྲ་ཡོང་གི་འདུག་དེའི་རྒྱུ་མཚན་ལ་བརྟེན་ཨ་ལ་རྫ་དཔལ་སྤྲུལ་རིན་པོ་ཆེ་གི་ད་ནི་སྔོན་འགྲོ་དེ་ཅིག་མཇལ་དགོས་བསམ་ཡ་གི་དེ་འདྲའི་གི་དེ་དུས་ནས་ཆུང་ཆུང་ཡིན་དུས་ནས་བག་ཆགས་བཞག་བཞག་དེ་འདྲ་ཡིན་དུས་ཇོ་ནང་དང་རྫ་དཔལ་སྤྲུལ་རིན་པོ་ཆེའི་བར་དཔེ་འབྲེལ་བ་ཆེན་པོ་ཡོད་པ། ལྷག་པར་དུ་ཨ་ནི་ང་ཚོ་ད་ལྟ་ཇོ་ནང་གི་ཕྱོགས་ཀྱི་ད་འཛམ་ཐང་གི་ཕྱོགས་ནས་ཅིག་མཁས་པ་ཆེན་པོ་འབའ་མདའ་ཐུབ་བསྟན་དགེ་ལེགས་རྒྱ་མཚོ་ཟེར་ནས་ད་ཁོང་གིས་ཅིག་གི་དཔེ་གསུང་རྩོམ་མང་པོ་ཡོད་རེད། ལྷག་པར་དུ་དུས་འཁོར་སྦྱོར་དྲུག་གི་ཕྱོགས་ལ་སྒོམ་རིམ་དང་དེ་འདྲའི་གི་སྐོར་ལ་ཧ་ལས་བཀའ་དྲིན་ཆེན་པོ་བསྐྱངས་ཡོད་རེད། དེ་འདྲའི་གི་གསུང་རྩོམ་ཁ་གསལ་བོ་བཏོན། ལྷག་པར་དུ་ཨ་ནི་ཅིག་ཁོང་རང་གི་མདོ་ཕྱོགས་ལ་ཡིན་ན་ཡང་ཨ་ནི་ཅིག་རི་བོ་དགེ་ལུགས་ཕྱོགས་ཀྱི་ད་ལྟ་དཔེར་ན་ཀུན་མཁྱེན་འཇམ་དབྱངས་བཞད་པའི་ཕར་ཕྱིན་སྐབས་བརྒྱད་ཀ་གི་ཚིག་འགྲེལ་རང་བྱས་ནས་ཁོ་ཚིག་རེ་རེ་གཏོར་ནས་འགྲེལ་བ་མཛད་ནས་པོ་ཏི་ལྔ་དྲུག་ཟིག་བཟོས་བཞག་ཡོད་རེད། ཀུན་མཁྱེན་འཇམ་དབྱངས་བཞད་པ་གི་ཕར་ཕྱིན་དེ་ཚོ་དེ་འདྲའི་གི་སྐོར་ལ་འདི་དུས་སུ་བྱས་ནས་རིས་མེད་གནང་དེ་ཡ་ཁོང་གི་འདི་ཅིག་ཆགས་བསྡད་ཡོད་རེད། ད་དེ་ནས་ནི་ཅིག་གནད་ཀྱི་ཆོས་དྲུག་གི་འགྲེལ་བ་ལ་སོགས་པ་དེང་སང་ཧ་ཅང་གི་དཔེ་རྩ་ཆེན་པོ་བརྩི་དགོས་ནི། བོད་ནང་ཕྱོགས་ཀ་ཡི་ཚོ་དེ་རྩ་ཆེན་པོ་བརྩི་དགོས་ནི། དེ་འདྲའི་གི་ནི་འབའ་མདའ་ཐུབ་བསྟན་དགེ་ལེགས་རྒྱ་མཚོ་དེ་ང་ཚོ་དུས་འཁོར་གྱི་སྦྱོར་དྲུག་གི་སྐོར་ལ་ཡང་ཧ་ཅང་གི་སྒོམ་རིམ་མང་པོ་རྩོམ་བཞག་ནས། དུས་འཁོར་གྱི་སྦྱོར་དྲུག་གི་དཀྱིལ་འཁོར་དང་དེ་འདྲའི་གི་འགྲེལ་བ་དང་མང་པོ་ཞིག་འབའ་མདའ་ཐུབ་བསྟན་དགེ་ལེགས་རྒྱ་མཚོས་མཛད་ཡོད་རེད། མཁས་པ་ཆེན་པོ་རེད། དེའི་སྐབས་ལ་ནི་འཇུ་མི་ཕམ་དང་དུས་མཉམ་གི་ཁོང་གཉིས་ཀས་གསུངས་ཡོད་རེད། དེའི་སྐབས་ལ་ཁོང་གིས་ཡང་ང་ས་ཆ་འདི་མི་ཆུང་ཆུང་ཟེར་བསྡད་བཞག་ན་མ་འཇུ་མི་ཕམ་ནང་བཞིན་འབྲུག་གྲགས་བསྡད་ཟེར་ཁོ་ཆགས་ཀྱི་རེད་ཟེར། དེ་འདྲའི་གི་ཁོང་རང་གི་སློབ་མ་ཚོ་ཚོགས་གཏམ་བཏང་ནི་རེད་ཟེར། དེ་མི་གསུངས་ནི་ཡོད་ནི་རེད། དེ་མི་ཚང་མ་དེ་འདྲའི་གི་ད་ལྟ་གི་འབའ་མདའ་ཐུབ་བསྟན་དགེ་ལེགས་རྒྱ་མཚོ་དེ་ཡང་རྫ་དཔལ་སྤྲུལ་རིན་པོ་ཆེའི་སློབ་མ་རེད་འདུག་རྫ་དཔལ་སྤྲུལ་རིན་པོ་ཆེ་གི་འདི་ནས་ཟེར་གི་ཁོང་གིས་གསུངས་ནས་དུས་ཚོད་སློབ་སྦྱོང་བྱས་ནས་ཆུང་དུས་འདི་ཅིག་ནང་ནང་ནས་ཡོང་ནི་ཟེར་འདུག་ད་རྫ་དཔལ་སྤྲུལ་རིན་པོ་ཆེ་དང་ཇོ་ནང་བར་ཧ་ཅང་གི་འབྲེལ་བ་ཆེན་པོ་ཡོད་ནི་དེ་མི་ཟིག་རེད་ལ། ད་ངས་རང་གོ་ཐོས་ཙམ་དུ་བཤད་ན་ལགས། ལགས་སོ་ལགས་སོ། དེ་ནས་ད་ང་ཚོ་དེ་ནས་བཤད་ཡོང་དུས་དཔེར་ན་ད་བོད་གངས་རིའི་ལྗོངས་ཀྱི་དཔེར་ན་ཇོ་ནང་པ་སུ་སྤྱིར་བཏང་ད་དེ་རང་བཞིན་འདྲ་བོ་རེད། ཡིན་ན་ཡང་ ང་ཚོ་འདི་ནས་ཡང་བསྐྱར་ཅིག་བསམ་བློ་བཏང་བ་ཡིན་ན། སྔ་འགྱུར་རྙིང་མ་དང་ཇོ་ནང་གི་བར་གྱི་འབྲེལ་བ། ད་རི་བོ་དགེ་ལུགས་པ་དང་འབྲེལ་བ། ད་འགྲོ་མགོན་བཀའ་བརྒྱུད་པ་འདྲ་བོ་ཡིན་ན་སྔོན་ཆད་ནས་ད་དེ་འདྲའི་འབྲེལ་བ་ཡོད་པ་དེ་དཔལ་ལྡན་ས་སྐྱ་རེད། ད་བཤད་མ་དགོས་པ་རེད། དེ་འདྲ་ཡིན་དུས་ཀྱི་ཚང་མ་དང་དཔེ་འབྲེལ་བ་ཤུགས་ཆེན་པོ་དེ་འདྲ་ཆགས་ཀྱི་འདུག་བ། ཁྱད་པར་དུ་རེད་རེད། ཤར་རྒྱུད་འདྲ་བོ་ཡིན་ན། དཔེར་ན། ཀོང་སྤྲུལ་དང་དེ་འདྲའི་སྐབས་སུ་ཡིན་ན། ད་དཔེར་ན་ཅིག་ལྟ་གྲུབ་དང་མང་པོ་ཞིག་གི་ཐོག་ནས་ཡིན་ན་ཅིག་ཡང་ཐུན་མོང་མ་ཡིན་པའི་འབྲེལ་བསྡད་པ་དེ་འདྲའི་འདྲ་བོ་ཅིག་མཇལ་གྱི་འདུག་རེད་རེད་རེད། ལགས་སོ། དཔེར་ན། ད་ལྟ་ཁྱེད་ཀྱིས་གསུངས་རྒྱུ་དེ་རེད་ཤག་ནི་ཅིག་དཔལ་ས་སྐྱ་པའི་ཕྱོགས་ནས་ཡིན་ན་རེད། ནི་འགྲོ་མགོན་བཀའ་བརྒྱུད་པའི་ཕྱོགས་ནས་ཡིན་ན་རེད། དེ་ཡིན་ན་དཔེ་འབྲེལ་བ་ཆེན་པོ་ཆགས་ཏེ། དཔེར་ན་ད་ལྟ་རི་བོ་དགེ་ལུགས་ཕྱོགས་ནས་བསམ་བློ་བཏང་བ་ཡིན་ན་ཡང་ནི་ཅིག་ད་ལྟ་ཏཱ་ར་ནཱ་ཐ་དེ་ཡང་འཇམ་དབྱངས་ཆོས་རྗེ་གི་དུས་སུ་བྱས་ནས་སྤྲུལ་སྐུ་ཡིན་ཟེར། དེ་འདྲའི་ཁོང་རང་གི་སྐྱེ་ཕྲེང་ནང་ཚང་མ་དུས་སུ་བཞག་ནས། སྔོན་མ་ནི་དེ་འདྲའི་གདན་ས་དེ་ཚོ་ནས་ནི་དེ་འདྲའི་གི་ཐོག་ནས་ཅིག་ཁོང་གི་དཔེ་ཧ་ཅང་གི་ཁོང་གི་རྣམ་ཐར་ནང་ཡིན་ན་ཡང་ནི་ཅིག་གི་སེ་འབྲས་དགེ་གསུམ་དེ་ཚོ་ལ་དཔེ་ཏཱ་ར་ནཱ་ཐ་གི་ནི་ཁོ་དཔེ་བསྔགས་བརྗོད་ཆེན་པོ་གནང་ཡ་དང་། འོ་དེ་ཚོ་ཡིན་ཟིག་གི་མང་པོ་རྣམ་ཐར་ནང་ཡོད་རེད། འོ་དེ་འདྲ་རེད་ཤག་ད་དེ་མ་ཟད་ཀྱི་སྟེང་ནས་དཔེར་ན། དཔལ་ས་སྐྱ་པའི་ཕྱོགས་ནས་བསམ་བློ་བཏང་བ་ཡིན་ན་ནི་ཀུན་མཁྱེན་དོལ་པོ་སངས་རྒྱས་ཀྱི་ལོ་31་གི་སྔོན་ལ་དཔལ་ས་སྐྱ་པའི་ཕྱོགས་ནས་སློབ་སྦྱོང་མང་པོ་གནང་ཡོང་བ། དེ་བཞིན་དུ་ཀུན་མཁྱེན་དོལ་པོ་པས་ཐོག་མར་དོལ་པོ་གི་ཕྱོགས་ནས་ལོ་19་བར་དུ་སློབ་སྦྱོང་བྱས་ཏེ་ཀིརྟི་དགོན་པ། ཀིརྟི་དགོན་པ་དེ་ཕྱི་དང་རྙིང་མ་དགོན་པ་ཟེར་རེད་འདུག་བ། དེ་དུས་ཀུན་མཁྱེན་དོལ་པོ་པ་ཐོག་དང་པོ་དེ་དགེ་ཚུལ་དང་དེ་ཚོ་ཡར་སྒྲུབ་ས་ཚང་མ་རྙིང་མ་དགོན་པ་གི་ནང་ནས་བསྒྲུབས་ནས་ལོ་19་བར་དུ་བསྒྲུབས། དེ་ནས་ཕྱིས་སུ་ཨ་ནི་ཕྱིར་རེ་ཟིག་ས་སྐྱ་ཕྱོགས་ལ་ཕེབས་ནས། དེ་ནས་ས་སྐྱ་གི་གདན་ས་ནས་ནི་ལོ་31་བར་དུ་སློབ་སྦྱོང་བྱས་ནས་མཁས་པའི་དཔེ་སྙན་གྲགས་ཆེན་པོ་བརྒྱུད་ནས་ཀུན་མཁྱེན་ཟེར་གྱི་དེ་ས་ཆ་དེ་ནས་ཟིག་གྲྭ་སྐོར་བྱས་ནས་ཐོབ་ནས། དེ་ནས་དགུང་ལོ་31་ནས་ཡར་ཇོ་ནང་ཕྱོགས་ལ་ཕེབས་ནས་ཇོ་ནང་རི་ཁྲོད་ནས་སློབ་སྦྱོང་བྱས་ནས། དེ་འདྲའི་གི་ཐོག་ནས་གནས་སྟངས་དེ་ཚོ་ཚང་མ་ཡིན་ཟིག་གི། ད་དེ་དང་འབྲེལ་བའི་སྒང་ནས་སྒང་ལ་ཆོས་བརྒྱུད་གང་དང་གང་ཡིན་ན་མང་ཆེ་ཤོས་ཟིག་གི་ནི་བླ་མ་དེ་ཚོ་སྔོན་མ་མང་པོ་ཟིག་ཕར་ནི་སྐུ་ཚེ་སྟོད་ལ་ནི་སློབ་སྦྱོང་བྱས་ནས་འདི་བྱས་ནས་གནང་བསྡད་པ་དེ་འདྲ་ཟིག་ཆགས་བསྡད་ཀྱི་འདུག་བ། དེ་བཞིན་དུ་ད་ལྟ་ཁྱེད་ཀྱིས་གསུངས་པ་ནང་བཞིན་ནི་བཀའ་བརྒྱུད་ཀྱི་ཕྱོགས་ནས་བསམ་བློ་བཏང་བ་ཡིན་ན་ཡང་། ད་ད་ལྟ་ངས་གོང་དུ་ཞུས་པ་ནང་བཞིན་གྱི་དུས་རབས་13་གི་ནང་ལོགས་ལ་ད་ལྟ་བྱང་སེམས་རྒྱལ་བ་ཡེ་ཤེས་དེ་ད་ལྟ་དང་པོ་བཀའ་བརྒྱུད་པ་ཆགས་བསྡད་ཡོད་རེད། ཕྱིས་སུ་ཡིན་ཙང་གི་ཀུན་སྤངས་ཐུགས་རྗེ་བརྩོན་འགྲུས་ཀྱི་སློབ་མ་ནི་ཡང་གནང་ནས། དེ་ནས་བཟུང་སྟེ་ནི་བཀའ་བརྒྱུད་དང་ཇོ་ནང་གཉིས་ཀྱི་བར་གྱི་འབྲེལ་བ་དེ། དེ་ནས་དབང་ལུང་མན་ངག་ཕན་ཚུན་སྤེལ་རེས་བྱེད་ཡ་དང་། དེ་བཞིན་དུ་ཕྱིས་སུ་སི་ཏུ་པཎ་ཆེན་ཆོས་ཀྱི་འབྱུང་གནས་ཀྱི་སྐབས་ལ་ནི་སི་ཏུ་པཎ་ཆེན་ཆོས་ཀྱི་འབྱུང་གནས་ཀྱི་ཇོ་ནང་གི་སྐོར་གྱི་དབང་ལུང་མན་ངག་ཏཱ་ར་ནཱ་ཐ་ནས་བརྒྱུད་པའི་དབང་ལུང་མན་ངག་ཆ་ཚང་དེ་སི་ཏུ་པཎ་ཆེན་ཆོས་ཀྱི་འབྱུང་གནས་ཀྱི་ཆ་ཚང་དེ་དུས་སུ་བྱས་ནས་བླངས་ཡོད་རེད། ཞབས་དཀར་ཚོགས་དྲུག་རང་གྲོལ་གྱི་མདུན་ནས་དུས་སུ་བྱས་ནས་ཆ་ཚང་དབང་ལུང་མན་ངག་ཆ་ཚང་གནང་ནས་བླངས་ནས། དེ་ནས་སི་ཏུ་པཎ་ཆེན་ཆོས་ཀྱི་འབྱུང་གནས་ཀྱིས་མར་དཔལ་སྤུངས་ལ་དུས་སུ་དུས་འཁོར་གྱི་སྦྱོར་དྲུག་གི་བརྒྱུད་པ་དང་། དེ་བཞིན་དུ་ནི་སྒྲུབ་པ་ཉམས་ལེན་གྱིས་དང་། ད་ལྟ་དཔེར་ན་དུས་འཁོར་གྱི་ཕྱོགས་ཀྱི་ནི་སྒྲུབ་མཆོད་དེ་ཚོ་ཚང་མ་ཡིན་དང་དེ་ལ་བཙུགས་ནས་དུས་སུ་བྱུང་ཡོད་རེད། ཕྱིས་སུ་དུས་རབས་ད་18་ཟེར་དགོས་ཀྱི་ར། ད་དེ་འདྲའི་ཅིག་གི་སྐབས་ལ། དེ་འདྲའི་ཅིག་གི་སྐབས་ལ་ནི་ད་ལྟ་ང་ཚོ་གི་དགོན་པ་འདྲ་བོ་ན་སེ་དགོན་པ་ཟེར། ཇོ་ནང་སེ་དགོན་པ་ཟེར། ང་ཚོ་གི་དུས་འཁོར་གྱི་སྦྱོར་དྲུག་གི་བརྒྱུད་པ་གི་བླ་མའི་ནང་ཕར་སྤྲད་ན་སི་ཏུ་པཎ་ཆེན་ཆོས་ཀྱི་འབྱུང་གནས་དང་དེ་ཚོ་ཚང་མ་དེའི་ནང་སྦྱོར་དྲུག་གི་བླ་མའི་བརྒྱུད་པའི་ནང་ཡོད་བསྡད་པ་གི་དེ་འདྲའི་གི་གནས་སྟངས་ཆགས་ཀྱི་ཡོད་རེད། ནི་དཔལ་སྤུངས་ནས་ཚུར་དུས་འཁོར་གྱི་སྦྱོར་དྲུག་གི་མན་ངག་དེ་ཚོ་བརྒྱུད་པ་མང་པོ་ཞིག་དེ་ནས་ནི་ཡང་ཚུར་ཡང་ཕར་ཇོ་ནང་ཕྱོགས་དུ་ཕར་འབྲེལ་བ་ཆགས་པ་དང་། དེ་འདྲའི་གི་ཐོག་ནས་ཆོས་བརྒྱུད་ཕན་ཚུན་གཅིག་གིས་གཅིག་ལ་ནི་ཕན་ཚུན་གཅིག་གིས་གཅིག་ལ་བཀའ་དྲིན་ཆེན་པོ། དབང་ལུང་མན་ངག་དེ་ཚོ་གི་དང་གནས་སྟངས་ག་འདྲ་ཟིག་གི་སྐབས་ཡིན་ན་གཅིག་གིས་གཅིག་ལ་རྒྱབ་སྐྱོར་བྱས་ནས་པས། དེ་འདྲའི་གི་ཕན་ཚུན་རིས་མེད་ཆགས་བསྡད་པ་གི་གནས་སྟངས་དེ་འདྲ་ཟིག་ཆགས་ནས། ད་ཆོས་བརྒྱུད་ཕན་ཚུན་ཕར་ཚུར་གང་བལྟས་པ་ཡིན་ན་གཅིག་གིས་གཅིག་ལ་དབང་ལུང་མན་ངག་དང་གཅིག་ཆོས་ལུགས་ཕྱོགས་ནས་ན་ཕན་ཚུན་གཅིག་གིས་གཅིག་ལ་བླ་མ་བསྟེན་བསྡད་པ་གི་གནས་སྟངས་དེ་འདྲ་ཆགས་བསྡད་ཀྱི་འདུག་ལ། ལགས་སོ་ལགས་སོ། ད་དེ་ག་རང་རེད། ལགས་སོ། དེ་འདྲ་ཡིན་དུས་གི་དེ་ད་ང་ཚོ་གི་དེ་རིང་ཅིག་སྤྱི་ཁོག་ཙམ་ཅིག་གི་ཐོག་ནས་དེ་ནས་དཔལ་ལྡན་རྒྱལ་བ་ཇོ་ནང་པ་གི་དེ་ཅིག་གྲུབ་མཐའི་བྱུང་བ་བྱུང་སྟངས་རེད། ད་ལྟ་གྲུབ་ཀྱི་གཞི་འཛིན་ས་རེད། དེ་ད་ལྟའི་གི་ཅིག་ད་ཅིག་གཞིས་བྱེས་དང་དེ་འདྲའི་གི་ཅིག་ཇོ་ནང་གི་གནས་སྟངས་རེད། ད་ཚང་མ་དེ་ཅིག་སྤྱིར་བཏང་གི་ངོ་སྤྲོད་གནང་རེད། ད་ཁྱད་པར་དུ་ད་ལྟའི་ཆ་ལ་ཡིན་ན་ད་བོད་ནང་ལ་ཡང་དཔེ་མི་སྲིད་པའི་དེ་གི་བཤད་སྒྲུབ་ལས་གསུམ་རྒྱ་ཆེན་པོ་ད་གཞིས་ལ་ཡང་དེ་ནང་བཞིན་ཡོད་རེད། ད་ལྟ་ཡང་ད་ང་ཚོ་ཅིག་ཇོ་ནང་རྒྱལ་ཚབ་རིན་པོ་ཆེ་རེད། ད་འདི་རྣམ་པ་ཅིག་ཁྱེད་རྣམ་པ་ཡང་དམིགས་བསལ་གྱི་ཅིག་བསྟན་པ་འཛིན་སྐྱོང་སྤེལ་གསུམ་གྱི་ཅིག་ཡར་ཅིག་དམ་དྲག་ད་བྱས་པ་ཡོངས་སུ་རྫོགས་པ་གི་ཐོག་ནས་ནི་དཔེ་མི་སྲིད་པའི་དེ་གི་དེ་ཇོ་ནང་པ་དེ་ཡང་དེ་ནང་བཞིན་བྱས་ནས་ང་ཚོ་དར་ཞིང་རྒྱས་ལ་དེ་འདྲའི་གི་དེ་གི་ཕུན་སུམ་ཚོགས་པ་གི་ངང་ད་ཁྱད་པར་དུ་བཤད་སྒྲུབ་ལས་གསུམ་པོ་ཟུང་འབྲེལ་གི་ཐོག་ནས་དེ་འདྲའི་གི་ཡོད་པ་དེའི་གི་གནས་བབ་ཅིག་ཡོད། དེ་གི་ད་དེ་ཚོའི་ཐོག་ལ་ཡང་འབྱུང་འགྱུར་ཡང་ང་ཚོ་གི་ཡང་ཅིག་དུས་ཚོད་བྱུང་བའི་སྐབས་སུ་ཡང་ངས་གསོལ་བ་བཏབ་ནས་ང་ཚོ་གི་དེའི་སྟེང་ལ་ཡང་ཅིག་མུ་མཐུད་ནས་དེ་གི་བགྲོ་གླེང་གནང་ཡག་གསོལ་བ་འདེབས་གི་ཡོད། དེ་ནས། ལགས་སོ། ད་ཏན་ཏན་ཁྱེད་ཀྱིས་གསུངས་པ་ནང་བཞིན་ནི་ཕྱིའི་ ད་ང་ཚོ་གཞིས་བྱེས་གཉིས་ཀྱི་ནང་ནས་ད་དཔེར་ན་བཙན་བྱོལ་དུ་འདི་ལ་ཡིན་ཟེར་གི་ཇོ་ནང་གི་ཕྱོགས་ལ་ད་ང་ཚོ་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ནི་ད་ལྟ་1900 ད་ང་ཚོ་97་98་དེ་འདྲའི་ཟིག་གི་སྐབས་ལ་ནི། སོང་ད་དེ་ལོག་ཅིག་སོག་ས་འགྲོ་དགོས་ཁེལ་སོང་གོ། ཡ་ལགས་སོ། ཨོ་དེ་གི་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ནི་སིམ་ལ་ལ་ཇོ་ནང་མ་དགོན་གི་རྟེན་དང་བརྟེན་པ་དེ་ཚོ་གནང་། དེ་ནི་ཁལ་ཁ་རྗེ་བཙུན་དམ་པ་གིས་དེ་བས་རྒྱུན་འཛིན་གནང་། དེ་འདྲའི་ཅིག་ནས་ནི་ད་ལྟ་ཁྱེད་ཀྱིས་གསུངས་པ་ནང་བཞིན་རེད། ནི་ཅིག་ཇོ་ནང་རྒྱལ་ཚབ་རིན་པོ་ཆེ་མཆོག་གིས་ཡང་མཁན་རབས་དང་པོ་གི་མཛད་འགན་བཞེས། འདི་ཅིག་ནས་ཕྱིས་སུ་ནི་དེ་འདྲའི་ལན་ནི་བཙན་བྱོལ་གི་ནང་ལོགས་རིམ་གྱིས་རིམ་གྱིས་ད་ཅིག་ཇོ་ནང་བའི་བསྟན་པ་དེ་ཤུགས་ཆེན་པོ་ཟེར་ར་དར་ནས་ད་ལྟ་གི་ནི་ཕྱིས་སུ་ཡིན་ནའང་ད་དེ་ནི་སིམ་ལ་ཇོ་ནང་མ་དགོན་ནི་དེ་ནི་རྡ་རམ་ས་ལ་ད་ང་ཚོ་དུས་འཁོར་གྲྭ་ཚང་། ཇོ་ནང་དུས་འཁོར་གྲྭ་ཚང་། དེ་བཞིན་དུ་བལ་ཡུལ་ལ་དུས་འཁོར་བལ་ཡུལ་ལ་ཡང་ནི་ཅིག་ཇོ་ནང་དགོན་པ་སྤྲུལ་སྐུ་བཀྲ་རྒྱ་མཚོའི་བཀའ་དྲིན་ལ་བརྟེན་ནས་ནི་ཇོ་ནང་དགོན་པ་དུས་སུ་བྱས་ནས་བལ་ཡུལ་ལ་ཡང་དུས་སུ་བཏབ། ནི་དེ་ནས་བྱེད་དང་མོན་གྱི་ཕྱོགས་ལ་ཡང་དགོན་པ། དེ་ནས་སོག་ཡུལ་ལ་དྭངས་གཙང་ཇོ་ནང་དགོན་པ་གཉིས། འདི་བྱས་ནས་ནི་ད་དུས་འཁོར་ཇོ་ནང་གི་ཕྱོགས་ལ་ཡང་དགོན་པ་དེ་ཚོ་མང་པོ་ཡར་དར་ཡོང་གི་ཡོད། དེ་ཚོ་ཚང་མ་དེ་དངོས་གནས་ན་ཕ་དེ་ན་གོང་ས་མཆོག་གི་བཀའ་དྲིན་ཉག་གཅིག་ལ་བརྟེན་ནས་འོ་དེ་འདྲ་བྱས་ནས་དར་ནས་ད་དེ་འདྲ་བྱས་ནས་ད་ཅིག་ཇོ་ནང་གི་ཕྱོགས་ཀྱི་རྒྱུན་འཛིན་འདྲ་བོ་ད་འདི་དུས་ཚོད་དེ་ཚོ་འགྲོ་བསྡད་པ་ད་གནས་སྟངས་དེ་འདྲ་ཅིག་རེད་ཤག་ལགས་སོ། ལགས་སོ། ད་ངས་མཇུག་བསྡུ་རྒྱབ་བསམ་སོང་། ང་ད་དྲི་བ་གཅིག་དེ་མ་དྲིས་རང་དྲིས་རེད་འདྲ་བོ་འདུག་ད་གང་རེད་ཟེར་ན། ལགས་སོ། ད་སོག་ཡུལ་དེ་ཆེན་པོ་ཧོར་གྱི་ཡུལ་ཟེར། སྤྱིར་བཏང་ད་སྔ་ཕྱི་ཡིན་ན་བཀའ་བརྒྱུད་དང་ས་སྐྱ་ད་རེད། གཙོ་བོ་ས་སྐྱ་རེད་བ། ཡིན་ན་ཕྱིས་སུ་རི་བོ་དགེ་ལུགས་པ་གི་ད་ཁོ་རང་ཅིག་རྒྱལ་བ་འཇམ་དཔལ་སྙིང་པོ་གི་གསེར་སྦྱངས་བཙོ་མ་གི་ཡུག་གཅིག་གི་ཁྱབ་སོང་ས་ཆ་ཞིག་རེད་དེ། ཡིན་ན་ཡང་ཕྱོགས་གཞན་ཞིག་ནས་ཡ་མཚན་པ་ཞིག་ལ་ཇོ་ནང་ད་ལྟ་དེ་སོག་ཡུལ་གྱི་བསྟན་པའི་བདག་པོ་དེ་ཁལ་ཁ་རྗེ་བཙུན་ཡིན་པ་ལ་དེ་ཡང་ཇོ་ནང་ཡིན་པ་ཞིག་དེ་ཏཱ་ར་ནཱ་ཐ་ཡིན་པ་ཞིག་དེ་འདྲས་ཅིག་ཡོང་འདུག་བ། དེ་ཐད་དེ་ཅིག་ཉུང་བསྡུས་ཤིག་གསུང་རོགས། ང་དེ་སྤྱིར་བཏང་གི་དེ་ཤེས་འདོད་ཡང་ཡོད་དེ། ལོ་རྒྱུས་ངོས་ནས་གལ་ཆེན་པོ་ཞིག་ཡང་རེད་བསམ་གི་འདུག་ལགས། ལགས་སོ་ལགས་སོ། རེད་རེད་རེད། ལགས་སོ། ད་དེ་སྤྱིར་བཏང་གི་ཆ་ནས་ད་དང་པོ་ཏཱ་ར་ནཱ་ཐ་དེ་ད་དང་པོ་ནི་ཀུན་དགའ་གྲོལ་མཆོག་དེ་གི་ཡང་སྲིད་དེ་ནི་རྗེ་ཏཱ་ར་ནཱ་ཐ་ཇོ་ནང་ཏཱ་ར་ནཱ་ཐ་དུ་ཆགས་བསྡད་ཡོད་ར། ཕྱིས་སུ་ཇོ་ནང་ཏཱ་ར་ནཱ་ཐ་དེ་སོག་ཡུལ་ལ་དུ་སྤྲུལ་སྐུ་ངོས་འཛིན་གྱིས། དེ་ནས་བཟུང་སྟེ་ནི་དེའི་སྤྲུལ་སྐུ་གི་མཚན་དེ་ལ་ཁལ་ཁ་རྗེ་བཙུན་དམ་པ་ཟེར་ནས་རིམ་གྱིས་མར་ཡོང་ནས་ནི་སྐུ་ཕྲེང་དགུ་པ་བར་དུ་དུ་སུ་ཡོང་བ་ར་ལ། ད་ལྟ་གི་ནི་སྐུ་ཕྲེང་དགུ་པ་དེ་ད་སྐུ་ཕྲེང་དགུ་པ་དེའི་སྐབས་ལ་ནི་ཅིག་ད་ཁལ་ཁ་འདི་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཕྲེང་དགུ་པ་དེ་ཇོ་ནང་གི་བསྟན་པའི་མངའ་བདག་ལ་དུ་སུ་ཅིག་གསོལ། དེ་འདྲ་བྱས་ནས་གསོལ་ནས་དེ་ནས་བཟུང་སྟེ་ད་ལྟ་ཟེར་ཡ་དེ་སིམ་ལ་ཇོ་ནང་དགོན་པ་གི་ནི་དགོན་བདག་དུ་སུ་ཅིག་མཛད། དེ་འདྲ་བྱས་ནས་ནི་དགོན་པ་དེ་དུ་སུ་བྱས་ནས་མར་ཡོང་རྒྱུ་ར་ལ། དེ་འདྲ་ཡིན་དུས་དེ་ནས་བཟུང་སྟེ་ནི་ཅིག་གི་ཇོ་ནང་དང་ཕན་ཚུན་འབྲེལ་བ་ཡིན་ཙི་གི་དཔེ་ཤུགས་ཆེན་པོ་ཆགས་ནས་ནི་ཁལ་ཁ་རྗེ་བཙུན་དམ་པ་དེ་སྤྱིར་བཏང་གི་ནི་དེའི་སྐུ་ཕྲེང་དེ་ནི་ཁལ་ཁ་རྗེ་བཙུན་དམ་པ་སྐུ་ཕྲེང་དང་པོ་ནས་དགུ་པ་བར་དེ་སོག་ཡུལ་ལ་དུ་སུ་བཞུགས་པ་ཡིན་དུས་སོག་ཡུལ་གྱི་ནི་ཅིག་སྐྱབས་མགོན་ན་ཡིན་བསྡད་པ། དེ་འདྲ་ཡིན་ཙང་ནི་སྐུ་ཕྲེང་དགུ་པའི་སྐབས་ལ་ནི་སོག་ཡུལ་དང་ཕར་ཚུར་འབྲེལ་བ་ཆགས་ནི་ཇོ་ནང་དགོན་པ་འདི་ལ་བརྒྱབ་ཡང་དེ་འདྲ་བྱས་པ་ཡིན་ཙང་ནི་དེ་གི་འབྲེལ་བ་གི་ཐོག་ནས་ད་ལྟ་སོག་ཡུལ་ལ་ཕར་ད་དགོན་པ་དུ་སུ་བྱས་ནས་གཉིས་བརྒྱབ་ཡོད། དེ་ཡིན་ཙང་ཁལ་ཁ་རྗེ་བཙུན་དམ་པ་སྐུ་ཕྲེང་དགུ་པ་འདི་གི་སློབ་མ་ཡིན་ནི་ཇོ་ནང་ཡིན་ནི་གི་དེ་གི་ནི་ཨ་ཁུ་ཀུན་དགའ་ཟེར་ཡ་ཅིག་ཡོད་རེད། ཨ་ཁུ་ཀུན་དགའ་ཟེར་དུ་སུ་ཨ་ཁུ་ཀུན་དགའ་དེ་ནི་ཅིག་སོག་ཡུལ་ལ་ཕར་དུ་སུ་ཆིབས་བསྒྱུར་མང་པོ་གནང་ནས་དེ་ནི་ཁོང་གི་ད་ཟེར་སོག་ཡུལ་ནས་གྲྭ་རྒྱུན་31་ཟེར་ནས་ཇོ་ནང་སིམ་ལ་ཇོ་ནང་དགོན་པ་ནང་ལོགས་སུ་ཁྲིད་ནས་དེ་སློབ་སྦྱོང་སྤྲད་ནས་དེ་ནས་རིམ་གྱིས་མར་ལོ་5་གི་རྗེས་ནས་ཕར་སོག་ཡུལ་ལ་ཕེབས་ནས་དེ་ནས་ད་ལྟ་སོག་ཡུལ་ལ་ཇོ་ནང་རྟག་བརྟན་སྨིན་གྲོལ་གླིང་དགོན་པ་དུ་སུ་ཕྱག་བཏབ། དེའི་ཕྱིས་སུ་ཨ་ཁུ་ཀུན་དགའ་གིས་ཡང་གདན་འདྲེན་ཞུས་ནས་ད་ལྟ་ང་ཚོའི་ད་ལྟ་གི་མཁན་པོ་ལས་ཐོག་པ་སྐྱབས་རྗེ་མཁན་ཁྲི་རིན་པོ་ཆེ་མཆོག་ཡང་སོག་ཡུལ་ལ་ཕར་གདན་འདྲེན་ཞུས། དེ་ནས་ནི་ཁོང་གིས་ཡང་བསྟན་པ་སྐྱོང་ནས་དེ་ནས་སོག་ཡུལ་ལ་ད་ལྟ་རྟག་བརྟན་ཆོས་འཕེལ་གླིང་ཟེར་དགོན་པ་དེ་ཡང་དུ་སུ་ཁོང་གིས་བརྒྱབ། དེ་འདྲ་བྱས་ནས་ད་ལྟ་སོག་ཡུལ་ལ་དགོན་པ་གཉིས་དེ་དུ་སུ་དར་ནས་ད་ལྟ་ནི་སིམ་ལ་ཇོ་ནང་མ་དགོན་གྱི་ནང་ལོགས་ལ་ཟེར་དེང་སང་ཡིན་ན་ད་ང་ཚོ་འདི་ནང་ད་ལོ་རྗེས་མ་ནི་སོག་པོའི་དགེ་བཤེས་གཏོང་གི་ཡོད། གནས་སྟངས་དེ་འདྲ་ཅིག་ཆགས་བསྡད་ཡོད་རེད། དེ་ཡི་ཚང་མ་ལ་ད་དེ་འདྲའི་ཟིག་གི་བར་ནས་ད་ལོ་25་26་ད་འགྲོ་གི་འདུག་འབྲེལ་བ་དེ་ཕར་ཚུར་དེ་དེ་ནས་ནི་ད་ལྟ་ཡིན་ན་སོག་པོའི་གྲྭ་རྒྱུན་འདི་ལ་མང་པོ་དེ་སློབ་སྦྱོང་བྱས་ནས་ཟེར་ཇོ་ནང་སིམ་ལ་དགོན་པ་ལ་ཕེབས་གི་ཡོད། ཕར་སྔོན་མ་སློབ་སྦྱོང་བྱས་ཚར་འདི་ཚོ་དགོན་པ་ཚོའི་ནང་ལ་ཕར་འགྲོ་ནས་དགོན་པ་གཉིས་ཆ་གི་ནང་ནས་ད་ལྟ་འཛིན་སྐྱོང་སྤེལ་གསུམ་གནང་བསྡད་ཡོད། དེ་འདྲའི་ཟིག་གི་ཐོག་ནས་ཇོ་ནང་དང་སོག་པོའི་བར་གྱི་ད་ལྟའི་འབྲེལ་བ་དེ་དེ་འདྲའི་ཟིག་གི་ཐོག་ནས་བྱུང་བ་ཅིག་རེད་ལགས། ཨོ་ལགས་སོ། ད་དེ་གནས་ཚུལ་དཔེ་གལ་ཆེན་པོ་ཞིག་རེད་འདུག་དེ་གསལ་བཤད་གནང་བ་དང་དེ་འདི་གི་ ད་ལྟ་གི་བགྲོ་གླེང་གི་སྒྲོམ་གཞི་དེའི་ཐོག་ལ་ཡང་དཔེ་གལ་ཆེན་པོ་རེད་འདུག་ད་དུས་ཚོད་ཀྱི་ཆ་ནས་འོ་ཙམ་མང་པོ་ཞིག་ཆགས་སོང་། ངས་ཆུ་ཚོད་ ལགས་སོ། གཅིག་མ་ཤོད་བསམ་སོང་། ད་ཕལ་ཆེར་ཆུ་ཚོད་2་ཙམ་འགྲུབ་ཡོད་ས་རེད། ཡིན་ནའང་ད་སྐད་མི་འདུག་ད་དཔེ་མི་སྲིད་པ་བཀའ་དྲིན་ཆེ་སོང་ནི། དེ་རིང་གི་བགྲོ་གླེང་ལ་གཙོ་བོ་བཀའ་སློབ་ཟབ་ཅིང་རྒྱས་པ་གནང་བ་ཐུགས་རྗེ་ཆེ་ཞུ་གི་ཡོད་རེད། ལགས་སོ། ཨ་ནི་ད་བགྲོ་གླེང་དེ་དང་འབྲེལ་བའི་སྒོ་ནས་ད་རང་གི་ཅིག་གོ་ཐོས་ཟ་རེ་ཟོ་རེ་ཅིག་མཐོང་ཡ་དེ་ཚོ་ཚང་མ་ནི། ད་སྒམ་པོ་ལགས་ཀྱིས་དུས་སུ་ཅིག་ནས་བཀའ་འདྲི་ཞུ་ཡ་ནང་བཞིན་ཅིག་བཤད་བཞག་དེ་ནང་ནོར་བ་འཁྲུལ་བ་མང་པོ་ཡོད་རེད། མང་ཚོགས་ཀྱི་སེམས་ནང་ཡང་མ་འགྲོ་བ་ནོར་དེ་ཡ་མང་པོ་དུས་སུ་བྱུང་གི། དེ་ཚོ་ཚང་མ་ལ་རོང་ཟོམ་བརྙན་འཕྲིན་ཁང་དང་མི་མང་ཚང་མ་ལ་དགོངས་སེལ་ཞུ་ཡ་ཡིན། ལགས་སོ། ལགས་སོ། བཀའ་དྲིན་ཆེ་ལགས། བཀའ་དྲིན་ཆེ།